གཤིན་རྗེ་གཤེད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། རྩོམ་པར་བྱེད་པ་གཞུང་གི་དོན། རྩོམ་པ་མཐར་ཕྱིན་མཇུག་གི་དོན་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། དང་པོ་གོང་དུ་སོང་ནས་གཉིས་པ་རྩོམ་པར་བྱེད་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྟག་མཐའ་ལ་དབུ་མར་འཇུག་པའི་ལུགས་དགག་པ། ཆད་ལྟ་ལ་དབུ་མར་འཇུག་པའི་ལུགས་དགག་པ། མཐའ་བྲལ་ལ་དབུ་མར་འཇུག་པའི་ལུགས་སྒྲུབ་པ་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། ཆད་ལྟ་ལ་དབུ་མར་འཇུག་པའི་ལུགས་དགག་པ་ལ་རྩ་བའི་ས་བཅད་གསུམ། དོན་དམ་སྟོང་ཉིད་ཀྱི་རྣམ་གཞག་ལ་དཔྱད་པ། ཀུན་རྫོབ་སྣང་བའི་རྣམ་གཞག་ལ་དཔྱད་པ། དེ་དག་གི་འཕྲོས་དོན་ལ་དཔྱད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་སོང་ནས། གསུམ་པ་འཕྲོས་དོན་ལ་རིམ་པ་བཞིན་དུ་དཔྱད་པར་བྱ་བའི་དཔྱད་པའི་སྐབས་སུ། འཕྲོས་དོན་ལ་ཡང་རིམ་པ་བཞིན་དུ་དཔྱད་པར་བྱ་སྟེ་ཟེར་དུས། འདིར་བ་ག་སོ་རེད། དོན་དམ་སྟོང་ཉིད་ཀྱི་རྣམ་གཞག་དང་ཀུན་རྫོབ་སྣང་བའི་རྣམ་གཞག་གཉིས་ལ་བརྟེན་ནས་འཕྲོས་པའི་དོན། དེ་ནི་སྒྲིབ་གཉིས། བདག་གཉིས་ལ་སོགས་པ་ལ། ལ་སོགས་པའི་གྲུབ་མཐའ་ལ་ནི་རིམ་པ་བཞིན་དུ་དཔྱད་པར་བྱ་སྟེ། དེ་ན་དང་པོ་སྒྲིབ་གཉིས་ལ་དཔྱད་པ་རེད། སྒྲིབ་གཉིས་ནང་ནས་གཙོ་ཆེ་ཤོས་ཤེས་སྒྲིབ་སྐོར་ལ་རེད། དེ་ནང་ནས་དབུ་མ་པ་གཞན་གྱིས་ཟེར་ན་རང་རྒྱུད། དབུ་མ་པ་གཞན་གྱིས་ཟེར་ན་རང་རྒྱུད་པ་རེད། བྱས་ཙང་དབུ་མ་གཞན་གྱིས་ཏེ། དབུ་མ་རང་རྒྱུད་པ་རྣམས་ཀྱིས་ནམ་རྒྱུན་ནས་ཤེས་སྒྲིབ་ཏུ་ཁས་བླངས་པའི་གཟུགས་ལ་སོགས་པའི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་འདི། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་ལ་ཉོན་སྒྲིབ་ཡིན་ཅེས། དེ་ནས་འཇུག་འགྲེལ་དགོངས་པ་རབ་གསལ་ལ་གྲུབ་མཐའ་བཞག་པ་རེད། ཡིན་ཏེ་དེ། དབུ་མ་ཐལ་འགྱུར་བའི་སློབ་དཔོན་གྱི་གཙོ་བོ་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་གཏན་མིན་ཟེར་བ་རེད། ད་འདི་ག་རེ་བཤད་དུས་སྙིང་དོན་འདྲ་པོ་དེ། འཇུག་འགྲེལ་དགོངས་པ་རབ་གསལ་ལ་སོགས་པའི་དགོངས་པ་བཞག་ཡོང་དུས། བདེན་འཛིན་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་ཟེར་བ་རེད། ནམ་རྒྱུན་ནས་དེ་ནས་རང་རྒྱུད་པ་དེ་ཚོས་ཤེས་སྒྲིབ་ཏུ་ཁས་བླངས་རྒྱུ་དེའང་། ཤེས་སྒྲིབ་ཏུ་ཁས་བླངས་པའི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེའང་དབུ་མ་ཐལ་འགྱུར་ལུགས་ལ་ཉོན་སྒྲིབ་རེད་ཟེར་བ་རེད། དེ་འདྲ་དེ་དེ་ནི་ཀླུ་སྒྲུབ་ཀྱི་དགོངས་པ་ཡང་ཡིན་ཟེར་བ་དེ་རྩ་ནས་འགྲིག་མི་འདུག་ཞེས་པ་རེད་བ། བྱས་ཙང་དབུ་མ་པ་གཞན་གྱིས་ཏེ། དབུ་མ་པའི་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་རྣམས་ཀྱིས་ནམ་རྒྱུན་ཤེས་སྒྲིབ་ཡིན་ཅེས་ཤེས་སྒྲིབ་ཏུ་ཁས་བླངས་པས། དེ་ནས་གཟུགས་སོགས་ཕུང་པོ་ལྟ་བུའི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཤེས་སྒྲིབ་རྩ་ནས་མ་རེད། ག་རེ་ཟེར་ན། དེ་འདྲའི་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཉོན་སྒྲིབ་ཡིན་པས་ཁྱབ་པ་རེད། ཁྱབ་པ་དེ་དེ་ནས་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་ཡིན་ཅེས་འཇུག་འགྲེལ་དགོངས་པ་རབ་གསལ་ལས་གསུང་གི་འདུག་ཟེར་བ་རེད། གསུངས་ན་ཡང་འདི་ཞིབ་ཆ་བྱས་པ་ན་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་གཏན་རེད་མི། ཀླུ་སྒྲུབ་ཀྱི་དགོངས་པ་རྩ་བ་ནས་རེད་མི་འདུག་ཟེར་བ་རེད། དེ་མིན་པའི་ཚུལ་རིམ་པ་བཞིན་དུ་བཤད་པ་རེད། རྩ་བ་ཤེས་རབ་ལས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ཞེས་པའི་རྣམ་རྟོག་ནི་ཆོས་ཀྱི་བདེན་འཛིན་ཡིན་ལ་ཟེར་དུས། ད་རྩ་བ་ཤེས་རབ་རབ་བྱེད་18པའི་ཚིགས་བཅད་ལྔ་པ་དེ་རེད། གང་ཟག་གི་བདག་འཛིན་དེ་ནི་སྤངས་ན། དེ་ནི་ལས་དང་ཉོན་མོངས་པ་ཟད་འགྲོ་གི་རེད་ཟེར། ཟད་པའི་མཐར་ཟེར། ལས་དང་ཉོན་མོངས་པ་ཟད་སོང་ན་ཐར་པ་མྱང་འདས་ཀྱི་འབྲས་བུ་ཐོབ་ཀྱི་རེད་ཟེར་བ་རེད། ད་འདི་ཚོ་དེ་ནི་འདི་གི་ད་རྟེན་འབྲེལ་ལུགས་ལྡོག་འདྲ་བོ་བཤད་སོང་རེད་བ། ད་ལུགས་འབྱུང་འདྲ་བོ་བཤད་པ་ཡིན་ན་དེ་ནི། ལས་དང་ཉོན་མོངས་པ། ལས་དང་ཉོན་མོངས་པ་དེ་ཚོ་དེ་ནི་གང་ཟག་གི་དཔེར་ན་ལས་དང་ཉོན་མོངས་པ་དེ་ཚོ་དེ་ནི་གང་ཟག་གི་བདག་འཛིན་ལ་བརྟེན་ནས་བྱུང་བ་རེད། གང་ཟག་གི་བདག་འཛིན་དེ་རྣམ་རྟོག་ཤེས་སྒྲིབ་ཡིན་པ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ལས་བྱུང་ཟེར་བ་རེད། ཞེས་པའི་སྐབས་སུ། ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་པའི་རྣམ་རྟོག་དེ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རེད་ཟེར་བ་རེད། ད་འདི་ང་རང་ཚོ་གིས་དེ་ནི་ཤེས་སྒྲིབ་ལ་ཁས་ལེན་གྱི་རེད། དབུ་མ་པ་གཞན་ལེགས་ལྡན་འབྱེད་ལ་སོགས་པ་རྣམས་ཀྱིས་ཤེས་སྒྲིབ་ཏུ་ཁས་ལེན་པ་རེད་ཟེར་བ་རེད་ཀྱི། རེད་བ། ད་ཡིན་དུས་འདི་ངོ་མ་བྱས་པ་ཡིན་ན། ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་པའི་རྣམ་རྟོག་དེ། དེ་ནི་ཆོས་ཀྱི་བདེན་འཛིན་ཡིན་ལ་ཟེར་ན་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་རེད་དེ་བ་རེད་ཟེར་བ་རེད། གཟུགས་ལ་སོགས་པའི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རེད་དེ་བ་རེད། ཀ་བ་ལ་སོགས་པའི་དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་རེད་དེ་བ་རེད་ཟེར་བ་རེད། ད་འདི་དངོས་གནས་བྱས་ན་དེ་ཉོན་སྒྲིབ་བདེན་འཛིན་ཡིན་དུས་བདེན་འཛིན་ཡིན་ན་ཡང་ཉོན་སྒྲིབ་རྩ་ནས་རེད་ཡོད་མ་རེད་ཟེར་བ་རེད། གལ་སྲིད་དེ་ཉོན་སྒྲིབ་ཡིན་ན། གལ་སྲིད་དེ་ལྟ་བུའི་ཆོས་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ་ད་ཁྱེད་རང་གི་ཉོན་སྒྲིབ་ཡིན་པར་ཁས་བླངས་ན། སྐབས་འདི་ཟེར་ན་ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་པའི་སྐབས་འདི། ལས་དང་ཉོན་མོངས་ཞེས་པའི་ལས་ཀྱི་ཟླ་བོར་བསྟན་པའི་ཉོན་མོངས་སུ་ཐལ་བར་གྱུར་པའི་སྐྱོན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་ལས་དང་ཉོན་མོངས་ཞེས་པའི་སྐབས་ཀྱི་ཉོན་མོངས་དེ་ཉོན་སྒྲིབ་རེད། ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་པའི་རྣམ་རྟོག་དེ་ཉོན་སྒྲིབ་ཡིན་ན། དེ་འདྲའི་རྣམ་རྟོག་དེ་ཉོན་མོངས་དང་ཞེས་པའི་ཉོན་མོངས་ཆགས་འགྲོ་གི་འདུག་ཟེར་བ་རེད། དེ་ནི་འདོད་ཟེར་བ་འདོད་ཐུབ་ཡས་རྩ་ནས་ཡོད་མ་རེད། ལས་དང་ཉོན་མོངས་ཟེར་ན། ལས་དང་ཉོན་མོངས་ཞེས་པའི་ཉོན་མོངས་དེ་ཉོན་སྒྲིབ་ལ་བཤད་སོང་རེད། རྣམ་རྟོག་ལས་ཟེར་ནས་ཤེས་སྒྲིབ་ལ་བཤད་སོང་རེད། ཁོ་གཉིས་པའི་སྡེ་ཚན་ཁ་ཁ་རེད་ཟེར་བ་རེད། ཁ་ཁ་རེད། ཅེས་ཁྱེད་རང་གཅིག་ཏུ་ཁེལ་སོང་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། དེ་ཡིན་ན་ཟེར་དུས་ད། དེ་ལྟ་བུའི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་གལ་སྲིད་ཉོན་སྒྲིབ་ཡིན་པར་ཁས་བླངས་ན། ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་པའི་སྐབས། སྐབས་འདིའི་ལས་དང་ཞེས་པའི་རོགས་པར་བསྟན་པའི་ཉོན་མོངས་སུ་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། འདོད་ན་དེ་ནི་ཤེས་སྒྲིབ་ཉོན་སྒྲིབ་གཅིག་ཏུ་ཐལ་བའི་སྐྱོན་ཡོང་གི་རེད། གཅིག་རེད། སྐྱོན་གཅིག་རེད། ཡང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ནི། དེ་ནི་འདི་ལྟ་སྟེ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ནི་བཟུང་ནས། དེ་ནི་གཞུང་གིས་བསྟན་པར་འདོད་དོ་བར་དུ་འཇུག་འགྲེལ་དགོངས་པ་རབ་གསལ་གྱི་བཞེད་པ་བསྐྱར་བ་རེད། བློ་གྲོས་རྩིང་བའི་བློ་གྲོས་ཤིན་ཏུ་རྣམ་ཐར་རྩིང་བའི་རྣམ་ཐར་དེ་ཟེར་ན་དགག་པ་རེད། བྱས་ཙང་ད་འདི་ནི་མ་ལ་ཡང་རྗེ་རིན་པོ་ཆེའི་དགོངས་པ་རབ་གསལ་ནས་བྱུང་བ་ནང་བཞིན་འགྲེལ་ཚུལ་འགྲོ་དགོས་རེད་བ། ཁོང་གིས་གསུངས་ན་འདི་གསུང་གི་འདུག་ཡང་ཁྱེད་རང་གིས་འདི་འདྲ་ལབ་ཀྱི་འདུག་ཟེར་གྱི་རེད། གཟུགས་སོགས་ཀྱི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ། དེ་ནི་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པར་གསུངས་པ་རེད་ཟེར་བ། གསུངས་པ་ཡིན་དུས་དེ་ནི་ད་དེ་ནི་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་མ་གཏོགས་འགྲོ་ས་མི་འདུག་ཟེར་བ་རེད། འོ་ད་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ན། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པས་ཁྱབ་པ་དེ་ག་ནས་བསྟན་པ་རེད་ཟེར་ན། དེ་མགོན་པོ་ཀླུ་སྒྲུབ་ཀྱི་སྟོང་ཉིད་70པ་ལ་བསྟན་པ་རེད་ཟེར་བ་རེད། མགོན་པོ་ཀླུ་སྒྲུབ་ཀྱི་སྟོང་ཉིད་70པའི་ཚིགས་བཅད་63པ་དེ་རེད། རྒྱུ་རྐྱེན་ལས་སྐྱེས་དངོས་པོ་རྣམས་ལ་ཟེར་དུས་ད། ཡང་དག་པར་ནི་རྟོག་པ་གང་ཟེར་ན་དེ་རེད། ཙོང་ཁ་པས་ཁོ་རང་འདུག་སེ་འགྲེལ་བ་རྒྱག་གི་འདུག་བ། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ་དེ་ནི་ཟེར་དུས། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ་སྟེ། ཆོས་ཀྱི་དངོས་པོ་རྣམས་ལ་དམིགས་ནས་ཟེར་བ་རེད། ཡང་དག་པར་ནི་རྟོག་པ་གང་སྟེ། འདི་རྣམས་བདེན་པར་གྲུབ་པ་ཡིན་སྙམ་དུ་བསམ་པའི་བདེན་འཛིན་དེ་ནི་ཟེར་བ་རེད། སྟོན་པས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཡིན་པར་གསུངས་པ་རེད་ཟེར་བ་རེད། དེ་འདྲའི་འཁོར་བའི་རྩ་བ་ཡིན་པའི་མ་རིག་པ། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ལས། ཨ་ནི་གང་ཟག་གི་བདག་འཛིན་གྱི་མ་རིག་པ་བྱུང་། གང་ཟག་གི་བདག་འཛིན་མ་རིག་པ་དེ་ལས་ཡན་ལག་12བྱུང་། ཞེས་པའི་གཞུང་གིས་དེ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ན། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པས་ཁྱབ་པ་བསྟན་འདུག་བྱས་ཙང་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་རེད་ཅེས། ཨ་ནི་འདི་ཁྱབ་པ་ཡིན་ཅེས་འདི་བར་དུ་ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་གྱི་བཞེད་པ་བསྐྱར་རོ། ད་སྙིང་དོན་འདི་འདི་རེད། ཁོང་གིས་གསུངས་ན་བདེན་འཛིན་ཡིན་ན་དེ་ནི་ཉོན་སྒྲིབ་ཡིན་པས་ཁྱབ་པ་རེད། ག་རེ་རེད་ཟེར་ན་བདེན་འཛིན་ཡིན་ན་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ན་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པས་ཁྱབ་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་ཟེར་བ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ག་པར་གསུངས་འདུག་ཟེར་ན་སྟོང་ཉིད་70པ་ལས་གསུངས་བཞག་འདུག་ཟེར་བ་རེད། བྱས་ཙང་དེ་རེད་བ། དེ་རེད། ཞེས་པ་ནི་བློ་གྲོས་ཤིན་ཏུ་རྩིང་བའི་རྣམ་ཐར་ཏེ་ཟེར་ན། དེ་ནི་འདི་དེ་ནི་གོ་བ། གཞུང་གི་གོ་བ་ཧ་ཅང་གི་དེ་ནི་དམའ་བོ་ཡོད་པའི་སྐད་ཆ་བཤད་པ་རེད་ཟེར་བ་རེད། ཁྱེད་རང་དེ་འདྲའི་ལབ་བཞག་པ་ཡིན་ན་གཞུང་ལ་གོ་རྒྱ་འདྲ་པོ་དེ། རྒྱུ་དང་རྒྱུ་རྐྱེན་ལས་སྐྱེས། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ། ཡང་དག་པར་ནི་རྟོག་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12། འབྱུང་ཞེས་པ་ལྟ་བུའི་གཞུང་ལ་གོ་བ་འདྲ་པོ་དེ་ཞེ་དྲག་སྐྱོ་བོ་ཡོད་པའི་རྣམ་འགྱུར་རེད་ཟེར་གོ་རེད། འདི་རེད། དེ་བསྟན་པར་ད་འདི་རྒྱུ་མཚན་ཤེས་དགོས་རེད། ག་རེ་ཟེར་དེ་རྒྱུ་མཚན་ག་རེ་ཟེར་ན། དེ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་སྤྱིར་མ་རིག་པ་རེད་དེ། རྟེན་འབྲེལ་ཡན་ལག་12ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པ་རྩ་ནས་གསུངས་ཡོད་མ་རེད་ཟེར་གོ་རེད། དེ་རེད་བ། དེ། འདི་ཚིག་ཁོ་རང་ལ་བསམ་བློ་བཏང་པ་ཡིན་ན། ཀུན་མཁྱེན་གསུང་ཡས་དེ་དཔེ་ཁ་ཐུག་འདྲ་ཆགས་པོ་ཡོད་རེད། དེ་ནི་སྟོན་པས་མ་རིག་གསུངས་ཟེར་ཏེ་ཡར་བཅད་སོང་བ་རེད། དེ་ལས་ཡན་ལག་12བྱུང་མར་བཅད་སོང་བ་རེད། བྱས་ཙང་དེ་ཡིན་དུས་12ནང་ལ་དང་པོ་ད་རང་དེ་ནི་མ་རིག་པ་ཡོད་རེད་བ། དེ་རེད། མ་རིག་པ་རེད། ཁོ་མ་རིག་པའི་རྒྱུ་དེ་མ་རིག་པ་རེད་ཟེར་བ་རེད། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་མ་རིག་པ་རེད། དེ་ནས་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་དེ་མ་རིག་པ་རེད། གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་དེ་རྟེན་འབྲེལ་ཡན་ལག་12ཀྱི་དང་པོ་རེད། ཨ་ནི་རྟེན་འབྲེལ་ཡན་ལག་12ནང་གི་དང་པོ་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་མ་རིག་པ་མགོ་སྨོས་པའི་གཞན་དག་ཐམས་ཅད་འབྱུང་ཟེར་བའི་དོན་དག་རེད་བ། བྱས་ཙང་ཁ་གཏོར་ཡ་མེད་པ་འདྲ་བོ་རེད། ད་འདི་ཡིན་དུས། དེ་ནས་བདེན་འཛིན་ཡིན་ན་མ་རིག་པ། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ། ག་རེ་རེད་ཟེར་དུས་གང་ལ་ཡན་ལག་12ནང་ཚན་དུ་གྱུར་པའི་མ་རིག་པ་ཡིན། དེ་འདྲ་དེ་ཀླུ་སྒྲུབ་ཀྱིས་གསུངས་པ་ཡིན་ཅེས་ཀླུ་སྒྲུབ་ཀྱི་སྟོང་ཉིད་70པའི་གཞུང་གི་སྟེང་དུ་ཁྱབ་པ་བརྩི་བ་ནི་བློ་གྲོས་ཤིན་ཏུ་རྩིང་བའི་རྣམ་ཐར་ཏེ་ཟེར་ན། འདི་ལྟ་བུའི་གཞུང་ལ་དེ་ནས་གོ་རྒྱ་འདྲ་པོ་དེ་ཞེ་དྲག་ཆུང་ཆུང་ཡིན་པའི་ད་རྣམ་འགྱུར་འདྲ་པོ་དེ་སྟོན་པ་རེད་ཟེར་བ་རེད། ད་སྟོན་སྟངས་འདྲ་པོ་འདི་རེད། གཞུང་དེས་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཟེར་ན། སྟོང་ཉིད་70པའི་གཞུང་དེས་ཟེར་བ། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ། ཡང་དག་པར་ནི་རྟོག་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12བྱུང་ཞེས་པའི་གཞུང་དེས། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ། རྟེན་འབྲེལ་ཡན་ལག་12ཀྱི་རྒྱུར་བསྟན་གྱི། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པར་བསྟན་མི་འདུག་ཟེར། འདི་དཔེ་གསལ་པོ་ཞེ་པོ་རེད། ག་རེ་ཟེར་ན། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ། ཡང་དག་པར་ནི་རྟོག་པ། དེ་ནི་སྟོན་པས་མ་རིག་གསུངས་ཟེར་ཏེ། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཟེར་ཏེ་བཤད་པ་རེད། ད་དེ་ལྟ་བུའི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ། དེ་ལས་ཡན་ལག་12བྱུང་ཟེར་དུས། དེ་ནི་ག་སོ་རེད། མ་རིག་པ་ལ་སོགས་པའི་ཡན་ལག་12ཀྱི་རྒྱུར་བསྟན་པ་རེད་བ། བྱས་ཙང་དེ་ཡིན་དུས་ག་ལ་དེ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་དེ། དེ་ནི་མ་རིག་པ་མ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་བསྟན་སོང་བ་རེད། ག་རེ་ཟེར་ན། དེ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་མ་རིག་པ་ལ་སོགས་པའི་ཡན་ལག་12ཀྱི་རྒྱུ་རེད་བསྟན་བཤད་དུས་ཁོ་གཉིས་ཁ་ཁ་ཡིན་པ་ཐོན་འགྲོ་གི་རེད། དེ་བསྟན་གྱི་འདུག་མ་གཏོགས། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པ་ནམ་ཡང་མ་བསྟན་ཟེར། རྩ་བསྟན་ཡོད་མ་རེད། བསྟན་ཡོད་མ་རེད། དེ་ལས་ཡན་ལག་12འབྱུང་ཟེར་མ་གཏོགས། དེ་ནི་ཡན་ལག་12མ་རིག་ཡིན་ཟེར་རྩ་ནས་ཡོད་མ་རེད། བྱས་ཙང་འགྲིག་མི་འདུག་གསུངས་པ་རེད། འོ་འདི་རེད། ད་བློ་གྲོས་ཤིན་ཏུ་རྩིང་བའི་རྣམ་ཐར་འདྲ་པོ་འདི་རེད། འདི་གསལ་པོ་ཞེ་པོ་ཅིག་ཁོ་ཐོན་སོང་བ་རེད། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ། ཡང་དག་པར་ནི་རྟོག་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12གསུངས་ཟེར་བའི་འབྱུང་ཞེས་པའི་སྐབས་སུ། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཟེར་མཁན་དེ། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ། ཡང་དག་པར་ནི་རྟོག་པ། དེ་ནི་སྟོན་པས་མ་རིག་གསུངས་ཟེར་དེ་བཤད་པ་རེད། དེ་ནས་དེའི་རྒྱུ་ལ་བཞག་ནས། དེ་ནས་འབྲས་བུ་མ་རིག་པ་ལ་སོགས་པའི་ཡན་ལག་12འབྱུང་གི་ཡོད་རེད། བྱས་ཙང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ནི། མ་རིག་པ་ལ་སོགས་པའི་ཡན་ལག་12ཀྱི་རྒྱུ་ཡིན་པར་བསྟན་གྱི། ཨ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པ་ནམ་ཡང་མ་བསྟན། བྱས་ཙང་བློ་གྲོས་རྩིང་བའི་རྣམ་ཐར་ཡིན་ཟེར་རྒྱུ་རེད། གལ་ཏེ་གཞུང་དེས་དེ་ལྟ་བུའི་བདེན་འཛིན་དེ་མ་རིག་པ་ཡིན་པར་བསྟན་སྙམ་ན་ཟེར། གལ་ཏེ་སྟོང་ཉིད་70པའི་གཞུང་དེས་དེ་ལྟ་བུའི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ། འདི་ནི་སྟོན་པས་མ་རིག་གསུངས་ཞེས་པ་ལྟར་དུ་མ་རིག་པ་ཡིན་པར་བསྟན་ནོ་སྙམ་ན་ཟེར་བ་རེད། ད་ཁོས་གི་ཟེར་དུས། ག་སོ་རེད། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཆོས་ཅན། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པར་ཐལ། འདི་ནི་སྟོན་པས་མ་རིག་གསུངས་ཞེས་མ་རིག་པ་ཡིན་པར་གསུངས་པའི་ཕྱིར་ཟེར་ན། མ་ཁྱབ་པ་རེད་དེ་རེད། འདི་གསུངས་རྒྱུ་མཚན་འདི་རེད། ད་གལ་སྲིད་ལབ་སྲིད་པ་རེད་ཟེར་བ་འདི་འདྲ་ལབ་སྲིད་པ་རེད། ཁྱེད་རང་གིས་དེ་ནི། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ། རྟེན་འབྲེལ་ཡན་ལག་10འི་ནང་ཚན་དུ་གྱུར་པའི་མ་རིག་པ་རེད། ག་རེ་རེད་ཟེར་ན། དེ་ནི་སྟོན་པས་མ་རིག་གསུངས་ཟེར་ན་ཁོ་མ་རིག་པ་ཡིན་པར་གསུངས་འདུག་ཨང་ལབ་ན། དེ་སྐད་ཆ་དེ་ ཁུངས་འཁྱོལ་སྐད་ཆ་གང་ཡང་མ་རེད་ཟེར་བ་རེད། དེ་འདྲའི་ལབ་སྲིད་པ་རེད་བ། གལ་ཏེ་སྟོང་ཉིད་70པའི་གཞུང་དེ། དེ་ལྟ་བུའི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ། འདི་ནི་སྟོན་པས་མ་རིག་གསུངས་ཞེས་པ་ལྟར་མ་རིག་པ་ཡིན་པར་བསྟན་པ་ཡིན་དུས། དེ་ནི་ད་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ན། དེ་ནི་རྟེན་འབྲེལ་ཡན་ལག་10ཡི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པས་ཁྱབ་ཅེས་ཟེར་བ་ཡིན་ན། སྐྱོན་མེད་དེ་ཟེར། ད་དེ་འདྲའི་གི་སྐྱོན་ཡོང་གི་མ་རེད་ཟེར། དེ་ལྟ་བུའི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་རིག་པ་ཡིན་པར་གསུངས་ན་ཡང་། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པར་ཐལ་བའི་སྐྱོན་ཡོད་མ་རེད་ཟེར་བ་རེད། སྐྱོན་འགྲོ་གི་མ་རེད། ག་རེ་རེད་ཟེར་དུས། དེ་ནས་སྤྱོད་འཇུག་ལས། ཀུན་རྨོངས་བཞིན་དུ་ཅི་སྟེ་མེད་ཅེས་གསུངས་པ་ལྟར་དུ་མ་རིག་པ་ལ་ཤེས་སྒྲིབ་ཏུ་གྱུར་པའི་མ་རིག་པ་ཅིག་ཤེས་སྒྲིབ་ཏུ་གྱུར་པ་ཟེར་ན་ཤེས་སྒྲིབ་ཡིན་པའི་མ་རིག་པ་གཅིག་དང་། ཉོན་སྒྲིབ་ཏུ་གྱུར་པ་ཟེར་ན་ཉོན་སྒྲིབ་ཡིན་པའི་མ་རིག་པ་གཉིས་ཡོད་པ་ལས། དང་པོ་དེ་ནི་ཤེས་སྒྲིབ་ཏུ་གྱུར་པའི་མ་རིག་པ་ནི། རྟེན་འབྲེལ་ཡན་ལག་12ཀྱི་རྒྱུ། འདི་ནི་སྟོན་པས་མ་རིག་གསུངས་ཟེར་བ་འདི་རེད་ཟེར་བ་རེད། འདི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཟེར་ན་ཡང་འདི་རེད་དེ་ཡོད་རེད་ཟེར་བ་རེད། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ། ཡང་དག་པར་ནི་རྟོག་པ་གང་། དེ་ནི་སྟོན་པས་མ་རིག་གསུངས་ཟེར་འདི་ཡང་ད་ག་རང་རེད་ཟེར་བ་རེད། ཅེས་རེད། ད་ཕྱི་མ་དེ་ནས་ཉོན་སྒྲིབ་ཏུ་གྱུར་པའི་མ་རིག་པ་ནི། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་དེ་ཡིན་པར། སྟོང་ཉིད་70པ་འདི་ཉིད་ཀྱིས་དངོས་སུ་བསྟན་པ་རེད། དེ་ལས་ཡན་ལག་12འབྱུང་ཞེས་གསུངས་པ་ཡིན་དུས། དེ་ལས་ཡན་ལག་12འབྱུང་ཞེས་པའི་སྐབས་སུ་དེ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་མ་རིག་པ་དེ་ལས་དེ་ནི་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་མ་རིག་པ་ལ་སོགས་ཡན་ལག་12འབྱུང་ཞེས་གསུངས་འདུག་ཨང་ཟེར་བ་བྱས་ཙང་འདི་གསལ་པོ་གསུངས་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་ནི་ཁྱོད་རང་གི་སྐད་ཆ་དེ་ཁུངས་འཁྱོལ་བའི་སྐད་ཆ་མ་རེད་ཟེར་འདུག་ཨ། དེ་རེད། ད་ཡན་ལག་12ཀྱི་རྒྱུ་ཟེར་ན། ཤེས་སྒྲིབ་ཏུ་གྱུར་པའི་མ་རིག་པ་ནི། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་རེད། འདི་ཡན་ལག་12རྒྱུ་ཡིན་པར་གསུངས་པ་རེད། དེ་ནས་དེ་ལས་ཟེར་ཏེ། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ། ཡང་དག་པར་ནི་རྟོག་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཟེར་བ་འདི་གི་རྒྱུ་ཡིན་པར་བསྟན་པ་རེད་ཟེར་བ་རེད། ད་ཕྱི་མ་ཉོན་སྒྲིབ་ཏུ་གྱུར་པའི་མ་རིག་པ་དེ། དེ་ནི་ཡན་ལག་12འབྱུང་ཞེས་པ་དེ་གིས་དེ་ནི་ཡན་ལག་12ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པར། དེ་ནི་སྟོང་ཉིད་70པའི་གཞུང་འདི་ཉིད་ཀྱིས་མངོན་སུམ་དུ་བསྟན་པ་རེད་ཟེར་བ་རེད། བྱས་ཙང་འཁྲུག་འགྲོ་དོན་གང་ཡང་ཡོད་མ་རེད། དེས་ན་ཟེར། དེ་ནི་ཟེར་གི་གུ་དེ་ཐལ་བ་ཡིན་ས་རེད། དེས་ན་ཟེར་ཡིན་ས་རེད། ཨ་ནི་ག་རེ་ཟེར་རེད་ཟེར་ན། ད་བདེན་འཛིན་ལ་དེ་ནི་ཤེས་སྒྲིབ་ཏུ་གྱུར་པའི་བདེན་འཛིན་དང་ཉོན་སྒྲིབ་ཏུ་གྱུར་པའི་བདེན་འཛིན་ཡོད་པ། མ་རིག་པ་ལ་ཡང་ཤེས་སྒྲིབ་ཏུ་གྱུར་པའི་མ་རིག་པ་དང་ཉོན་སྒྲིབ་ཏུ་གྱུར་པའི་མ་རིག་པ་གཉིས་ཡོད་པ་དེས་ན། དེ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ངེས་པར་དུ་ཤེས་སྒྲིབ་ཡིན་ཀྱང་། མཚམས་མཚམས་ལ་ཉོན་སྒྲིབ་ཀྱི་མིང་གིས་བསྟན་པ་ཡོད་རེད་ཟེར་བ་རེད། ག་པར་ཡོད་རེད་ཟེར་ན་ཞེ་བརྒྱད་པའི་རབ་བྱེད་14པ་ལ་འདི་བྱུང་བ་རེད། སྲིད་པའི་ས་བོན་རྣམ་ཤེས་ཏེ། ཞེས་གསུངས་པ་ལྟར། དེ་ནས་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ། སྲིད་པའི་ས་བོན་ཟེར་ན་འཁོར་བའི་རྩ་བ། དེ་ནས་འཁོར་བའི་རྩ་བ་དེ་ནི་ཉོན་སྒྲིབ་ཀྱི་མིང་གིས་བསྟན་པ་ཅིག་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ན། དེས་ན་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཤེས་སྒྲིབ་ཡིན་ཀྱང་རྒྱུ་མཚན་དེས་ན། ཨ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་སྤྱིར་བཏང་ནི་ཤེས་སྒྲིབ་ཡིན་པ་ཡིན་ན་ཡང་། མཚམས་མཚམས་ལ་ཉོན་སྒྲིབ་ཀྱི་མིང་གིས་བསྟན་པ་དེ་འདྲ་ཡོད་རེད་ཟེར་བ་རེད། དཔེར་ན་དབུ་མ་ཞེ་བརྒྱད་པའི་རབ་བྱེད་14པ་ལས། སྲིད་པའི་ས་བོན་རྣམ་ཤེས་ཏེ་ཞེས་པའི་སྐབས་སུ་རྣམ་ཤེས་དེ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཤེས་སྒྲིབ་ཁོ་རེད། ཡིན་ན་ཡང་ཁོ་ལ་སྲིད་པའི་ས་བོན་ཟེར་ན་འཁོར་བའི་རྩ་བ་ཡིན་པས། དེ་ནི་མ་རིག་པ་ཉོན་སྒྲིབ་ཡིན་པ་ལྟར་དུ་བཤད་པ་རེད། འདི་བཤད་སོང་བ་རེད། བཤད་ན་ཡང་ཁོ་ག་རེ་ཟེར་ན། ཉོན་སྒྲིབ་ཀྱི་རྒྱུ་ཡིན་པའི་ཆ་ནས་བཤད་སོང་བ་མ་གཏོགས་ངོ་མ་ཉོན་སྒྲིབ་མ་རེད་ཟེར་བ་རེད། དེ་འདྲའི་གི་སྲིད་པའི་ས་བོན་ཟེར་ན་ད། དེ་རུ་སྲིད་པའི་ས་བོན་རྣམ་ཤེས་ཏེ་ཞེས་པའི་སྐབས་སུ་རྣམ་ཤེས་དེ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རེད་བ། ཞེ་བརྒྱད་པ་ནི་སྲིད་པའི་ས་བོན་རྣམ་ཤེས་ཏེ་ཞེས་པའི་གི་རྣམ་ཤེས་དེ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཤེས་སྒྲིབ་རེད་དེ། ཁོ་དེ་ནི་སྲིད་པའི་ས་བོན་ཟེར་ན་འཁོར་བའི་རྩ་བ་མ་རིག་པ་ཡིན་ཟེར་ན། དེ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཤེས་སྒྲིབ་ཡིན་བཞིན་དུ་ཉོན་སྒྲིབ་ཀྱི་མིང་གིས་བཏགས་པ་ཅིག་ཡོང་གི་རེད། ཅེས་སྲིད་པའི་ས་བོན་ དེ་ནས་འཁོར་བའི་རྩ་བ་མ་རིག་པ་ཉོན་སྒྲིབ་ཏུ་བཤད་པ་ནི། ག་རེ་རེད་ཟེར་ན། ཡན་ལག་12ཀྱིས་བསྡུས་པའི་མ་རིག་པའི་རྒྱུ་བྱེད་པ་ལ་དགོངས་པ་ཡིན་གྱི་ཟེར་ན། རྟེན་འབྲེལ་ཡན་ལག་12ཀྱིས་བསྡུས་པའི་དང་པོ་མ་རིག་པའི་རྒྱུ་བྱེད་པ་ལ་དགོངས་ནས། ཨ་ནི་སྲིད་པའི་ས་བོན་དུ་བཤད་སོང་བ་ཙམ་རེད་མ་གཏོགས། ཨ་ནི་ད་ལྟ་དེ་ག་སོ་རེད། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཉོན་སྒྲིབ་ཡིན་པའི་དབང་དུ་བྱས་ནས། སྲིད་པའི་ས་བོན་རྣམ་ཤེས་དེ་ཟེར་ནས་གསུངས་པ་ཞིག་དང་མ་རེད་ཟེར་བ་རེད། འོ་དེ་འདྲའི་གཞུང་གི་སྐབས་ལ་གཞུང་གི་སྐབས་བཤད་སྟངས་སྣ་ཚོགས་ཡོང་གི་རེད་ཟེར་བ་རེད། ཆོས་ཀྱི་བདེན་འཛིན་ཤེས་སྒྲིབ་ཡིན་པ་ལ། ད་ཆོས་ཀྱི་བདེན་འཛིན་ཤེས་སྒྲིབ་ཡིན་པ་ལ་མགོན་པོ་བྱམས་པ་དང་ཀླུ་སྒྲུབ་གཉིས་ཀ་དགོངས་པ་གཅིག་ཏུ་སྣང་སྟེ་ཟེར་ན། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ན་ཁོ་ཤེས་སྒྲིབ་ཡིན་པས་ཁྱབ་པ་ལ་ཟེར་བ་རེད། སྤྱིར་བཏང་ནས་བདེན་འཛིན་ལ་ཤེས་སྒྲིབ་ཡིན་པས་ཁྱབ་ཀྱི་ཡོད་མ་རེད་དེ། ཆོས་ཀྱི་བདེན་འཛིན་ཟེར་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་པ་འདི་ལ་ཁྱབ་པ་འདི། དེ་ནས་མགོན་པོ་བྱམས་པ་དང་མགོན་པོ་ཀླུ་སྒྲུབ་གཉིས་ཀྱི་དགོངས་པ་གཅིག་ཏུ་སྣང་ཟེར། གཉིས་ཀ་གི་དགོངས་པ་རེད་ཟེར་བ་རེད། ག་རེ་ཟེར་ན་མགོན་པོ་བྱམས་པ་དང་ཀླུ་སྒྲུབ་གཉིས་ཆར་གྱིས་ཀྱང་དེ་འདི་གསུང་གི་འདུག་ཟེར་བ་རེད། ཡན་ལག་12ཀྱིས་བསྡུས་པའི་འབྲས་བུའི་རྟེན་འབྲེལ་བདུན་པོ་ཟེར་ན་ད་དེ་རེད་བ། ག་སོ་རེད། འབྲས་བུའི་རྟེན་རྣམ་ཤེས་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྐྱེ་བ་རྒ་ཤི་འདི་བདུན་ལ་དེ་ལ་དེ་ནི་ཡན་ལག་12ཀྱིས་བསྡུས་པའི་འབྲས་བུའི་རྟེན་འབྲེལ་བདུན་ཟེར་བ་རེད། བྱས་ཙང་དེ་ལྟ་བུའི་ཡན་ལག་12ཀྱིས་བསྡུས་པའི་འབྲས་བུའི་རྟེན་འབྲེལ་བདུན་པོ་དེ་ཟེར་བ་རེད། ཨ་ནི་རྒྱུའི་རྟེན་འབྲེལ་ལྔ་ཟེར་དུས་མ་རིག་པ་འདུ་བྱེད་སྲེད་པ་ལེན་པ་སྲིད་པ་རེད། དེ་རྒྱུའི་རྟེན་འབྲེལ་ལྔ་ལས་འབྱུང་གསུངས་འདུག་ཟེར་བ་དེ་གཉིས་ཀ་གི། དེ་ལྟ་བུའི་མ་རིག་པ་ལ་སོགས་པའི་རྒྱུའི་རྟེན་འབྲེལ་ལྔ་ནི་ད་དེ་ནི་ཆོས་ཀྱི་དེ་ནི་བདེན་འཛིན་དུ་གྱུར་པའི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རྣམ་རྟོག་ལས་འབྱུང་བར་དེ་ནི་གསུངས་པ་རེད་ཟེར། མགོན་པོ་བྱམས་པས་གསུངས། ཀླུ་སྒྲུབ་ཀྱིས་གསུངས་པ་རེད་ཟེར་བ་རེད། ད་དེ་ནི་མར་རིམ་པ་བཞིན་དུ་ཐོན་གྱི་འདུག་བ། མགོན་པོ་བྱམས་པས་ག་འདྲ་གསུངས། ཀླུ་སྒྲུབ་ཀྱིས་ག་འདྲ་གསུངས། རིམ་པ་བཞིན་དུ་ཐོན་དགོས། དེ་ན་དང་པོ་ཀླུ་སྒྲུབ་ལ་ཇི་ལྟར་ན་ད་ག་འདྲ་ཅིག་གསུངས་པ་རེད་ཟེར་བ་རེད། ད་ཁོ་ཚོ་གཉིས་ཀར་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་པ་འདི་དེ་ནི་ཀླུ་སྒྲུབ་ཀྱི་དགོངས་པ་ཡང་རེད། བྱམས་པའི་དགོངས་པ་ཡང་རེད། འདི་དགོངས་པ་གཅིག་རེད་ཟེར་བ་རེད། ག་རེ་ཟེར་ན་གཉིས་ཆར་གྱི་དེ་ནི་འབྲས་བུའི་རྟེན་འབྲེལ་བདུན་དེ་རྒྱུའི་རྟེན་འབྲེལ་ལྔ་ལས་བྱུང་བཞག་རྒྱུའི་རྟེན་འབྲེལ་ལྔ་པོ་དེ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ལས་བྱུང་ཟེར་ནས་གསུངས་པ་རེད་ཟེར་བ་རེད། དེ་འདྲས་ཇི་ལྟར་གསུངས་ན་ག་འདྲ་ཅིག་གསུངས་པ་རེད་ཟེར་ན་དང་པོ་ཀླུ་སྒྲུབ་ཀྱི་གཞུང་དང་སྦྱར། དེ་ནས་དེའི་རྗེས་ལ་དེ་ནས་ག་སོ་རེད། མགོན་པོ་བྱམས་པའི་གཞུང་དང་སྦྱར་བ་རེད། ཅེས་རེད་བ། དང་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་རབ་བྱེད་18པ་ལས། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དང་ཉོན་མོངས་ཟེར་ཏེ། ལས་དང་ཉོན་མོངས་ཟེར་མཁན་དེ་རྒྱུའི་རྟེན་འབྲེལ་ལྔ་ལ་བཤད་པ་རེད། ལས་དང་ཉོན་མོངས་ཏེ་རྒྱུའི་རྟེན་འབྲེལ་ལྔ། མ་རིག་པ་འདུ་བྱེད་སྲེད་པ་ལེན་པ་སྲིད་པ་སྟེ་ལྔ་པོ་ནི་རྣམ་རྟོག་སྟེ། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ལས་འབྱུང་ཞེས། དེ་ནས་ཞེས་པའི་རྣམ་རྟོག་ཅིག་བསྟན་པར། རྣམ་རྟོག་དེ་འདི་རྣམ་རྟོག་དེ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རེད་ཟེར་བ་རེད། ད་དེ་ཡིན་དུས་དེ་འདྲའི་རྣམ་རྟོག་ལས་དེ་ནས་རྒྱུའི་རྟེན་འབྲེལ་ལྔ་བྱུང་བ་ཡིན་དུས་དེ་ནས་ད་དེ་ནས་ག་སོ་རེད། ཉོན་མོངས་གྲས་ལ་མ་བརྩིས་པ་རེད། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་བའི་ལས་དང་ཉོན་མོངས་དེ་རྒྱུའི་རྟེན་འབྲེལ་ལྔ་རེད། རྒྱུའི་རྟེན་འབྲེལ་ལྔ་ནང་ནས་ཉོན་མོངས་ཟེར་ཏེ་ཉོན་སྒྲིབ་བཤད་པ་རེད། ཉོན་སྒྲིབ་དེ་རང་རྒྱུ་རྣམ་རྟོག་ལས་འབྱུང་ཟེར་བའི་རྣམ་རྟོག་དེ་ཨ་ནི་ཆོས་ལ་བདེན་པར་འཛིན་པའི་ཤེས་སྒྲིབ་དེ་རེད། བྱས་ཙང་དེ་ཤེས་སྒྲིབ་ཅིག་གསུངས་པ་རེད། འདི་ཤེས་སྒྲིབ་དེ་དེ་ནི་ག་དེ་བདེན་འཛིན་རྣམ་རྟོག་བདེན་འཛིན་དེ་ཤེས་སྒྲིབ་རེད་དེ་རེད་ཟེར་བ་རེད། རིན་ཆེན་ཕྲེང་བ་ལ་འདི་གསུངས་པར། རིན་ཆེན་ཕྲེང་བའི་ལེའུ་དང་པོའི་ཚིགས་བཅད་35པ་དེ་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། དུས་ཇི་སྲིད་དུ་ཕུང་པོ་ལ་བདེན་པར་འཛིན་པ་ཡོད་པ་དེ་སྲིད་དུ། དེ་ནི་ཕུང་པོ་ཇི་སྲིད་དུ་དེ་འདྲའི་གང་ཟག་དེ་ལ་ངར་བདེན་པར་འཛིན་པ་ཡང་ཡོད་ཟེར་བ་རེད། ཅེས་པས་དེ་ནི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ། རྩ་བ་ལ་བཞག་ནས་དེ་ནི་རྒྱུའི་རྟེན་འབྲེལ་ལྔ་བྱུང་བ་རེད་ཟེར་བ། བྱས་ཙང་དེ་ནི་ཉོན་སྒྲིབ་ཆ་ཚང་དེ་ནི་ལས་དང་ཉོན་མོངས་ཞེས་པའི་རྒྱུའི་རྟེན་འབྲེལ་ལྔ་ནང་ལ་བཤད་ཚར་བ་དེ་འབྱུང་ས་དེ་དེ་ནི་ཕུང་པོ་ལ་བདེན་པར་འཛིན་པ་ལས་བྱུང་བ་ཡིན་དུས་དེ་ཕུང་པོར་བདེན་པར་འཛིན་པ་དེ་ཤེས་སྒྲིབ་རེད་ཟེར་བ་རེད། ད་ཡང་སྟོང་ཉིད་70པ་ལས་རབ་དང་གིས་དྲངས་ཡ་དེ་རེད། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ། ཡང་དག་པར་ནི་རྟོག་པ་གང་། དེ་ནི་སྟོན་པས་མ་རིག་གསུངས། ཞེས་སྔར་དྲངས་པའི་ཚིག་རྐང་དང་པོ་གསུམ་གྱིས། ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་བསྟན་པ་རེད། དེ་ལྟ་བུའི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ་མ་རིག་པ་རེད། དེ་འདྲའི་མ་རིག་པ་དེ་ཤེས་སྒྲིབ་ཡིན་པའི་མ་རིག་པ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ལས་ཡན་ལག་12འབྱུང་ཞེས་པའི་ཡན་ལག་12དེ། དེ་ནས་བགོ་བཤའ་བརྒྱབ་དུས་འབྲས་བུའི་རྟེན་འབྲེལ་བདུན་དང་རྒྱུའི་རྟེན་འབྲེལ་ལྔ་ཡོད་རེད། དེ་ལྟ་བུའི་འབྲས་བུའི་རྟེན་འབྲེལ་ལྔ་དེ་རྒྱུའི་རྟེན་འབྲེལ་ལྔ་ལས་བྱུང་། རྒྱུའི་རྟེན་འབྲེལ་ལྔ་ནང་ལ་ཉོན་སྒྲིབ་ཐམས་ཅད་ཡོད་དུས་དེ་འདྲའི་ཉོན་སྒྲིབ་དེ་རང་རྒྱུ་ཤེས་སྒྲིབ་ལས་བྱུང་ཟེར་བ་ཡིན་དུས། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཤེས་སྒྲིབ་ཡིན་པར་བསྟན་པ་རེད་ཟེར་བ་རེད། ཡང་ཀླུ་སྒྲུབ་ཀྱིས་དགོངས་པ་བཀྲལ་བའི་དབུ་མ་བཞི་བརྒྱ་པའི་རབ་བྱེད་14པ་ལས་སྲིད་པའི་ས་བོན་རྣམ་ཤེས་ཏེ་ཟེར་ན་སྲིད་པའི་ས་བོན་ཟེར་ན་ད། སྲིད་པའི་ས་བོན་ཏེ། དེ་ནས་ད་གིན་དང་འགྲོ་སྟངས་ཚིག་བརྗེ་བོ་ལོག་ན་དོན་དག་གཅིག་པ་རེད། སྲིད་པའི་ས་བོན་ཏེ། དེ་ནས་སྲིད་པའི་ས་བོན་ཏེ། གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་མ་རིག་པ། རྒྱུའི་རྟེན་འབྲེལ་ལྔ་ཡི་ནང་གི་དང་པོ་མ་རིག་པ་དེ། དེ་ནས་ག་སོ། རང་རྒྱུ། ཆོས་ལ་བདེན་པར་འཛིན་པའི་རྣམ་ཤེས། ཆོས་ལ་བདེན་པར་འཛིན་པའི་རྣམ་རྟོག་དེ་ལས་བྱུང་བ་ཡིན་ཏེ་ཟེར་བ་རེད། ཞེས་པའི་རྣམ་ཤེས་དེ་ཤེས་སྒྲིབ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རེད། འདི་དེ་ནས་ཀྱི་འབྲས་བུ་དེ་ནས་རྒྱུའི་རྟེན་འབྲེལ་ལྔ་ཡོད་པ་ཡིན་དུས། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཤེས་སྒྲིབ་ཡིན་པ་སྟོན་གྱི་ཡོད་རེད་ཟེར་བ་རེད། འོ་ད་འདི་བར་དུ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དེ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ན་ཤེས་སྒྲིབ་ཡིན་པ་བཤད་སོང་བ་རེད། ད་དེ་ནི་འདི་མན་ཆད་ལ་མགོན་པོ་བྱམས་པའི་དགོངས་པ། མགོན་པོ་བྱམས་པའི་མངོན་རྟོགས་རྒྱན་ལས། ཆོས་ཀྱི་དབང་དུ་བྱས་པའི་རྫས་འཛིན་རྟོག་པ་སྟེ། རང་ཡུལ་ཕུང་སོགས་ཙམ། རང་ཡུལ་ཕུང་སོགས་ཀྱི་ཆོས་ཙམ་ལ་དམིགས་ནས་ལོངས་སྤྱོད་པ་པོར་བདེན་པར་མངོན་པར་ཞེན་པའི་བློ། ཟེར་གཅིག་གསུངས་པ་རེད། རྫས་འཛིན་རྟོག་པ་གཅིག་འདི་ཡང་དེ་ནི་ཕུང་པོ་ལ། དེ་ཡང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རེད་དེ་བ་རེད། འདི་ཚོས་རྐྱེན་བྱས་ནས་དེ་ནི་ཉོན་སྒྲིབ་གང་ཟག་གི་བདག་འཛིན་ལྟ་བུ་ཡོང་གི་ཡོད་པ་རེད། བྱས་ཙང་དེ་ཡིན་དུས། ད་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཤེས་སྒྲིབ་ཡིན་པ་མགོན་པོ་བྱམས་པས་གསུངས་པ་རེད་ཟེར་བ་རེད། བདེན་འཛིན་གྱི་དབང་དུ་བྱས་པའི་གཟུང་རྟོག་ཟེར་ན། རང་ཡུལ་གཟུང་བ་ལ་དམིགས་ནས་ལོངས་སྤྱད་བྱར་བདེན་པར་མངོན་པར་ཞེན་པའི་ཞེན་བློ་དེ་བདེན་འཛིན་གྱི་དབང་དུ་བྱས་པའི་གཟུང་རྟོག་རེད། འདི་ལ་བརྟེན་ནས་ཡང་དེ་ནས་རྒྱུའི་རྟེན་འབྲེལ་ལྔ་ཡོང་གི་ཡོད་རེད། རྒྱུའི་རྟེན་འབྲེལ་ལྔ་ཡོང་གི་ཡོད་པ་ཡིན་དུས་དེ་ནས་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཤེས་སྒྲིབ་ཡིན་པར་མགོན་པོ་བྱམས་པའི་དགོངས་པ་ཡང་རེད་ཟེར་བ་རེད། ད་ག་ནང་བཞིན་མངོན་རྟོགས་རྒྱན་སྐད་ཆ་ཕྱིན་ཚར་བ་རེད་བ། དེ་ནང་བཞིན་རྒྱུད་བླ་མ་ལས་གསུངས་པ་རེད། རྒྱུད་བླ་མའི་གནས་དང་པོ་རྡོ་རྗེ་གནས་དང་པོ་ལས། དེ་བཞིན་ཕུང་པོ་ཁམས་དང་དེ་བཞིན་ཕུང་པོ་ཁམས་དབང་རྣམས། ལས་དང་ཉོན་མོངས་དག་ལ་གནས། ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་ལ་རྟག་ཏུ་གནས་ཟེར་བ། ད་གོང་དུ་བསྟན་པ་དེ་བཞིན་དུ། གཟུགས་ལ་སོགས་པའི་ཕུང་པོ་ལྔ་དང་། གཟུགས་ཀྱི་ཁམས་ལ་སོགས་པའི་ཁམས་18དང་། དེ་ནས་མིག་ལ་སོགས་པའི་དབང་པོ་དྲུག་ཡུལ་དང་བཅས་པ་རྣམས། ལས་དང་ཉོན་མོངས་པ་དག་ལ་གནས་པ་རེད་ཟེར་བ་རེད། དེ་ལྟ་བུའི་ལས་དང་ཉོན་མོངས་པ་དག་ནི། དེ་ནི་ཚུལ་བཞིན་མ་ཡིན་པའི་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ལ་རྟག་ཏུ་གནས་པ་རེད་ཟེར་བ་རེད། ཞེས་པའི་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དེ་ཡང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རེད། འོ་དེ་ལ་བརྟེན་ནས་དེ་ནི། ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་ལ་རྟག་ཏུ་གནས་ཟེར་བ་ནང་བཞིན་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ། ཨ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ལས་ལས་དང་ཉོན་མོངས་ཡོང་གི་ཡོད་པ་ཡིན་དུས། དེ་ནི་ཆོས་ལ་བདེན་པར་འཛིན་པ་ཡིན་ན། ཆོས་ལ་བདེན་པར་འཛིན་པ་ཡིན་ན་ཤེས་སྒྲིབ་ཡིན་པར་མགོན་པོ་བྱམས་པས་ཡང་གསུངས་པ་རེད། ཞེས་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་བྱུང་བ་རེད། མདོར་ན་གོང་དུ་ད་དེ་རེད་བ་ག་སོ་རེད། དེ་ནས་ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་པའི་རྣམ་རྟོག་དང་གཅིག་ཇི་སྲིད་ཕུང་པོར་འཛིན་ཡིན་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཞེས་པའི་ཕུང་པོར་འཛིན་པ་དང་གཉིས། དེ་ནས་སྟོན་པས་མ་རིག་གསུངས་ཞེས་པའི་མ་རིག་པ་དང་གསུམ། སྲིད་པའི་ས་བོན་རྣམ་ཤེས་ཏེ་ཞེས་པའི་སྐབས་ཀྱི་རྣམ་ཤེས་དང་བཞི། དེ་ནས་མངོན་རྟོགས་རྒྱན་ལས་ཆོས་ཀྱི་དབང་དུ་བྱས་པའི་རྫས་འཛིན་རྟོག་པ་དང་། དེ་ནས་དྲུག་བདེན་འཛིན་གྱི་དབང་དུ་བྱས་པའི་གཟུང་རྟོག་ཟེར་ན་བརྒྱད། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་དགུ། འདི་ཚོ་ཚང་མ་དོན་གཅིག་ཏུ་སྣང་། ཚང་མ་དོན་དག་གཅིག་རེད་ཟེར་བ། གཅིག་རེད། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་འདི་རེད། ཁོ་ཤེས་སྒྲིབ་རེད་དེ་བ་རེད། མདོར་ན་དེ་ནི་དུས་ཇི་སྲིད་དུ་ཕུང་པོ་བདེན་མེད་དུ་མ་རྟོགས་བར་དུ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་པས། ཨ་ནི་དེ་ཚོ་ཚང་མ་ཨ་ནི་ཡན་ལག་12ཀྱི་རྒྱུར་གྱུར་པའི་མ་རིག་པ་ཡིན་དུས་ཚང་མ་དོན་གཅིག་ཏུ་སྣང་གི་རེད་ཟེར་བ་རེད། དོན་གཅིག་ཏུ་སྣང་བ་རེད། ཕུང་པོ་བདེན་མེད་མངོན་སུམ་དུ་མཐོང་བའི་མཐོང་ལམ་སྐྱེས་ནས་འཕགས་པ། ཐེག་དམན་གྱི་འཕགས་པ་གཉིས་ཀ་དང་། ཐེག་ཆེན་ས་བདུན་མན་ཆད་དུ་ཕུང་པོ་ལ་བཏགས་པ་ཙམ་དུ་མངོན་པར་ཞེན་པའི་ཤེས་སྒྲིབ་མངོན་གྱུར་བ་རེད་དེ། གོང་གི་རྣམ་རྟོག་དེ་ཚོ། རྣམ་རྟོག་དེ་ཚོ་རེད་བ། དེ་རེད། ད་དེའི་ངོས་འཛིན་ཟེར་ན། ད་དེའི་ངོས་འཛིན་ཟེར་ན་ད་ལྟ་གོང་དུ་བཤད་ཟིན་པ་ཡོད་ར། གོང་དུ་བཤད་ཟིན་པའི་རྣམ་རྟོག་དེ་ཚོ་ཡོད་ར། ཆོས་ལ་བདེན་པར་འཛིན་བདེན་འཛིན། དཔེར་ན་དེ་རེད། གོང་དུ་དེ་འདྲའི་མང་པོ་ཡོང་གི་ར། གོང་དུ། ཨ་ནི་ད་ག་སོ་རེད། ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་པའི་སྐབས་རྣམ་རྟོག་དེའང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རེད། ཨ་ནི་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཞེས་པའི་ཕུང་པོར་འཛིན་པ་དེའང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རེད། འདི་ནི་སྟོན་པས་མ་རིག་གསུངས་ཞེས་པ་དེའང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རེད། སྲིད་པའི་ས་བོན་རྣམ་ཤེས་ཏེ་རྣམ་ཤེས་དེའང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རེད་ཟེར་བ་རེད། ད་ནི་མངོན་རྟོགས་རྒྱན་ལས་ཆོས་ཀྱི་དབང་དུ་བྱས་པའི་རྫས་འཛིན་རྟོག་པ་དེའང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན། ཨ་ནི་བདེན་འཛིན་གྱི་དབང་དུ་བྱས་པའི་གཟུང་རྟོག་དེའང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན། རྒྱུད་བླ་མ་ནས། ཚུལ་བཞིན་མིན་ཡིད་ལ་བྱེད་ལ་རྟག་ཏུ་གནས་ཞེས་པའི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དེའང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་རེད་ཟེར་བ་རེད། དེ་ཚོ་དང་། ཨ་ནི་ད་ག་ནང་བཞིན་མདོ་སྡེ་ས་བཅུ་པའི་གནས་སྐབས་སུ་བྱང་ཆུབ་སེམས་དཔའ་རིང་དུ་སོང་བ་འདི་ལ་གནས་ཏེ་ཞེས་པའི་སྐབས་ན་བསྟན་པའི་མཚན་འཛིན། མངོན་རྟོགས་རྒྱན་སྐབས་དང་པོར་སྦྱོར་ལམ་གྱི་དགག་བྱར་བསྟན་པའི་མངོན་ཞེན། སྐབས་དང་པོ་དང་སྐབས་ལྔ་པར་བཤད་པའི་རྟག་འཛིན་རྟོག་པ། སྐབས་གསུམ་པར་བཤད་པའི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དང་། དབུ་མ་འཇུག་པའི་གནས་སྐབས་སུ་སྦྱིན་པ་ལ་སོགས་འཁོར་གསུམ་དུ་རྣམ་པར་རྟོག་པའི་ཞེན་བློ་དེ་ཚོ་ཚང་མ་དེ་ནས་ཚང་མའི་ད་ངོས་འཛིན་འདྲ་པོ་དེ་ཨ་ནི་རྒྱུད་བླ་མའི་ནང་དུ་འདི་གསུངས་པ་རེད། རྒྱུད་བླ་མ་ཕན་ཡོན་གྱི་ལེའུ། འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད། ད་གོང་དུ་བཤད་པའི་རྣམ་རྟོག་དེ་ནས་ད་ལྟ་ཞུས་ཟིན་པའི་རྣམ་རྟོག་བདེན་འཛིན་ཡོད་པའི་ཤེས་སྒྲིབ་ཡིན་ནའི་རེད། དེ་ནས་བདེན་འཛིན་མེད་པའི་ཤེས་སྒྲིབ་ཡིན་ནའི་རེད། འདི་ཚོ་ཚང་མའི་ངོས་འཛིན་འདྲ་པོ་དེ་རྒྱུད་བླ་མའི་ཕན་ཡོན་ལེའུའི་སྐབས་སུ། འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་ན། འཁོར་གསུམ་དུ་རྣམ་པར་རྟོག་པ། འཁོར་གསུམ་དུ་ཞེན་པ། ད་འདི་ལ་དེ་ནི་གོང་དུ་བཤད་ཟིན་མ་ཐག་པ་ལ་བསམ་ན་ནི་འཁོར་གསུམ་དུ་བདེན་པར་འཛིན་པ་ལ་བྱ་བ། སྤྱིར་བཏང་ནི་དེ་ནི་གོང་དུ་མ་བཤད་པ་དེ་ནི་མངོན་ཞེན་ཚང་མའི་དབང་དུ་བྱས་པ་ཡིན་ན་ནི་དེ་འཁོར་གསུམ་དུ་རྣམ་པར་རྟོག་པ། འཁོར་གསུམ་དུ་ཞེན་པ། དཔེར་ན་སྦྱིན་པ་ལ་བསམ་ན་སྦྱིན་པ་སྦྱིན་བྱ་ལེན་པོ་ལྟ་བུ་འཁོར་གསུམ། ད་འཁོར་གསུམ་དུ་རྣམ་པར་རྟོག་པ། འཁོར་གསུམ་དུ་ཞེན་པའི་ཞེན་པ་དེ་ནི་ཤེས་བྱའི་སྒྲིབ་པ་ཡིན་པར་འདོད་ཞེས་བཤད་པའི་ཕྱིར་རོ། ད་ད་ལྟ་གོང་དུ་ང་རང་ཚོ་འདི་ནས་བཤད་པ་ཚང་མ་དེ་འཁོར་གསུམ་དུ་བདེན་པར་མངོན་པར་ཞེན་པ་རེད། དཔེར་ན་དེ་རེད་བ། ག་སུ་རེད། དེ་ནས་རྩ་བ་ཤེས་རབ་ཀྱི་རྣམ་རྟོག་དེ་ཡིན་ནའི་རེད། རིན་ཆེན་ཕྲེང་བའི་ཕུང་པོ་ལ་འཛིན་པར་འཛིན་ན་ཡིན་ནའི་རེད། སྟོང་ཉིད་བདུན་ཅུ་པའི་མ་རིག་པ་ཡིན་ནའི་རེད། བཞི་བརྒྱ་པའི་ཨ་ནི་རྣམ་ཤེས་ཡིན་ནའི་རེད། མངོན་རྟོགས་རྒྱན་ནས་བཤད་པའི་ད་ལྟ་བཤད་པའི་རྫས་འཛིན་རྟོག་པ་ཡིན་ནའི་རེད། བདེན་འཛིན་གྱི་དབང་དུ་བྱས་པའི་གཟུང་རྟོག་ཡིན་ནའི་རེད། རྒྱུད་བླ་མའི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཡིན་ནའི་རེད། འདི་ཚོ་ཚང་མའི་ངོས་འཛིན་རྒྱུད་བླ་མའི་གི་བཤད་དུས། འཁོར་གསུམ་དུ་རྣམ་པར་རྟོག་པ་ཟེར། འཁོར་གསུམ་དུ་བདེན་པར་འཛིན་པའི་བློ་ལ་བཞག་དགོས་རེད། སྤྱིར་བཏང་ནི་དེ་ནི་མཚན་འཛིན་བདེན་འཛིན་ཡོད་མེད་ཀྱི་དབང་དུ་བྱས་པ་ཡིན་ན་ནི་འཁོར་གསུམ་དུ་རྣམ་པར་རྟོག་པ་དེ་འཁོར་གསུམ་དུ་མངོན་པར་ཞེན་པ་ལ་བཞག་དགོས་རེད། བྱས་ཙང་འཁོར་གསུམ་དུ་རྣམ་པར་རྟོག་པ་སྟེ་བདེན་པར་ཞེན་པའམ་མངོན་པར་ཞེན་པ་གང་ཡིན་པ་དེ་ནི་ཤེས་སྒྲིབ་ཡིན་པར་འདོད་དོ་ཞེས་ཚང་མ་ཤེས་སྒྲིབ་ཡིན་པར་བཤད་འདུག་ཟེར་བ་རེད། ད་ཡིན་དུས་དེ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཤེས་སྒྲིབ་ཡིན་པར་མགོན་པོ་བྱམས་པས་གསུངས། འཕགས་པ་ཀླུ་སྒྲུབ་ཀྱིས་ཡང་གསུངས་པ་རེད་ཟེར་བ་རེད། དེ་ལྟ་བུའི་ཤེས་སྒྲིབ་དེ་ཇི་སྲིད་དབུ་མའི་ལྟ་བ་རྒྱུད་ལ་མ་སྐྱེས་བར་དུ་དངོས་པོ་ལ་དེ་ནི་བདེན་པར་འཛིན་པའི་བདེན་འཛིན་ཁོ་ན་ཡིན་ལ། དེ་ལྟ་བུའི་ཤེས་སྒྲིབ་ཟེར་ན་འཁོར་གསུམ་དུ་རྣམ་པར་རྟོག་པ་གང་། འཁོར་གསུམ་རྣམ་པར་རྟོག་པ་གང་ཞེས་པ་དེ་ལྟ་བུའི་ཤེས་སྒྲིབ་དེ་ཟེར་བ་རེད། དུས་ཇི་སྲིད་དུ་དབུ་མའི་ལྟ་བ་རྒྱུད་ལ་མ་སྐྱེས་ཀྱི་བར་དུ་ཟེར་ན། ད་དེ་ནི་གནས་ལུགས་དོན་སྤྱིའི་ཚུལ་གྱིས་མ་རྟོགས་བར་དུ་ཟེར་བ་རེད། དོན་དམ་བདེན་པ་དོན་སྤྱིའི་ཚུལ་དུ་མ་རྟོགས་ཀྱི་བར་དུ། ཨ་ནི་གོང་དུ་བཤད་ཟིན་པའི་ཤེས་སྒྲིབ་ཚང་མ་དངོས་པོ་ལ་ཆོས་ལ་དེ་ནི་བདེན་པར་འཛིན་པའི་བདེན་འཛིན་ཁོ་ན་ཡིན་ལ་ཟེར་བ་རེད། རེད། དེ་ནི་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ནས་ཟེར་དུས་དེ་ནི་དོན་དམ་བདེན་པ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ནས། དེ་ནི་མཐོང་ལམ་མ་ཐོབ་ཀྱི་བར་དུ་ཡུལ་གྱི་ཕྱོགས་སུ་དམིགས་ནས་ལོངས་སྤྱད་བྱར་ཞེན་པ་ཡིན་ན་ནི་ཚང་མ་གཟུང་རྟོག་རེད་ཟེར་བ་རེད། ཡུལ་ཅན་གྱི་ཕྱོགས་སུ་དམིགས་ནས་ལོངས་སྤྱོད་པ་པོར་ཞེན་ན། མོས་པ་ཡིད་བྱེད་ཀྱིས་ཏེ། སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་པའི་དབུ་མའི་ལྟ་བ་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་རྟག་འཛིན་རྟོག་པ་ཡིན་ལ་ཟེར་བ་རེད། དེ་ནས་ཆོས་རང་བཞིན་མེད་པར་རྟོགས་པའི། དེ་ནས་མཐོང་ལམ་སྐྱེས་ཕྱིན་ཆད། མཐོང་ལམ་སྐྱེས་ཕྱིན་ཆད། དེ་ནས་བདེན་འཛིན་མེད་པའི་གཟུང་རྟོག་ཟེར་ན་ད། དེ་ནས་ཡུལ་གྱི་ཕྱོགས་ལ་དམིགས་ནས་ལོངས་སྤྱད་བྱར་མངོན་པར་ཞེན་ན་ཡིན་དེ་ཞེན་པ་ཡིན་ན་དེ་འདྲ་དེ་བདེན་འཛིན་མེད་པའི་གཟུང་རྟོག་རེད་ཟེར་བ་རེད། དེ་ནས་ཡུལ་ཅན་གྱི་ཕྱོགས་ལ་དམིགས་ནས་ལོངས་སྤྱོད་པ་པོར་ཞེན་ན་དེ་འདྲ་དེ་དེ་ཁོ་ན་ཉིད་ཡིད་བྱེད་དེ། གནས་ལུགས་མངོན་སུམ་དུ་རྟོགས་པའི་དབུ་མའི་ལྟ་བ་རྒྱུད་ལྡན་གྱི་གང་ཟག་ལ་རྒྱུད་ལ་ཡོད་པའི་རྟག་འཛིན་རྟོག་པ་རེད་ཟེར་བ་རེད། དེས་ན། བྱས་ཙང་དེ་ཡིན་དུས་ད་ཤེས་སྒྲིབ་དེ་ལ་དེ་ནས་བདེན་འཛིན་ཡོད་མེད་གཉིས་ཕྱིན་སོང་བ་རེད། དེ་ནས་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ན། ཤེས་སྒྲིབ་ཡིན་པས་ཁྱབ་པ་དེ་ཀླུ་བྱམས་ཀྱི་དགོངས་པ་ཡིན་པ། གོང་གི་དེ་ནི་ལུང་རིགས་ཀྱིས་གྲུབ། དེ་ནི་མ་རིག་པ་ལ་བདེན་འཛིན་ཡོད་མེད། མ་རིག་པ་ལ་དེ་ནི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ཡིན་པ། མ་རིག་པ་ལ་ཤེས་སྒྲིབ་ཡིན་པ་ཞིག་དང་ཉོན་སྒྲིབ་ཡིན་པ་གཅིག་དེ་ནི་ཤེས་སྒྲིབ་ལ་བདེན་འཛིན་ཡོད་པ་ཅིག་མེད་པ་སྐོར་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། ད་ཤེས་སྒྲིབ་ལ་བདེན་འཛིན་ཡོད་པ་དང་ཤེས་སྒྲིབ་ལ་བདེན་འཛིན་མེད་པ་གཉིས་ལས། དང་པོ་ཤེས་སྒྲིབ་ཡིན་མཁན་བདེན་འཛིན་ཡོད་མཁན་དེ་ནི། རྟེན་འབྲེལ་ཡན་ལག་12ཀྱིས་བསྡུས་པའི་མ་རིག་པའི། མ་རིག་པ་གང་ཟག་ལ་གང་ཟག་གི་ལ་བདེན་པར་འཛིན་པའི་གང་ཟག་གི་བདག་འཛིན་གྱི་རྒྱུ་ཡིན་པས་ཟེར་བ་རེད། བྱས་ཙང་དེ་ནས་བྱས་ཙང་སྲིད་པའི་ས་བོན་རྣམ་ཤེས་ཏེ་ཞེས་གསུངས་པ་ལྟར། མཚམས་མཚམས་ལ་ཉོན་མོངས་ཀྱི་མིང་གིས་བཏགས་པ་ཡོད་རེད་ཟེར། བྱས་ཙང་འདི་རེད་བ། དེས་ན་ཤེས་སྒྲིབ་ལ་བདེན་འཛིན་ཡོད་པ་གཅིག་དང་ཟེར་ན་ཤེས་སྒྲིབ་ཡིན་པ་བདེན་འཛིན་ཡིན་པ་གཅིག་ཡོད་རེད། ཤེས་སྒྲིབ་ཡིན་པ་ལ་བདེན་འཛིན་མེད་པ་སྤྱིར་བཏང་ནས་བཏགས་པ་ཙམ་དུ་མངོན་པར་ཞེན་པ་ཅིག་ཡོང་གི་རེད་ཟེར། དཔེར་ན་ས་དང་པོའི་རྗེས་ཐོབ་ཀྱི་སྐབས་སུ་འཁོར་གསུམ་ལ་ཞེན་པ་ཅིག་ཡོང་གི་རེད་བ། འཁོར་གསུམ་དུ་ཞེན་པའི། དཔེར་ན་ས་དང་པོའི་རྗེས་ཐོབ་ཀྱི་སྐབས་སུ། དེ་ནས་སྦྱིན་པ་གཉིས་ཡོད་རེད་བ། འཇིག་རྟེན་པའི་སྦྱིན་པ་དང་འཇིག་རྟེན་ལས་འདས་པའི་སྦྱིན་པ་གཉིས་ཡོང་གི་རེད་བ། འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་ལ་འཁོར་གསུམ་དུ་མངོན་པར་ཞེན་པ་ཡོད་རེད། འཁོར་གསུམ་དུ་མངོན་པར་ཞེན་བཞིན་དུ་སྦྱིན་པ་བཏང་གི་ཡོད་རེད་བ། དེ་འདྲ་དེ་ཤེས་སྒྲིབ་རེད། འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་བ་རེད། དེ་ནི་ཤེས་སྒྲིབ་རེད། དེ་ནི་ཡིན་ན་ཡང་བདེན་འཛིན་ཡོད་མ་རེད། ག་རེ་ཟེར་ན་དེ་ནི་ཆོས་རང་བཞིན་མེད་པར་མངོན་སུམ་དུ་རྟོགས་པའི་མཐོང་ལམ་རྒྱུད་ལ་སྐྱེས་ཚར་རེད། བྱས་ཙང་བདེན་འཛིན་མེད་པ་རེད། གཉིས་ལས་དང་པོ་དེ་ནི་ཤེས་སྒྲིབ་ཡིན་པ་བདེན་འཛིན་ཡིན་པ་དེ་ནི་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་གྱི་དང་འདུས་པའི་མ་རིག་པ་གང་ཟག་གི་གང་ཟག་ལ་བདེན་པར་འཛིན་པའི་གང་ཟག་གི་བདག་འཛིན་གྱི་རྒྱུ་ཡིན་པས། བྱས་ཙང་དེ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན། ཤེས་སྒྲིབ་ཡིན་མཁན་བདེན་འཛིན་ཡིན་མཁན་དེ་ལ་མཚམས་མཚམས་ལ་ཉོན་མོངས་ཀྱི་མིང་གིས་བཏགས་པ་ཅིག་ཡོད་རེད་ཟེར། འདི་ག་བ་ལ་ཤེས་ཟེར་དུས་བཞི་བརྒྱ་པ་ལས་སྲིད་པའི་ས་བོན་རྣམ་ཤེས་ཏེ་ཞེས་པའི་སྐབས་སུ་གསུངས་པ་རེད་ཟེར་རྒྱུ་རེད། ཕྱི་མ་ཤེས་སྒྲིབ་བདེན་འཛིན་མེད་པ་ལ་ཡང་ཟེར། ཕྱི་མ་ལ་ཡང་ཕྱི་མ་ཤེས་སྒྲིབ་བདེན་འཛིན་མེད་པ་ལ་ཡང་ཡུལ་ལ་མངོན་པར་ཞེན་པའི་ཆ་ནས། ཉོན་མོངས་ཀྱི་ཡུལ་ལ་རང་ཡུལ་ལ་མངོན་པར་ཞེན་པའི་ཆ་ནས་ཡང་ཉོན་མོངས་ཀྱི་མིང་གིས་བཏགས་པ་དེ་འདྲ་ཡང་ཡོད་རེད་ཟེར་བ་རེད། ད་དཔེར་ན་དེ་འདྲ་རེད་བ། ག་ཚོད་རེད། རང་ཡུལ་ལ་མངོན་པར་ཞེན་པའི་ཆ་ནས་ཟེར་དུས། ད་ཡུལ་ལ་རང་ཡུལ་ལ་འདི་དང་འདིའོ་ཟེར་བདེན་འཛིན་མེད་ན་ཡང་འདི་དང་འདིའོ་ཟེར་མངོན་པར་ཞེན་པའི་ཆ་ནས་ཤེས་སྒྲིབ་ཡིན་ན་ཡང་ཉོན་མོངས་ཀྱི་མིང་གིས་བཏགས་པ་དེ་འདྲ་ཡང་ཡོད་རེད་ཟེར། དེ་ག་བ་འདུག་ཟེར་ན། དེ་ནས་དེ་རེད་བ། ག་སོ་རེད། དེ་རེད། མངོན་རྟོགས་རྒྱན། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར། ཆུང་དང་འབྲིང་དང་ཆེན་པོ་ན། ཆུང་ངུའི་ཆུང་སོགས་དབྱེ་བ་ཡིས། རྣམ་པས་རྣམ་པ་དགུར་བཞེད་དོ་ཞེས་པའི་ཨ་ནི་འགྲེལ་པ་དོན་གསལ་ལས། བྱང་ཆུབ་སེམས་དཔའ་རྣམས་ཀྱི་ཉོན་མོངས་ནི། བྱང་ཆུབ་སེམས་དཔའ་རྣམས་ཀྱི་ཉོན་མོངས་ནི་རྣམ་པར་རྟོག་པའོ་ཞེས་གསུངས་པ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉོན་མོངས་ནི་རྣམ་པར་རྟོག་པའོ་ཟེར། འདི་དངོས་གནས་བྱས་ན་བྱང་ཆུབ་སེམས་དཔའ་འདི་དེ་རེད་བ། ས་དང་པོ་ཡན་འདབ་ཀྱི་ས་དང་པོ་ཡན་འདབ་ཀྱི་བྱང་ཆུབ་སེམས་དཔའ་ཟེར། ས་དང་པོ་ཡན་འདབ་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་རང་ཡུལ་ལ་མངོན་པར་ཞེན་པའི་དེ་ནི་ཞེན་བློ་དེ་ཉོན་མོངས་པ་དེ་རེད་བ། དེ་རེད་བ། ས་དང་པོ་ཡན་འདབ་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་སྤང་བྱར་གྱུར་པའི་སྒོམ་སྤང་ཉོན་མོངས་པ་དེ། དེ་ནི་ རང་ཡུལ་ལ་མངོན་པར་ཞེན་པའི་རྣམ་པར་རྟོག་པ་དེ་རེད་ཅེས་གསུངས་པ་རེད། འདིའི་སྐབས་སུ་ཉོན་མོངས་ཟེར་དེ་ཉོན་མོངས་བཏགས་པ་བ་རེད་ཟེར་བ་རེད། ག་རེ་ཟེར་ན་ཡིན་རྒྱུ་ཤེས་སྒྲིབ་རེད། རྣམ་པར་རྟོག་འདི་རྣམ་པར་རྟོག་པ་དེ་བདེན་འཛིན་མེད་པའི་ཤེས་སྒྲིབ་རེད། བདེན་འཛིན་མེད་པའི་ཤེས་སྒྲིབ་ཡིན་ན་ཡང་། ཁོ་རང་ཡུལ་ལ་མངོན་པར་ཞེན་པའི་ཆ་ནས་ཉོན་མོངས་ཞེས་མིང་བཏགས་སོང་བ་རེད་ཟེར། འདི་ཡོད་ས་དེ་འདི་རེད། ད་ལྟ་དེ་མངོན་རྟོགས་རྒྱན། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར། ཆུང་དང་འབྲིང་དང་ཆེན་པོ་ཡི། ཆུང་ངུ་ཆུང་སོགས་དབྱེ་བ་ཡིས། རྣམ་པས་རྣམ་པ་དགུར་བཤད་དོ། ཞེས་པའི་དེ་ནས་འགྲེལ་ཆུང་དོན་གསལ་ནང་དུ་འདི་བྱུང་བ་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཉོན་མོངས་ནི་རྣམ་པར་དག་པའོ་ཟེར་ཏེ་ད། དེ་ནས་རྣམ་པར་རྟོག་པ་ལྔ་ལ་ཁྱེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་རྣམ་པར་རྟོག་པ་ནི་ཉོན་མོངས་པའོ་ཟེར་འགྲེལ་བ་བརྒྱབ་ན་ཡག་པོ་འདུག་ཅེས་རེད། ད་ས་དང་པོ་ཡན་འདབ་ཀྱི་བྱང་ཆུབ་སེམས་དཔའ། ས་དང་པོ་ཡན་འདབ་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་ནི་རྒྱུད་ལ་ཞུགས་པའི་རང་ཡུལ་ལ་རྣམ་པར་རྟོག་པ་དེ་རང་ཡུལ་ལ་དེ་ནི་མངོན་པར་ཞེན་པའི་ཞེན་བློ་དེ་དེ་ནི་ཉོན་མོངས་པ་ཡིན་ཅེས་གསུངས་པ་རེད། འདི་ག་རེ་བྱས་ནས་ཉོན་མོངས། ཨ་ནི་ཤེས་སྒྲིབ་མ་རེད་པས་ཟེར་ན་ཤེས་སྒྲིབ་རང་རེད་དེ། ཉོན་མོངས་ཀྱི་མིང་གིས་བཏགས་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་རང་ཡུལ་ལ་མངོན་པར་ཞེན་པའི་ཆ་ནས་བཏགས་སོང་བ་རེད། ད་ས་གཉིས་པ་ནས་བཟུང་ནས་དེ་ནས་ས་10་པའི་བར་དུ་སྤང་བྱར་གྱུར་པའི་ཤེས་སྒྲིབ་སྒོམ་སྤང་དེ་ཚོ། དེ་ནས་ཤེས་སྒྲིབ་སྒོམ་སྤང་དེ་ཚོ། ཤེས་སྒྲིབ་སྒོམ་སྤང་ཡོད་དེ་ནང་ནས་ས་གཉིས་པ་ནས་བཟུང་ནས་བདུན་པ་མན་ཆད་བར་ལ་མཚན་འཛིན་མངོན་གྱུར་དུ་ཡོད་པ་ཡིན་དུས། དེ་འདྲའི་མཚན་གཞི་མཚན་འཛིན་དེ་ཚོ་རང་ཡུལ་ལ་མངོན་པར་ཞེན་པ་ཡོང་གི་ཡོད་རེད། རང་ཡུལ་ལ་མངོན་པར་ཞེན་པའི་རང་ཡུལ་ལ་མངོན་པར་ཞེན་པ་ཙམ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཉོན་མོངས་ཀྱི་མིང་གིས་བཏགས་བཞག་པ་རེད་ཟེར་བ་རེད། བྱས་ཙང་ཞེས་པ་ལྟར་རོ། འོ་ད་དེ་འདྲ་ཡིན་དུས་ཤེས་སྒྲིབ། བདེན་འཛིན་ཡིན་པའི་ཤེས་སྒྲིབ་ལ་ཉོན་མོངས་ཀྱི་མིང་གིས་བཏགས་པ་ཡང་ཡོད་རེད། བདེན་འཛིན་མེད་པའི་ཤེས་སྒྲིབ་ལ་ཉོན་མོངས་ཀྱི་མིང་གིས་བཏགས་པ་ཡང་ཡོད་རེད་དེ། འདི་དགོངས་པ་འཁྲུག་འགྲོ་ཡ་ཡོད་མ་རེད་ཞེས་པ་ལྟར་རོ་ཟེར་བ་རེད། ཀླུ་སྒྲུབ་ཀྱི་གཞུང་། ཀླུ་སྒྲུབ་ཀྱི་གཞུང་ཚོགས་གསུམ་ལས། ཀླུ་སྒྲུབ་ཀྱི་གཞུང་དུ་ཚོགས་གསུམ་ཡོད་རེད་བ། རིགས་ཚོགས། གཏམ་ཚོགས། བསྟོད་ཚོགས། ཀླུ་སྒྲུབ་ཀྱི་གཞུང་ཚོགས་གསུམ་ལས། ཆོས་ཀྱི་བདེན་འཛིན་ཉོན་མོངས་སུ་བཤད་པ་མི་སྣང་ཟེར་ན། ཆོས་ཀྱི་བདེན་འཛིན་ལ་ཉོན་མོངས་ཀྱི་མིང་གིས། ཉོན་མོངས་པར་བཤད་པ་མི་སྣང་ཟེར་ད། ཆོས་ཀྱི་བདེན་འཛིན་ལ་ཉོན་མོངས་པ་མིང་གིས་བཏགས་པ་དེ་འདྲ་མི་འདུག་ཟེར་བ་རེད་ད། ཀླུ་སྒྲུབ་ཀྱི་གཞུང་ངོ་མ་ནང་ལ། དེ་རེད་བ་ག་སོ་རེད། ཀླུ་སྒྲུབ་ཀྱི་གཞུང་ཚོགས་གསུམ་ལས། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ལ་ཉོན་མོངས་སུ་བཤད་པ་མི་སྣང་། ཉོན་མོངས་ཀྱི་མིང་གིས་བཏགས་པ་དེ་འདྲའི་རྩ་ནས་ཡོད་མ་རེད་ཟེར་གྱི་རེད། ད་འདི་ཚོ་པའི་སློབ་སྦྱོང་རྒྱ་ཆེན་པོ་བྱེད་དགོས་པའི་གཞུང་གི་ཚོགས་ཆེན་པོ་བསྡུས་ནས་གསུངས་སོང་བ་རེད། ག་ས་ག་ལ་བལྟ་དགོས་གསུངས་སོང་བ་རེད། དཔལ་ལྡན་ཟླ་བས་དེ་འདྲས་ཅིག་ཡོད་རེད་ཟེར་བ་རེད། ཆོས་ཀྱི་བདེན་འཛིན་ལ་ཉོན་མོངས་ཀྱི་མིང་བཏགས་པ་ཅིག་ཡོང་གི་རེད་ཟེར། དཔལ་ལྡན་ཟླ་བས་འདི་ག་བ་ཡོད་རེད་ཟེར། དཔལ་ལྡན་ཟླ་བས་དེ་རེད་བ། དབུ་མ་ཚིག་གསལ་ལས། གཟུགས་ལ་སོགས་པར་རྟོག་པ། གཟུགས་ལ་སོགས་པར་རྟོག་པ་ལ་ནི་འདོད་ཆགས་ལ་སོགས་པའི་ཉོན་མོངས་པ་སྐྱེ་བར་གྱུར་པ་ལ་སོགས་པ། སྐྱེ་བར་གྱུར་ལ་སོགས་པའི་སྐབས་སུ། དེ་ནི་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ལ་ཉོན་མོངས་པ་ཅན་གྱིས་མི་ཤེས་པ། ཉོན་མོངས་པ་ཅན་གྱིས་མ་རིག་པར་ཤེས་པ་ཅིག་ཡོད་རེད་ཟེར་གྱི་རེད། ཤེས་པ་ཅིག་ཡོད་རེད། ཤེས་པ་དེ་སྔར་ཤེས་སྒྲིབ་སྒོམ་སྤང་ལ་ཉོན་མོངས་སུ་མིང་བཏགས་པ་དེ་ཉོན་སྒྲིབ་བཏགས་པ་བ་ཡིན་པ་ལྟར་དུ། འདིར་ཡང་ཉོན་མོངས་པ་ཅན་གྱིས་མ་རིག་པར། ཉོན་མོངས་པ་ཅན་གྱིས་མ་རིག་པ་རེད་གསུངས་པ་དེ་ཡང་བཏགས་པ་བ་ལ་དགོངས་པ་ཡིན་གྱི། གཞན་དུ་ཟེར་བ་རེད། གཞན་དུ། དེ་ག་སོ་རེད། ཟླ་བས་གསུང་ཡས་དེ་བདེན་པ་ཡིན་ན། གཞན་དུ་ངོ་མ་དེ་ནས་བཏགས་པ་བ་མ་ཡིན་བདེན་པ་ཡིན་པ་ཡིན་ན་ཀླུ་སྒྲུབ་ཀྱི་གཞུང་། དེ་ནས་གོང་དུ་བཤད་པ་མང་པོ་ཡོད་རེད་བ། དེ་ནས་ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་བ་ལྟ་བུ། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ལ་སོགས་པའི་ཀླུ་སྒྲུབ་ཀྱི་གཞུང་གི་དགོངས་པར་འགྲོ་ཁག་པོ་ཆགས་ཀྱི་རེད་ཟེར། དེ་ཀླུ་སྒྲུབ་ཀྱི་གཞུང་དང་འགལ་འགྲོ་གི་རེད་ཟེར་བ་རེད། ད་ཡིན་དུས་ཆོས་ཀྱི་བདག་དེ་ཡིན་དུས་ཆོས་ཀྱི་བདག་འཛིན་ཡིན་ན། བདེན་འཛིན་ཡིན་པས་མ་ཁྱབ་པ་ཡང་། སྔ་མ་དེ་ནས་སྔ་མ་དེ་ནས་ཤེས་སྒྲིབ་ལ་བདེན་འཛིན་ཡོད་པ་དང་མེད་པ་གཉིས་ལ་དཔག་ན་ལས་སླ་པོ་བྱས་ནས་ཤེས་ཐུབ་ཀྱི་རེད་ཟེར་བ་རེད། མ་གཞི་ཆོས་ཀྱི་བདག་འཛིན་ཡིན་ན་བདེན་འཛིན་ཡིན་པས་མ་ཁྱབ་པའི་སྐོར་འོག་ཏུ་ཡང་ད་དུང་འཆད་པར་འགྱུར་རོ་ཟེར་བ་རེད། དེས་ན་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཟེར་ད། དེས་ན་ཟེར། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ། ཀླུ་སྒྲུབ་དང་དེ་ནས་བྱམས་པ་གཉིས་ཀར་གྱི་དགོངས་པ་ལ་ཤེས་སྒྲིབ་ཡིན་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་དུ་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཟེར་བ་ནི། ཨ་ནི་མགོན་པོ་ཀླུ་སྒྲུབ་དང་འཕགས་པ་བྱམས་པའི་གཉིས་ཆར་གྱི་དགོངས་པ་ནམ་ཡང་མིན་ནོ་ཟེར་བ་རེད། མདོར་ན་ད་ དེ་འཇུག་འགྲེལ་དགོངས་པ་རབ་གསལ་ལ་སོགས་པའི་སྐབས་སུ། བདེན་འཛིན་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་ཟེར་བའི་དམ་བཅའ་བཞག་པ་རེད། འདི་གི་རྒྱུ་མཚན་གཙོ་བོ་རེད་དེ་ཁོང་ཚོས་འདི་ཟེར་གྱི་འདུག་བ། ཐར་པ་ཐོབ་པའི་གེགས་ཀྱི་གཙོ་བོ་དེ་ཉོན་སྒྲིབ་ཡིན་པ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཚང་མ་མཐུན་གྱི་ཡོད་རེད། བྱས་ཙང་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་དེའང་གོང་དུ་བཤད་པའི་རྒྱུ་མཚན་འདིས་སྒྲུབ་ཐུབ་ཀྱི་རེད་ཟེར་བཤད་པ་རེད་གཅིག་འོ་འདི་རེད། འོ་འདི་བར་དུ་དེ་ནས་འཕྲོས་དོན་ལ་སྒྲིབ་གཉིས་དང་བདག་འཛིན་ལ་སོགས་མང་དུ་ཡོད་པའི་ནང་ནས་ད་ལྟ་དེ། དེ་ནས་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཟེར་ཏེ་འགྲིག་གི་མི་འདུག་གསུངས་པ་རེད། དེའི་ནང་ནས་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཉོན་སྒྲིབ་རྩ་ནས་མ་རེད། ཁོ་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་པ་དེ་མགོན་པོ་བྱམས་པ་དང་ཀླུ་སྒྲུབ་ཀྱི་དགོངས་པ་རེད་ཞེས་པ་རེད། ད་དེ་ནས་འཇམ་དབྱངས་དགའ་བློ་འདི་མ་འདི་གསུང་གི་འདུག་བ་ད་ལྟ་དེ། དེ་རེད། གོ་ལན་གནམ་ལྕགས་འཁོར་ལོ་ལྡེབ་གྲངས་556་ཡིག་ཕྲེང་9་པ་ནས་འགོ་བཙུགས། ཡིག་ཕྲེང་9་པ་ནས་བཟུང་ནས་དེ་འགོ་བཙུགས་ནས་ཡིག་ཕྲེང་23་པའི་ཕྱེད་ཀྱི་བར་དུ། དེ་ནས་དེ་ཕྱེད་ཀྱི་བར་དུ་ད་འདི་སྐད་ཆ་དང་པོ་དེ་སླེབས་ཀྱི་ཡོད་རེད། སྐད་ཆ་དང་པོ་དེ་སླེབས། སྐད་ཆ་དང་པོ་སླེབས་ཡོང་དུས་དང་པོ་འགོ་བཙུགས་དུས་དེ་ནས་ལྟ་བའི་ཤན་འབྱེད་ནང་བྱུང་བའི་དེ་ནས་རང་ལུགས་དེ་ཚོ་སྐྱོར། སྐྱོར་ནས་དེ་ནས་ངོ་མ་ལྟ་བའི་ཤན་འབྱེད་བྱུང་བའི་རང་ལུགས་ལ་དགག་ལན་དགོས་རྒྱུ་ཡིན་པ་ལ་དགག་ལན་རྩ་ནས་མེད་པའི་ཐོག་ནས་ཨ་ནི་ཁོང་གིས་འདི་གསུངས་པ་རེད། ཕྲེང་14་པའི་ནང་དུ་རེ་རེ་ནས་བརྗོད་ཀྱང་དགོས་པ་ཆུང་ཞིང་ཧ་ཅང་ཡི་གེ་མང་བར་གྱུར་པས་མ་བྲིས་ཟེར་བྲིས་པ་རེད། ད་འདི་དགག་ལན་སྤྲད་ལ་དཀའ་ལས་ཁག་པོ་བྱུང་བའི་རྣམ་འགྱུར་སྟོན་གྱི་འདུག་མ་གཏོགས་དགག་ལན་རྒྱབ་རན་ས་ལ་དགག་པ་རྒྱབ་རན་ས་རེད། ལན་སྤྲད་རན་ས་ལ་ད་རེ་རེ་ནས་བཤད་བསྡད་པ་ཡིན་ན་དགོས་པ་མི་འདུག་བྲིས་བསྡད་པ་ན་མང་རོགས་རེད་ཤག་ཟེར་ན་མ་བྱུང་ཚར་རེད། བྱས་ཙང་འདི་མི་འདུག་རེད། དེ་བྱས་ཙང་འདི་བར་དུ་དེ་ང་ཚོའི་དམིགས་བསལ་གྱི་ཕར་ལ་དེ་ལན་འདྲ་བ་ཞིག་གི་གྲ་སྒྲིག་བྱེད་དགོས་གལ་མི་འདུག་འདི་འདྲས་གསུངས་ཤིག་ད་དེ་ནས་དགག་པ་ངོ་མ་འདྲ་བོ་དེ་དེ་ནས་མར་འགོ་ཚུགས་ཀྱི་ཡོད་རེད། ད་ནི་ཤོག་ལྡེབ་556་གི་ཡིག་ཕྲེང་23་པའི་ཕྱེད་ཀ་ནས་བཟུང་ནས་ལྡེབ་557་གྱི་ཕྲེང་ལྔ་པའི་བར་དུ་ཨ་ནི་ཐལ་འགྱུར་དང་པོ་དེ་འགོ་ཚུགས་ཀྱི་འདུག་བ། དེ་རེད། དེ་ནང་ནས་556་གི་ཕྲེང་23་པ་ནས་འགོ་བཙུགས་ཀྱི་ཡོད། དེ་ནས་འགོ་བཙུགས་ནས་ཨ་ནི་མར་རིམ་པ་བཞིན་སླེབས་ཀྱི་ཡོད་རེད། ད་དེ་ནས་དང་པོ་འགོ་བཙུགས་དུས་དེ་ནས་མདོར་བསྡུ་ན་ཐལ་འགྱུར་དང་པོ་མདོར་བསྡུ་ན། ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཆོས་ཅན། ཉོན་སྒྲིབ་ཏུ་ཐལ། ཉོན་མོངས་པ་ཅན་གྱི་མ་རིག་པ་ཡིན་པའི་ཕྱིར་ཟེར་ཐལ་འགྱུར་དང་པོ་དེ་བཏང་རེད། འདི་ལ་ང་རང་ཚོ་གིས་རྟགས་མ་གྲུབ་ལབ་རྒྱུ་རེད། ད་འདི་བྱེད་དགོས་ཡ་རྩ་ནས་ང་ཚོ་མ་རེད་ལབ་གི་ལབ་གི་ལ་རང་འཇགས་སྐྱོར་ན་དགོས་ཡ་རྩ་ནས་ཡོད་མ་རེད་བ། དེ་རེད། ཕུང་པོ་ལ་བདེན་པར་འཛིན་པ་བདེན་འཛིན་དེ་ཉོན་མོངས་པ་ཅན་གྱི་མ་རིག་པ་རྩ་ནས་མ་རེད་ཟེར་ན་ད་མང་པོ་ཞེ་པོ་ཅིག་ཤོག་བུ་གཉིས་པར་བརྒྱངས་ནས་བཤད་ཚར་བ་རེད། ཡང་བསྐྱར་ཐལ་འགྱུར་བཏང་ན་དགོས་ཡ་མེད་འགྲོ་བ་བྱས་ཙང་ད་དུང་མདོར་བསྡུ་ན་གསུངས་པ་རེད། མདོར་བསྡུ་ན་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཆོས་ཅན། ཉོན་སྒྲིབ་ཏུ་ཐལ། ཉོན་མོངས་པ་ཅན་མ་རིག་པ་ཡིན་པའི་ཕྱིར་ཟེར་བའི་ཐལ་འགྱུར་ལ་ང་ཚོས་རྟགས་མ་གྲུབ་ཟེར་ལན་ཕུལ་དགོས་རེད། ད་དེ་ནས་དེའི་མཇུག་ལ་ད་ཁོང་གིས་རིམ་པ་བཞིན་དུ་རྟགས་སྒྲུབ་ཀྱི་ཡོད་རེད། རྟགས་སྒྲུབ་ཀྱི་ཡིན་ཟེར་བ་རེད། 557་ཕྲེང་གཉིས་པ་ལ། དེར་ཐལ། ད་རྟགས་སྒྲུབ་ཀྱི་ཡོད་རེད་བ། ཉོན་མོངས་པ་ཅན་མ་རིག་པ་ཡིན་པའི་ཕྱིར་ཟེར་བའི་རྟགས་དེ་སྒྲུབ་ཀྱི་ཡོད་རེད། དེར་ཐལ། བདག་མེད་རྟོགས་པའི་རིག་པ་ཡེ་ཤེས་ཀྱི་འགལ་ཟླར་གྱུར་པའི་མི་མཐུན་ཕྱོགས་སུ་གྱུར་པའི་མ་རིག་པ་ཡིན་པའི་ཕྱིར་ཟེར། འདི་ལ་ཡང་ང་ཚོ་རྟགས་མ་གྲུབ་ཅེས་ཕུལ་བཞག་རེད། ད་ཡང་བསྐྱར་རྟགས་དེ་སྒྲུབ་ཀྱི་ཡོད་རེད་དེ། ཤོག་ལྡེབ་557་གྱི་ཕྲེང་གསུམ་པ་ནས་ཕྲེང་གསུམ་པའི་མཇུག་ནས། མ་གྲུབ་ན་དེར་ཐལ། ཕུང་པོའི་སྟེང་དུ་བདག་མེད་པར་རྟོགས་པའི་རིག་པ་ཡེ་ཤེས་འགལ་ཟླར་གྱུར་པའི་མི་མཐུན་ཕྱོགས་ཡིན་པའི་ཕྱིར། ལེགས་པར་གྲུབ་བོ་ཟེར་དུས། འདི་ལ་ཡང་རྟགས་མ་གྲུབ་སྤྲད་དགོས་རེད། རྟགས་མ་གྲུབ་ཟེར་རྒྱུ་རེད། བྱས་ཙང་ལེགས་པར་གྲུབ་བོ་ཟེར། ད་དེ་ནས་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པ་ལེགས་པར་གྲུབ་ཟེར་བ་ལེགས་པར་གྲུབ་ཡོད་མ་རེད། རྟགས་མ་གྲུབ་པ་གསུམ་ཕྱིན་པ་རེད། དེ་ལ་ལེགས་པར་གྲུབ་ཡས་སྐོར་ཡོད་མ་རེད། བྱས་ཙང་ཡིན་དུས་དེ་ནས་ཐལ་འགྱུར་རྟགས་མ་གྲུབ་ཀྱི་ལན་གསུམ་ཐེབས་པའི་ཐལ་འགྱུར་དེ་གིས་དེ་ནས་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པ་སྒྲུབ་ཐུབ་ཡས་སྐོར་ཡོད་མ་རེད། བྱས་འདི་རེད་བ། དེ་ཁོ་གསལ་པོ་འདྲ་བོ་རེད་དེ་རེད། དེ་ནས་557་གྱི་ཕྲེང་ལྔ་པ་ནས་བཟུང་ནས་ཕྲེང་20་བར་དུ། དེ་ནས་ཡང་ཉ་པི་ཉོ་མང་པོ་བཤད་པ་རེད། འདི་ཁོ་རང་གི་དོགས་པ་བཀོད། ཁོ་རང་གི་ལན་བཤད་བཞག་པ་རེད། དེ་ནས་ད་འདི་རྩ་བའི་ཁོ་རང་ཚོའི་གྲུབ་མཐའ་དང་འབྲེལ་བ་རེད། བྱས་ཙང་ཕྲེང་557་མ་རེད། ལྡེབ་557་གྱི་ཕྲེང་ལྔ་པ་ནས་བཟུང་ནས་ཕྲེང་20་བར་དུ། ཨ་ནི་ཁོ་རང་གི་དེ་ནས་ཁོ་རང་གི་ དང་པོ་དོགས་པ་བཀོད། དེ་ལ་ཁོ་རང་གིས་ལན་བཤད་སོང་བ་ཡིན་དུས་དེ་ལ་དམིགས་བསལ་ང་ཚོ་ལན་གྱི་ངལ་བ་འདྲ་དགོས་ཀྱི་ཡོད་མ་རེད། གལ་སྲིད་དགོས་ཀྱི་ཡོད་པའི་དབང་དུ་བཏང་རེད་ན་གོང་དུ་རྟགས་མ་གྲུབ་པ་གསུམ་དེ་གི་ད་ག་རང་འཐུས་འགྲོ་གི་ཡོད་རེད། དེ་རེད་བ། དེ་རེད། ད་འདི་ནས་557གྱི་ཕྲེང་20པའི་ཕྱེད་ཀ་ནས་དེ་འགོ་ཅིག་བཙུགས་པ་ཐལ་འགྱུར་གྱི་འགོ་བཙུགས་ཀྱི་ཡོད་རེད། དེ་རེད། ཁོང་དེ་དགག་ལན་གྱི་ནང་ལ། ཁྱོད་ཀྱིས་ད་དེ་ཁྱོད་ཀྱིས་ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་དང་། དེ་ལས་ཡན་ལག་12འབྱུང་ཞེས་དང་། ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་ལ་རྟག་ཏུ་གནས། ཞེས་སོགས་དྲངས་པ་ནི་འབྲེལ་མེད་དེ། ཉོན་མོངས་དང་རྣམ་རྟོག་སོ་སོར་སྨྲས་པ་ཙམ་ཡིན་གྱི། སྐབས་དེའི་རྣམ་རྟོག་དང་ཉོན་མོངས་འགལ་དགོས་ན། ཉོན་མོངས་དང་ཚུལ་བཞིན་མི་བྱེད་ཡིད་བྱེད་རྟོག་པ་གཉིས་འགལ་བར་ཐལ་ལ། དེ་ཉིད་ཀྱང་གཞུང་གིས་སོ་སོར་སྨྲས་པའི་ཕྱིར་ཟེར། ད་འུ་ཐུག་པོ་འདྲ་བོ་རེད། ཐལ་འགྱུར་དེ་ཁོང་གིས་གསུངས་འདུག་བ། ཁྱེད་རང་གིས་ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་གཞུང་དེ་ཡང་དྲངས། དེ་ལས་ཡན་ལག་12འབྱུང་དེ་ཡང་དྲངས། ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་རྟག་ཏུ་གནས་དེ་ཡང་དྲངས། དེ་འདྲའི་མང་པོ་དྲངས་འདུག་སྟེ། འདི་སྐབས་དོན་མཁོ་ཡ་གང་ཡང་མི་འདུག་ཟེར། སྐབས་དོན་དང་སྐབས་དོན་འབྲེལ་ཙམ་མི་འདུག་ཟེར། དེ་ད་ག་ལབ་ཤེས་པ་རེད། འབྲེལ་མེད་མ་འབྲེལ་རིམ་པ་བཞིན་དུ་ཕྲེང་བ་ནང་བཞིན་བསྒྲིགས་ཡོད་རེད། འབྲེལ་ཡེ་མེད་ཟེར། འབྲེལ་བ་ཙམ་མི་འདུག་ཟེར་བ་རེད། གཙོ་ཆེ་ཤོས་དམིགས་ཡུལ་དེ། བདེན་འཛིན་ཡིན་ན། དེ་ནི་ཤེས་སྒྲིབ་ཡིན་པས་ཁྱབ་པ་སྟོན་ཚུལ་ལ་འབྲེལ་མི་འདུག་ཟེར་བའི་དོན་དག་ཡིན་ཟེར། འབྲེལ་ཙམ་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཉོན་མོངས་དང་རྣམ་རྟོག་འདི་ཚོ་གཞུང་དུ་ཉོན་མོངས་དང་རྣམ་རྟོག་གཉིས་སོ་སོར་སྨོས་པ་ཙམ་རེད་མི་འདུག་ཟེར། སོ་སོར་སྨོས་པ་ཙམ་རེད་ཤག་ཟེར་བ་རེད། འདིའི་གཞུང་དྲངས་དྲངས་དྲངས་ནས་ཐ་མ་ཐ་མ་དེ་ཉོན་མོངས་དང་རྣམ་རྟོག་སོ་སོར་སྨོས་པ་ཙམ་རེད་འདུག་ཟེར། དེ་ཙམ་ང་ཚོ་ལ་ཕན་ཐོགས་སོང་བ་རེད། ཉོན་མོངས་དང་རྣམ་རྟོག་སོ་སོར་སྨོས་པ་ཙམ་རེད་འདུག་གལ་སྲིད་སྐབས་དེའི་ཉོན་མོངས་དང་རྣམ་རྟོག་འགལ་དགོས་ཀྱི་ན། ད་དཔེར་ན་དེ་རེད་བ། ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་པའི་ཉོན་མོངས་དང་རྣམ་རྟོག་ལྟ་བུ། དེ་ནས་འགལ་དགོས་ཀྱི་ཡོད་ན། སྐབས་དེ་ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་པ་ལྟ་བུའི་སྐབས་དེ་རྣམ་རྟོག་དང་ཉོན་མོངས་འགལ་དགོས་ཀྱི་ཡོད་ན། དེ་ནས་ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་པ་རྟག་ཏུ་གནས་ཞེས་པའི་ཉོན་མོངས་དང་ཚུལ་བཞིན་མིན་ཡིད་བྱེད་རྟོག་པ་གཉིས་ཡང་འགལ་བར་ཐལ། ཨ་ནི་ཉོན་མོངས་དང་ཚུལ་བཞིན་མིན་ཡིད་བྱེད་གཉིས་ཀྱང་གཞུང་གིས་སོ་སོར་སྨོས་པའི་ཕྱིར་ཟེར་ཐལ་འགྱུར་བཏང་བ་རེད། བྱས་ཙང་འདིའི་ཐལ་འགྱུར་དེ་ང་ཚོ་ལ་ཕན་ཐོགས་ཡ་རེད་མ་གཏོགས་གནོད་སྐྱེལ་ཡ་དང་གང་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ་ཁོང་གིས་ལབ་ཀྱི་རེད་བ། དེ་ནས་རྣམ་རྟོག་དང་ཉོན་མོངས་འགལ་དགོས་ཀྱི་རེད། འགལ་གྱི་རེད་པས་ཟེར་བ་རེད། འགལ་གྱི་རེད། རྣམ་རྟོག་དང་ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་བ་དེ་མཐའ་གཅིག་ཏུ་འགལ་ཏེ་གཞི་མཐུན་མི་སྲིད་པ་རེད་དེ། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་པའི་ཉོན་མོངས་དེ་ཉོན་སྒྲིབ། རྣམ་རྟོག་དེ་ཤེས་སྒྲིབ་རེད་དེ། བྱས་ཙང་དེ་ནི་འགལ་དགོས་ཟེར་ཁོ་རང་གི་ཡིན་གྱི། སྐབས་དེ་རྣམ་རྟོག་དང་ཉོན་མོངས་འགལ་དགོས་ན་ཟེར་བ་རེད་ད། འགལ་དགོས་ན་ཟེར་འགལ་བ་ཡིན་པ་རེད། ཉོན་མོངས་དང་རྣམ་རྟོག་གཉིས་དེ་འགལ། ག་རེ་ཟེར་གཉིས་ཀ་གཞི་མཐུན་མི་སྲིད། མི་སྲིད་པའི་འགལ་བ་ཡིན། ཡིན་པའི་རྒྱུ་མཚན་ག་རེ། དང་པོ་ཉོན་སྒྲིབ། གཉིས་པ་ཤེས་སྒྲིབ་རེད་ཟེར་བ་རེད། ད་ཁོའི་ཐལ་འགྱུར་འདི་རེད་བ། ཐལ་འགྱུར་ངོ་མ་རེད། ལས་དང་ཉོན་མོངས་ཚུལ་བཞིན་མིན་ཞེས་པའི། ཉོན་མོངས་དང་ཚུལ་བཞིན་མིན་ཞེས་པའི་འགལ་གྱི་རེད་པས་སོ། དེ་ལ་ཡང་འགལ་གྱི་རེད་སོ། ལས་དང་ཉོན་མོངས་ཚུལ་བཞིན་མིན་ཞེས་པའི་ཉོན་མོངས་དང་ཚུལ་བཞིན་མིན་ཡིད་བྱེད་འགལ་གྱི་རེད། གཞི་མཐུན་མི་སྲིད་པའི་འགལ་བ་རེད། ག་རེ་རེད་ཟེར་ན། ལས་དང་ཉོན་མོངས་ཞེས་པའི་ཉོན་མོངས་དེ་ཉོན་སྒྲིབ་རེད། ཚུལ་བཞིན་མིན་པའི་ཡིད་བྱེད་དེ་ཤེས་སྒྲིབ་རེད་དེ་བ་རེད་ཟེར་བ་རེད། རེད། བྱས་ཙང་དེ་རེད། ད་དེ་ཡིན་དུས་གང་ལ། ལས་དང་ཉོན་མོངས་ཚུལ་བཞིན། ལས་དང་ཉོན་མོངས། ལས་དང་ཁ་ཚར་ཉོན་མོངས་དང་ཚུལ་མིན་ཡིད་བྱེད་ཀྱི་རྟོག་པ་གཉིས་འགལ་བར་ཐལ། དེ་ཉིད་གཞུང་གིས་སོ་སོར་སྨྲས་པའི་ཕྱིར་ཟེར་བ་ཡིན་ན། དེ་ལ་ང་ཚོས་འདོད་ལན་སྤྲད་ཀྱི་རེད། ད་གཞུང་དེ་དམིགས་ཡུལ་འདྲ་པོ་དེ། དེ་ནི་མགོན་པོ་བྱམས་པས་ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་པ་རྟག་ཏུ་གནས་ཞེས་པའི་གཞུང་དེ་རྩ་བ་ལ་བཞག་ནས་ཐལ་འགྱུར། ཉོན་མོངས་པ་དང་ཚུལ་མིན་ཡིད་བྱེད་ཀྱི་རྟོག་པ་གཉིས་འགལ་བར་ཐལ། དེ་ཉིད་གཞུང་གིས་སོ་སོར་སྨྲས་པའི་ཕྱིར་ཟེར་ལབ་ན། དེ་ལ་ང་ཚོས་འདོད་ལན་སྤྲད་ཀྱི་ཡོད་རེད། ཐལ་འགྱུར་དེ་ལ་འདོད་ལན་སྤྲད་པ་རེད་བ། དེ་རེད། བྱས་ཙང་དེ་ཡིན་དུས་འདིའི་སྐབས་སུ་དེ་ནི་ལན་སྤྲད་མ་ཐུབ་པ་དང་དེ་འདྲས་གང་ཡང་མ་རེད། དེ་ནི། མདོར་ན་འདིའི་སྐབས་སུ་ཁོ་གིས། ད། ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་པའི་སྐབས་ན་བསྟན་པའི། དེ་ནི། རྣམ་རྟོག་དང་ཉོན་མོངས་འགལ་དགོས་ཀྱི་ཡོད་ན། དེ་ནི་དེ་ག་སོ་རེད་དེ། རྒྱུད་བླ་མ་གིས། ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་པ་རྟག་ཏུ་གནས་ཞེས་པའི་ཉོན་མོངས་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གཉིས་ཡང་འགལ་གྱི་རེད་ཟེར་བ་རེད། དེ་གཞུང་གིས་སོ་སོར་སྨྲས་པའི་ཕྱིར་ཟེར་ན་འདོད་ལབ་རྒྱུ་རེད། དམིགས་ཡུལ་དེ་གཞི། རྒྱུད་བླ་མའི་གཞུང་དེ་གཞི་ལ་བཞག་རྟགས་གསལ་བཏང་བ་ཡིན་དུས་ཨ་ནི་ང་ཚོ་འདོད་ལན་ཕུལ་གྱི་ཡིན་ཟེར་བ་རེད། དོ་འདི་རེད་ད། ད་དེ་ནས་558ཀྱི་ཕྲེང་གཉིས་པ་ནས་རྟགས་གསལ་གྱི་སྐོར། ད་གོང་གི་ཐལ་འགྱུར་དེ་ལ་འདོད་ལན་སྤྲད་ཀྱི་འདུག་བསམ་པ་རེད། འདོད་ན། དེ་ནས་འདོད་ན། ཉོན་མོངས་ཅན་གྱི་མ་རིག་པ་ཆོས་ཅན། ཚུལ་མིན་ཡིད་བྱེད་མ་ཡིན་པར་ཐལ། ཉོན་མོངས་ཡིན་པའི་ཕྱིར་རྟགས་ཁྱབ་ཁས་བླངས་ཞེས་པ་རེད། འདི་ཁས་བླངས། ད་དང་པོ་དེ། འདོད་ན་ཟེར་ཏེ། ད་འདོད་ན་ཟེར་ད་གིན་ཐལ་འགྱུར་དེ། ཉོན་མོངས་དང་ཚུལ་མིན་ཡིད་བྱེད་ཀྱི་རྟོག་པ་གཉིས་འགལ་བར་ཐལ། དེ་གཉིས་ཀྱང་གཞུང་གིས་སོ་སོར་སྨོས་པའི་ཕྱིར་ཟེར་བའི་ཐལ་འགྱུར་ལ་ད་ལྟའི་ཞུས་པ་ནི་ང་ཚོ་འདོད་ལན་སྤྲད་པ་འདོད་ལན་སྤྲད་པ་རེད། འདོད་ན་ཧ་ལས་གང་ཡང་མ་རེད། ད་ཁོས་ཐལ་འགྱུར་འདི་བཏང་བ་རེད། འོ་ན་ཉོན་མོངས་ཅན་གྱི་མ་རིག་པ་ཆོས་ཅན། ཚུལ་མིན་ཡིད་བྱེད་མ་ཡིན་པར་ཐལ། ཉོན་མོངས་ཡིན་པའི་ཕྱིར་རྟགས་ཁྱབ་ཁས་བླངས་ཞེས་པའི་ཐལ། དེ་འདྲའི་ཐལ་འགྱུར་དེ། དེ་ནས་དེ་འདྲའི་ཐལ་འགྱུར་དེ། དེ་ནས་འདི་ཐལ་འགྱུར་འདི། ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་པ་རྟག་ཏུ་གནས་ཞེས་པ་ལ་དམིགས་ནས་བཏང་བ་ཡིན་ཙང་དེ་ལ་ཡང་ང་ཚོ་འདོད་ལན་སྤྲད་དགོས་རེད་ཟེར་རེད། ད་དེ་རེད་བ། ཁོ་དང་པོའི་ཐལ་འགྱུར་བཏང་རེད། ཐལ་འགྱུར་དང་པོ་དེ། ལས་དང་ཉོན་མོངས་རྣམས་དེ་རེད་བ། ལས་དང་ཉོན་མོངས་ཚུལ་མིན་ཡིད། ཚུལ་བཞིན། ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་ལ་རྟག་ཏུ་གནས་ཞེས་པ་ལ་དམིགས་ནས་ཐལ་འགྱུར་དང་པོ་དེ་བཏང་བ་རེད། དེ་ལ་ང་ཚོས་འདོད་ལན་སྤྲད་པ་རེད་བ། དེའི་རྗེས་སུ། ཚིག་རྐང་གཉིས་པོ་ད་ག་རང་ལ་དམིགས་ནས། ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་ཆོས་ཅན། ཚུལ་མིན་ཡིད་བྱེད་མ་ཡིན་པ། ཡིད་བྱེད་མ་ཡིན་པ་དང་ཉོན་མོངས་ཡིན་པའི་ཕྱིར་ཟེར་དུས། རྟགས་ཁྱབ་ཁས་ལབ་དུས། དེ་ལ་ང་ཚོ་ཁྱེད་རང་གི་དམིགས་ཡུལ་ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་པ་རྟག་ཏུ་གནས་ཞེས་པ་ལ་དམིགས་ནས་བཏང་བ་ཡིན་ཙང་། ཨ་ནི་ཁྱོད་ཟེར་བ་དང་དེ་ལ་ང་ཚོ་འདོད་ལན་སྤྲད་ཀྱི་ཡིན་ཟེར་རྒྱུ་རེད། གང་ཡང་བྱས་མ་རེད། ཧ་ལས་གང་ཡང་ཡོད་མ་རེད། སྤྱིར་བཏང་ནས་ཚུལ་མིན་ཡིད་བྱེད་དེ་ཉོན་སྒྲིབ་ཡིན་པ་ཡང་ཡོད་རེད། ཤེས་སྒྲིབ་ཡིན་པ་ཡང་ཡོད་རེད་དེ། ད་རེས་གནས་སྐབས་སུ་དམིགས་ཡུལ་དེ་ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་པ་རྟག་ཏུ་གནས་ཞེས་པ་ལ་དམིགས་ནས་བཏང་བ་ཡིན་ཙང་། ཨ་ནི་ཚུལ་བཞིན་ཡིད་བྱེད་མ་ཡིན་པ་ཡིན་ཟེར། དེ་ནས་ཁས་ལེན་བྱས་སོང་། འདོད་ལན་སྤྲད་པ་དེ་སྐྱོན་གང་ཡང་ཞིག་མ་རེད། ད་དེ་ནས་དེའི་མཇུག་ལ་ཤོག་ལྡེབ་558ཀྱི་ཕྲེང་བཞི་པ་ནས་འདུག་འདོད་ན་དེ་ཆོས་ཅན། ཚུལ་མིན་ཡིད་བྱེད་ཡིན་པར་ཐལ། གང་ཟག་ལ་བདག་ཏུ་འཛིན་པའི་བདག་འཛིན་གྱི་བློ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ཐལ་འགྱུར་དེ་བཏང་བ་རེད་བ། ད་འདོད་ཟེར་ན་ཁོས་དེ་རེད། འདོད་ན་ཟེར་ད། ཚུལ་མིན་ཡིད་བྱེད་མ་ཡིན་པར་ཐལ་ཟེར་བ་ལ་འདོད་ཟེར་ལབ་བཞག་པ་རེད། དེ་ཆོས་ཅན་ཟེར། དེ་ཆོས་ཅན་ཟེར་དུས་ཉོན་མོངས་ཅན་མ་རིག་པ་དེ་ཆོས་ཅན། འདོད་ན་ཉོན་མོངས་ཅན་མ་རིག་པ་དེ་ཆོས་ཅན། ཁྱོད་ཚུལ་མིན་ཡིད་བྱེད་ཡིན་པར་ཐལ། གང་ཟག་ལ་བདག་ཏུ་འཛིན་པའི་བློ་ཡིན་པའི་ཕྱིར་ཟེར་དུས། དེ་ནས་ད་ལྟ་དེ་གང་ཟག་ལ་བདག་ཏུ་འཛིན་པའི་བློ་ཡིན་པའི་ཕྱིར་ཟེར་དུས། དེ་ནས་དེ་ང་ཚོ་འདི་ལ་ལན་ག་སྤྲད་དགོས་རེད་ཟེར་ན། མ་ཁྱབ་ཟེར་ལན་སྤྲད་དགོས་རེད། ག་རེ་ཟེར་ན། ད་ཡང་ན་དེ་ག་སོ་རེད། འདི་ག་ཐལ་འགྱུར་དེ་ཚུལ་མིན་ཡིད་བྱེད་ཡིན་པར་ཐལ་ཟེར། དམིགས་ཡུལ་དེ་ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་ལ་རྟག་ཏུ་གནས་ཞེས་པའི་གི་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ལ་དམིགས་ནས་རྟགས་གསལ་དེ་བཏང་བ་ཡིན་དུས། དེ་ང་ཚོ་ཡང་ན་འདི་ལ་ཁྱབ་པ་འགལ་ཟེར་རྒྱུ་རེད། སྤྱིར་བཏང་ནས་འདི་འདྲའི་གང་ཡང་མེད་པའི་ཐོག་ནས། ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་ཆོས་ཅན། ཚུལ་མིན་ཡིད་བྱེད་ཡིན་པར་ཐལ། དེ་ནས་གང་ཟག་གི་བདག་མེད། གང་ཟག་གི་དེ་ནས་གང་ཟག་བདག་མེད་ལ་བདག་ཏུ་འཛིན་པའི་བློ་ཡིན་པའི་ཕྱིར་ཟེར་བྱུང་ན། དེ་ནས་དེ་རེད། དེ་ཡིན་བྱུང་ན་འདོད་ལན་རེད་དེ་བ་རེད། ད་ད་རེས་གནས་སྐབས་སུ་ཐལ་འགྱུར་མགོ་ནས་བཟུང་ད་བར་དུ། དེ་ནས་ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་ལ་རྟག་ཏུ་གནས་ཟེར་བ་འདི་ལ་དམིགས་ནས་བཏང་བ་ཡིན་དུས། དེ་ང་ཚོ་དེ་ཁྱབ་པ་འགལ་ཟེར་རྒྱུ་རེད། ག་རེ་ཟེར་ན། ད་ཐལ་འགྱུར་དང་པོའི་སྐབས་ནས་བསྟན་པའི་ཚུལ་མིན་ཡིད་བྱེད་རྟོག་པ་དེ་ཡང་ཤེས་སྒྲིབ་རེད། ཐལ་འགྱུར་གཉིས་པའི་སྐབས་ཀྱི་བསྟན་པའི་ཚུལ་མིན་ཡིད་བྱེད་མ་ཡིན་པར་ཐལ། དེ་ཡང་ཤེས་སྒྲིབ་རེད། དེ་ནས་ཐལ་འགྱུར་གསུམ་པའི་སྐབས་ཀྱི་ཚུལ་མིན་ཡིད་བྱེད་ཡིན་པར་ཐལ། འདི་ཡང་ཤེས་སྒྲིབ་ལ་བསམ་བློ་རེད། བྱས་ཙང་དེ་ཡིན་དུས་གང་ལ་ཐལ་འགྱུར་གསུམ་པ་འདོད་ན་དེ་ཆོས་ཅན་ཟེར་ན། ཉོན་མོངས་ཅན་མ་རིག་པ་དེ་ཆོས་ཅན། ཚུལ་མིན་ཡིད་བྱེད་ཡིན་པར་ཐལ། གང་ཟག་གི་བདག་མེད་ལ་བདག་ཏུ་འཛིན་པའི་བློ་ཡིན་པའི་ཕྱིར་ཟེར་བ་ཡིན་ན། དེ་ནི་འདིའི་སྐབས་སུ་དམིགས་ཡུལ། དེ་ལས་དང་ཉོན་མོངས་ཚུལ་བཞིན་མིན། ཡིད་ལ་བྱེད་རྟག་ཏུ་གནས་ཟེར་བ་ལ་དམིགས་ནས་བཏང་བ་ཡིན་ཙང་ཁྱབ་པ་འགལ་ཟེར་རྒྱུ་རེད། བྱས་ཙང་འདི་རེད། བྱས་ཙང་འདི་རེད། ད་དོན་ལ་འདི་འདྲའི་ཐལ་འགྱུར་དེ་བསྡུས་རབས་པ་ནང་ཕན་ཚུན་ལ་ཕན་ཐོགས་སྲིད་ཀྱི་རེད་བ། དེ་མ་གཏོགས་དེ་ལས་ལྷག་པའི་གོ་རྒྱ་ཆེ་བཏང་ཡ་ཅིག་རྩ་ནས་མི་འདུག་བྱས་ཙང་དེ་ཡིན་དུས་ག་ལ་ལན་དེ་ག་སོ་རེ་སྤྲད་ཁག་པོ་ཅིག་བསམ་བློ་བཏང་དགོས་གང་ཡོད་མ་རེད། དེ་རིམ་པ་བཞིན་ཀློག་ཙམ་གྱིས་ད་ག་རང་ཁུངས་འཁྱོལ་བསྡད་རེད། དེ་ནས་ལྡེབ་གྲངས་551གི་ཕྲེང་དྲུག་པ་ནས་བཟུང་ནས་22བར་དགོས་པ་མེད་བཞིན་དུ། དེ་ནས་འཇུག་འགྲེལ་དགོངས་པ་རབ་གསལ་གྱི་ལུགས་སྲོལ་དེ་ཡང་བསྐྱར་བའི་རྣམ་གཞག་རེད་འདུག་དེ་ལ་ང་ཚོས་དམིགས་བསལ་གྱི་ལན་སྤྲད་དགོས་གལ་ཡོད་མ་རེད། བྱས་ཙང་འདི་རེད་བ། དེ་ད་ལྟ་དེ་ལྡེབ་གྲངས་558ཀྱི་ཕྲེང་དྲུག་པ་ནས་བཟུང་ནས་24བར་དུ། དམིགས་བསལ་གྱི་དགོས་པ་གང་ཡང་མེད་བཞིན་དུ། ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་གྱི་ གྲུབ་མཐའ་ཚུར་བསྐྱར་བའི་རྣམ་གཞག་རེད་དེ་རེད། བྱས་ཙང་འདི་ཡིན་དུས་འདི་ལ་དམིགས་བསལ་གྱི་ལན་དགོས་ཀྱི་མ་རེད། ཁོ་རང་འཇགས་རེད། འདི་སྐབས་ལ་རྩོད་པའི་སྐབས་རེད་དེ་རོ་དེ་རེད། ད་དེ་ནས་ལྡེབ་གྲངས་558ཀྱི་ཕྲེང་23པ་ནས་559གི་ཕྲེང་3པ་བར་དུ་ཡང་སྐད་ཆ་དེ་སླེབས། ཡང་སྐད་ཆ་ཚོ་ཅིག་སླེབས་ཡོང་གི་རེད། རེད་བ། དེ་རེད། དེ་ན་དང་པོ་558ཀྱི་ཕྲེང་23པ་ནས་འགོ་བཙུགས་འདུག་བ། ཐལ་འགྱུར་ཅིག་ཡང་ཁྱོད་ཀྱིས། འཁོར་གསུམ་རྣམ་པར་རྟོག་པ་གང་། ཞེས་སོགས་རྒྱུད་བླར་དྲངས་པ་ནི། རྗེའི་ལུགས་འདི་ལ་དོགས་པ་ཅུང་ཟད་ཡོད་ཟེར་བ་རེད། དེ་ཙམ་གྱི་ཆ་ནས་རྒོལ་ན་ནི་སྟོང་ལྡན་ལ་སྐྱེ་བའི་དོགས་པ་ཡིན་མོད། འོན་ཀྱང་འདི་ལ་རྒྱལ་ཚབ་དར་མ་རིན་ཆེན་གྱིས་རྒྱུད་བླའི་རྣམ་བཤད་དུ་འཆད་ཚུལ་འདི་མཛད་པ་ལ་ཁྱེད་རང་ལྟོས་ཤིག་ཟེར་བ་རེད། ད་འདིའི་སྐབས་སུ་ཁོ་ཏོག་ཙམ་དྲང་པོའི་རྣམ་པར་བསྟན་པ་རེད། ཁོས་གཟིགས་འདུག་བ། ཁྱོད་རང་གིས་འཁོར་གསུམ་རྣམ་པར་རྟོག་པ་གང་ལ་སོགས་པའི་རྒྱུད་བླ་མའི་ལུང་དྲངས་བཞག་ཟེར་བ་རེད། ཤེས་སྒྲིབ་ཡིན་པ་ལ། འཁོར་གསུམ་གྱི་རྣམ་རྟོག་ཡིན་པ་ཤེས་སྒྲིབ་ཀྱི་སྐོར་དྲངས་བཞིན་འདུག་འདི་དྲངས་པ་དེ་དངོས་གནས་དྲང་གནས་ང་རྗེ་རིན་པོ་ཆེ་ལ་དོགས་པ་ཏོག་ཙམ་ཡོད་ཟེར་བ་ཁོ་གིས། ད་ག་རེ་ཟེར་ན་རྗེ་རིན་པོ་ཆེ་གི་ཤེས་སྒྲིབ་དེ་ལ། ཤེས་སྒྲིབ་ཀྱི་ས་བོན་དང་ཤེས་སྒྲིབ་མངོན་གྱུར་མ་གཏོགས་ཡོད་མ་རེད། ཤེས་སྒྲིབ་ས་བོན་གཅིག་དང་ཤེས་སྒྲིབ་མངོན་གྱུར་པ་གཅིག་ཡོད་རེད་བ། ད་འདི་གཉིས་ཀ་ད་འཁོར་གསུམ་རྣམ་པར་རྟོག་པ་གང་ལ་སླེབས་ཀྱི་ཡོད་མ་རེད། འཁོར་གསུམ་རྣམ་པར་རྟོག་པ་གང་དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་གསལ་པོ་ཞེ་པོ་ཅིག་ཡོད་རེད། རྗེ་གི་ཤེས་སྒྲིབ་དེ་ལ་དེ་ནས་ཤེས་སྒྲིབ་ས་བོན་དང་ཤེས་སྒྲིབ་མངོན་གྱུར་པ་གཉིས་བཤད་པ་འདི་གཉིས་ཀ་ན་འདི་ཚུད་ཀྱི་མེད་པ་ཡིན་དུས་འདི་ལ་ང་དོགས་པ་ཏོག་ཙམ་ཡོད་ཟེར། དེ་ཙམ་གྱི་ཆ་ན་ད་དེ་འདྲའི་ཐོག་ནས་བལྟས་ནས་རྟགས་གསལ་བཏང་གི་ཡོད་པ་ཡིན་ན་ནི། སྟོང་ལྡན་ལ་སྐྱེ་བའི་དོགས་པ་ཡིན་པས་འདི་དངོས་གནས་མཁས་པ་ལ་སྐྱེ་བའི་དོགས་པ་རེད་ཟེར་བ་རེད། བྱས་འདིའི་སྐབས་སུ་ཏོག་ཙམ་དྲང་དུ་ཕྱིན་པ་རེད། ཡིན་ན་ཡང་སྐྱོན་གང་ཡང་ཡོད་མ་རེད། དེ་ནི། ད་དེ་ནི། འཁོར་གསུམ་རྣམ་པར་རྟོག་པ་གང་དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་བ་འདི་ལ་རྒྱལ་ཚབ་དར་མ་རིན་ཆེན་གྱིས་རྒྱུད་བླའི་རྣམ་བཤད་དུ་འཆད་ཚུལ་ཅིག་མཛད་པ་རེད། འདི་རང་ལ་ལྟོས་ཤིག་ཟེར་བ་རེད། ད་འདི་ཕམ་ཚར་བ་རེད། ལན་ད་ལན་མ་ཕོག་པར་ད་གང་ལྟར་འདི་རེད་བ། འཁོར་གསུམ། དེའི་ངོས་འཛིན་ནི། འཁོར་གསུམ་རྣམ་པར་རྟོག་པ་གང་དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་འདིའི་སྟེང་དུ་སླེབས་སོང་བ་ཡིན་དུས་ད་འདི་ང་རྗེ་རིན་པོ་ཆེར་དོགས་པ་ཡོད། ཁྱེད་རང་དངོས་གནས་དྲང་གནས་འདི་འདྲ་ལ་བསམ་བློ་བཏང་བཏང་ན་ནི་མཁས་པ་ལ་སྐྱེ་བའི་དོགས་པ་རེད་ཟེར། ད་འདི་ཟུར་ཟ་མ་བྱུང་བ་རེད། དེ་ཟུར་ཟ་མ་བྱུང་བ་རེད་བ། འོ་འདི་རེད། ད་འདི་ག་སོ་རེད། ཤེས་སྒྲིབ་ཡིན་པ་ལ་དེ་ནས། ས་བོན་དང་མངོན་གྱུར་པ་ཙམ་གྱིས་གོ་མ་ཆོད་པར། དེ་ནས་ཤེས་སྒྲིབ་ལ་བདེན་འཛིན་ཡིན་པ་ཅིག་དང་བདེན་འཛིན་མ་ཡིན་པ་གི་འཁོར་གསུམ་རྣམ་རྟོག་གཉིས་ཡོད་པའི་སྐོར་ཀུན་མཁྱེན་གྱིས་དྲངས་ཡོང་དུས་ད་འདི་ལ་ལན་སྤྲད་མ་ཐུབ་པ་ཆགས་སོང་བ་རེད། ལན་སྤྲད་མ་ཐུབ་པ་ཆགས་པ་རེད། ད་འདི་ཙམ་གྱིས་འདི་འདྲའི་བྱས་ནས་དེ་ནས་དྲང་པོའི་ཐོག་ནས་ལན་སྤྲད་པ་བྱས་ན། དེ་ནས་གཉིས་ཕན་ཆགས་འགྲོ་གི་རེད་བ། དེ་མ་བྱས་པའི་ཆེད་དེ་ནས་ཁོང་ཁྲོའི་རྣམ་འགྱུར་དུ་ནི་ཚིག་ངན་གྱི་ཕུང་པོ་སྤུངས་ཤེ་ན་ཕན་ཐོགས་ཀྱི་མ་རེད། ད་འདི་ངོ་མ་ལན་མ་འཕྲོད་པ་ལན་ངོ་མ་མ་འཕྲོད་པ་རེད། རྗེའི་ལུགས་འདི་ལ་དོགས་པ་ཅུང་ཟད་ཡོད། དེ་ཙམ་གྱི་ཆ་ནས་རྒོལ་ན་ནི་སྟོང་ལྡན་ལ་སྐྱེ་བའི་དོགས་པ་ཡོད། དོགས་པ་ཡིན་མོད་ཟེར་བ་ལན་མ་ཕོག་རྒྱལ་ཚབ་ལ་ལྟོས་ཟེར་དགོས་རེད་བ། རྒྱལ་ཚབ་ཡིག་ཆ་ཁྱེད་རང་གིས་བལྟ་དགོས་རེད་མ་གཏོགས་ང་ཚོས་ག་རེ་བྱས་བལྟ་དགོས་རེད། ལན་མ་ཕོག་དུས་ག་ལན་མ་སྤྲོད་དུས་ད་འདི་རྒྱལ་ཚབ་ཡིག་ཆ་ལ་ལྟོས་ལབ་དུས་དེ་གང་ཡང་མ་བྱུང་བ་རེད། ད་ནི་དེ་གཏུབ་རེད་ཤ་གཏུབ་རན་ས་ལ་དེ་ནས་དེ་ག་སུ་རེད། དེ་ནས་ཚེ་རྡོར་ལ་སྐད་ཆ་དྲིས་ལབ་ན་དགོས་ཡས་སྐོར་ཡོད་མ་རེད་བ། དེ་བྱས་པས་ད་ཚེ་རྡོར་སྐད་ཆ་དྲིས་དགོས་རེད། ཁོ་གཏུབ་གཏུབ་དགོས་ཀྱི་རེད་མ་གཏོགས་དཔེ་དེ་ནང་བཞིན་རེད་བ། དེ་རེད་དེ་རེད་རེད་བ། བྱས་ཙང་ལན་མ་ཕོག་སྐབས་གཅིག་མངོན་སུམ་དུ་དེ་བྱུང་སོང་བ་རེད། དེ་རེད། ད་འདི་དཀའ་ལས་ཁག་པོ་ཅིག་ཆགས་འགྲོ་གི་རེད། ག་རེ་ཟེར་ན། རྒྱལ་ཚབ་གཡུག་མ་ཐུབ། དངོས་གནས་བྱས་ན་གཡུག་བྱས་ན་འགྲིག་གི་རེད་བ། རྒྱལ་ཚབ་གང་ཧ་ལས་གལ་ཡོད་མ་རེད་དེ། ད་ཡིན་ན་ཡང་མགོན་པོ་བྱམས་པ་གཡུག་མ་ཕོད་རེད། མཚམས་མཚམས་ལ་མགོན་པོ་བྱམས་པ་གལ་ཆེན་པོ་བརྩི་གི་རེད། མཚམས་མཚམས་ལ་གཡུག་གི་རེད། མཚམས་མཚམས་ལ་གཡུག་གི་མ་རེད། དཔེར་ན་ག་ཚོད་རེད་ཟེར་ན། སྒོམ་སྤང་ཤེས་སྒྲིབ་སྐོར་དགུ་གི་ཐོག་ནས་སྒོམ་ལམ་དགུ་གི་སྒོམ་སྤང་ཤེས་སྒྲིབ་སྐོར་དགུ་སྤོང་ཚུལ་གྱི་མགོན་པོ་བྱམས་པའི་གི་ད་ལྟ་མངོན་རྟོགས་རྒྱན་ནས་བྱུང་བ་དེ་མངོན་སུམ་དུ་གཡུག་བཞག་པ་རེད། ད་འདི་གཡུག་ན་འགྲིག་གི་རེད་དེ་འདི་གཡུག་རོགས་བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་དཀའ་ལས་ཁག་པོ་ཅིག་བྱུང་བ་རེད། ད་དེ་ནས་ལྡེབ་559གི་ཕྲེང་བཞི་པ་ནས་འགོ་བཙུགས་ཀྱི་འདུག་བ། ཡང་ཐལ་འགྱུར་ཅིག་ཁྱོད་ཀྱིས་བདེན་འཛིན་ལ་ཉོན་སྒྲིབ་ཏུ་བྱས་པ་ཀླུ་སྒྲུབ་དང་བྱམས་པ་གཉིས་ཀའི་དགོངས་པ་ཡིན། དགོངས་པ་མ་ཡིན་ནོ་ཞེས་བྲིས་པ་ཡང་ཁྱོད་ཀྱི་རྟོག་ངན་ཞིག་ཡིན་ཏེ། གཞུང་དེ་ནས་གྲུབ་མཐའ་གང་བཤད་དེ་གཞུང་རྩོམ་པ་པོ་དེའི་དགོངས་པ་ཡིན་ནོ་སྙམ་དུ་བཟུང་འདུག་པའི་ཕྱིར་ཟེར། ད་འདི་ཡང་དཀའ་ལས་ཁག་པོ་ཞེ་པོ་ཅིག་བཤད་སོང་བ་རེད། འདི་ལབ་ཀྱི་འདུག་ཁྱོད་རང་གིས་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པའི་ཁྱབ་པ་འདི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་མ་རེད། བྱམས་པའི་དགོངས་པ་ཡང་མ་རེད་ཟེར་བྲིས་འདུག་ཟེར་བ། འདི་ཁྱོད་རང་གི་བསམ་བློ་ནོར་བ་ཅིག་རེད་བསྡད་པ་རེད་ཟེར། ག་རེ་ཟེར་ན་གཞུང་དེ་ནས་གྲུབ་མཐའ་གང་བཤད་པ་དེ་གཞུང་རྩོམ་པ་པོ་དེ་དགོངས་པ་ཡིན་སྙམ་དུ་བཟུང་འདུག་ཟེར་ན། དེ་ནས་རྩ་བ་ཤེས་རབ་ལྟ་བུའི་གཞུང་། མངོན་རྟོགས་རྒྱན་ལྟ་བུའི་གཞུང་དེ་ནས་གྲུབ་མཐའ་གང་བཤད་པ་དེ་གཞུང་རྩོམ་པ་པོ་ཀླུ་སྒྲུབ་དང་བྱམས་པའི་དགོངས་པ་ཡིན་སྙམ་དུ་བཟུང་ནས་བཤད་འདུག་ཟེར་བ་རེད། ད་འདི་ཡང་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། ག་རེ་ཟེར་ན། ད་འདི་ཟེར་གི་འདུག་ཁོས་གསུང་ཡས་འདྲ་བོ་དེ། བདེན་འཛིན་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་ཟེར་ཏེ། ཀླུ་སྒྲུབ་དང་བྱམས་པའི་དགོངས་པ་མ་རེད་ཟེར་བྲིས་ཤག་འདི་ཁྱོད་རང་གི་བསམ་ནི་རེད། ཁྱོད་རང་བསམ་བློའི་ནང་གང་ཡོད་ཟེར་ན། དེ་ནས་གཞུང་དེ་ནས་བཤད་ན་མངོན་རྟོགས་རྒྱན་ཡིན་ནའི་རེད། དེ་ནས་རྩ་བ་ཤེས་རབ་ཡིན་ནའི་རེད། གཞུང་དེ་ནས་བཤད་པའི། གཞུང་དེ་ནས་གྲུབ་མཐའ་གང་བཤད་ཐམས་ཅད་དེ་ནས་གཞུང་རྩོམ་པ་པོ་དེའི་དགོངས་པ་ཡིན་གྱི་རེད་སྙམ་དུ་བཟུང་ནས་དགག་པ་བརྒྱབ་འདུག་ཟེར་བ་རེད། ད་འདི་བརྒྱབ་འགྲོ་དུས་ལན་སྤྲད་ཁག་པོ་ཞེ་དྲག་བྱས་པའི་རྣམ་འགྱུར་རེད་འདུག་རེད། ག་རེ་ཟེར་ན། དེ་གཞུང་དེ་ནས་བཤད་ཚད། གཞུང་དེ་ནས་བཤད་ཚད་ཐམས་ཅད་གཞུང་རྩོམ་པ་པོའི་དགོངས་པ་ཡིན་པས་ཁྱབ་པ་ང་ཚོས་ཁས་ལེན་གྱི་ཡོད་མ་རེད་དེ། གཞུང་དེ་ནས་བཤད་པའི་སྒྲུབ་སྡེ་གཙོ་བོ་དེ་གཞུང་རྩོམ་པ་པོ་དེའི་དགོངས་པ་ཡིན་པས་ཁྱབ་པ་རེད་འདུག་རེད། དེ་མ་ཡིན་ན་དེ་ནས་དགོངས་པ་ངོས་བཟུང་ཐུབ་ཀྱི་མ་རེད། བཤད་ཚད་འདི་འདྲ་རྐྱང་རྐྱང་ལབ་བསྡད་པ་ཡིན་ན་དེ་ནས་རྩ་བ་ཤེས་རབ་ནས་ག་རེ་བཤད་ནས་ཀླུ་སྒྲུབ་ཀྱི་དགོངས་པ་ཡིན་པ་གང་ཧ་གོ། ཀླུ་སྒྲུབ་ནས་ཞུ་གི་ཡོད་མ་རེད། བྲིས་ས་ནས་ཡོད་མ་རེད་བ། ཀླུ་སྒྲུབ་ཀྱི་དགོངས་དེ་ཧམ་པའི་སྐད་ཆ་བཤད་འགྲོ་གི་རེད། དེ་ནས་ཤེར་ཕྱིན་འབུམ་ནས་བཤད་ཚད་ཐམས་ཅད་ཤཱཀྱ་ཐུབ་པའི་དགོངས་པ་ཡིན་མིན་ག་ནས་ཧ་གོ། ཤཱཀྱ་ཐུབ་པ་ནས་ཞུ་གི་ཡོད་མ་རེད། བྲིས་གར་འགྲོ་དགོས་བྱུང་ན་ཐག་རིང་པོ་རེད། དེ་ནས་ཁུངས་འཁྱོལ་སྐད་ཆ་མེད་པ་ཆགས་འགྲོ་གི་རེད། བྱས་ཙང་རྩ་བའི་འདི་རེད། གཞུང་དེ་ནས་བཤད་པའི་གྲུབ་མཐའ་གཅིག་རྩོམ་པ་པོའི་དགོངས་པ་མ་ཡིན་པ་ཡོང་སྲིད་པ་རེད་དེ། གཞུང་དེ་ནས་བཤད་པའི་སྒྲུབ་སྡེ་གཙོ་བོ་དེ་གཞུང་རྩོམ་པ་པོ་དེའི་དགོངས་པ་ཡིན་དགོས་རེད། འདི་འདྲ་ཅིག་མ་གསུངས་ན་ཁུངས་འཁྱོལ་འགྲོ་ཁ་ཡོད་མ་རེད། བྱས་ཙང་ད་ལྟ་དེ་ཤེས་སྒྲིབ་ཡིན་ན། ད་ལྟ་དེ་ཤེས་སྒྲིབ་ཡིན་ན། དེ་ནས་བདེན་འཛིན་ཡིན་ན་ཤེས་སྒྲིབ་ཡིན། ཤེས་སྒྲིབ་མ་ཡིན་པས་ཁྱབ་ཟེར་བ་ལྟ་བུ་དང་། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཟེར་བ་ལྟ་བུ། དེ་ནས་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཟེར་མཁན་དེ། དེ་ནས་གཞུང་རྩ་བའི་དགོངས་པ་མ་ཡིན་པ་དང་། བདེན་འཛིན་ཡིན་ན། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་ཟེར་མཁན་དེ། མངོན་རྟོགས་རྒྱན་དང་རྒྱུད་བླ་མ་དང་དེ་ནས་ག་སོགས་རེད། ད་ལྟ་དེ་རྩ་བ་ཤེས་རབ་ལ་སོགས་པའི་གཞུང་གི་སྒྲུབ་སྡེ་གཙོ་བོ་རེད་དེ་བ་རེད། སྒྲུབ་སྡེ་གཙོ་བོ་དེ་ཚོ་གྲུབ་མཐའ་གི་རྩོམ་པ་པོས་ངོས་མ་བཟུང་ན་དེ་ཁོ་ག་རེ་བྱས་ནས་རྩོམ་ཤེས་པ་རེད། རྩོམ་དགོས་ཁྱོན་ནས་དགོས་ཡག་པོ་ཡོད་མ་རེད། བྱས་ཙང་ད་འདི་དེ་ནས་ལན་སྤྲད་མ་ཐུབ་དུས་དེ་འདྲས་བཤད་སོང་བ་རེད་བ། དེ་འདྲས་རེད། བྱས་ཙང་དེ་ཡིན་དུས་དེ་ང་ཚོས་ཁས་ལེན་བྱེད་ཀྱི་མེད་ཟེར་རྒྱུ་རེད། གཞུང་དེ་ནས་བཤད་ན་གཞུང་རྩོམ་པ་པོའི་དགོངས་པ་ཡིན་པས་ཁས་མི་ལེན་ན་ཡང་། གཞུང་དེ་ནས་བཤད་པའི་སྒྲུབ་སྡེ་གཙོ་བོ་ཡིན་ན་གཞུང་རྩོམ་པ་པོའི་དགོངས་པ་ཡིན་པས་ཁྱབ་པ་རེད་ཟེར་རྒྱུ། དེ་ཡིན་དུས་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་པ་དེ། གཞུང་དེ་ནས་བཤད་པའི་སྒྲུབ་སྡེ་གཙོ་བོ་ཅིག་རེད་དེ་བ་རེད། བྱས་ཙང་ཀླུ་སྒྲུབ་ཀྱི་དགོངས་པ་རེད། བྱམས་པའི་དགོངས་པ་ཡང་རེད་ཟེར་རྒྱུ་རེད། དེ་འདྲས་མ་ཡིན་ན་དེ་ནས་གཞུང་རྩོམ་པ་པོ་དེ་དགོངས་པ་ངོས་བཟུང་ཡས་རྩ་ནས་རག་གི་མ་རེད། དེ་རེད་བ། དེ་རེད། བྱས་ཙང་དེ་ཡིན་དུས་ཁུངས་མ་འཁྱོལ་བའི་སྐད་ཆ་འདྲ་བོ་རེད་དེ་བ་རེད། ད་དེ་ནས་འདིའི་འོག་ལ། ཤོག་ལྡེབ་559་གི་ཕྲེང་བདུན་པ་ནས་བཟུང་འགོ་བཙུགས་འདུག་མངོན་རྟོགས་རྒྱན་ལས་བདེན་འཛིན་ཤེས་སྒྲིབ་ཏུ་བཤད་ཀྱང་། དེ་ཉིད་བྱམས་པའི་རྩ་བའི་དགོངས་པ་ག་ལ་ཡིན། ད་འདི་འུ་ཅིག་ཐུག་སོང་དེ་ལ། མངོན་རྟོགས་རྒྱན་ནང་དུ་བདེན་འཛིན་ཡིན་པ་ཤེས་སྒྲིབ་ཡིན་པ་ཅིག་བཤད་འདུག་དེ་བྱམས་པའི་དགོངས་པ་ཡིན་པ་ག་འདྲ་ཧ་གོ་གི་རེད་ཟེར་བ་རེད། དེ་བདེན་པ་བདེན་རྐྱང་རེད། བྱམས་པ་ནས་ཞུགས་མེད། དྲི་ཟ་ནས་མེད། ཐག་རིང་པོ་ཆགས་རེད། རེད་དེ། ད་འདི་ཧམ་པའི་སྐད་ཆ་རེད་དེ་བ་རེད་བ། དེ་ནས་ད་དེ་ནས་དེ་ཡིན་དུས་གང་ལ་སྙིང་རྗེའི་སེམས་དང་སྙིང་རྗེའི་སེམས་དང་བྱང་དེ་རེད་བ། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་བྱང་ཆུབ་སེམས་ལ་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ཏེ། དེ་ནས་རྒྱུ་གསུམ་པོ་དེ་འཕགས་པའི་རྒྱུ་གསུམ་པོ་དེ་བྱང་སེམས་འཕགས་པའི་རྒྱུ་ཡིན་པ། དེ་ནས་ཟླ་གྲགས་ཀྱི་དགོངས་པ་ཡིན་པ་ག་ནས་ཧ་གོ་གི་རེད། ཟླ་གྲགས་ནས་ཞུ་གི་ཡོད་མ་རེད་བ། དེའི་བཟོ་འདྲ་ཆགས་སོང་བ་རེད། བྱས་ཙང་ཁོ་གིས་འདི་ཙམ་ཁས་ལེན་པ་ཡག་པོ་རེད་དེ་བ་རེད། དེ་འདི་ཙམ། བདེན་འཛིན་ཡིན། བདེན་འཛིན་ཤེས་སྒྲིབ་ཡིན་པ་ཅིག་བདེན་འཛིན་ཡིན་པ་ཤེས་སྒྲིབ་ཡིན་པ་ཅིག་མངོན་རྟོགས་རྒྱན་ལས་བཤད་བཞག་ཟེར་དུས་ང་ཚོ་འདི་ཙམ་གྱིས་ཀྱི་རྒྱལ་ཁ་ཐོབ་པ་དེ་དཔེར་མི་རྫུན་པོ་ཆེའི་ལག་པ་ནས་མཚམས་མཚམས་ལ་འདི་ཙམ་གྱི་དེ་ནས་བདེན་ཚིག་ཁ་ནས་ཤོར་སོང་བ་དེ་ང་ཚོ་རྒྱལ་ཁ་ཐོབ་སྐད་ཆ་རེད། བྱས་ཙང་ད་མངོན་རྟོགས་རྒྱན་ནས་བདེན་འཛིན་ཡིན་པ་ཤེས་སྒྲིབ་ཡིན་པ་བཤད་ཡོད་ན་ད་ག་རང་གིས་འགྲིག་དེ་བ་རེད། ད་དེ་གཡུག་བསྡད་པ་ཡིན་ན་དེ་ནི་ད་ཧམ་སོང་གི་སྐད་ཆ་ཆགས་འགྲོ་མ་གཏོགས་གཡུག་ཐུབ་ཡས་ཡོད་མ་རེད། ད་ཁོ་གིས་ཟེར་དུས། མངོན་རྟོགས་རྒྱན་ནང་དུ་བདེན་འཛིན་ཡིན་པ་ཤེས་སྒྲིབ་ཡིན་བཤད་འདུག་སྟེ། བྱམས་པའི་རྩ་བའི་དགོངས་པ་ཡིན་པ་ག་ནས་ཧ་གོ་ཐུབ་རེད་ཟེར་བ་རེད། དེ་རེད་བ། དེ་ཡི་འདི་རེད། ད་སྤྱིར་བཏང་ནས་དེ་ནས་བདེན་འཛིན་ལ་ཤེས་སྒྲིབ་ཡིན་པ་ཅིག་དང་མིན་པ་གཉིས་ཡོད་རེད། དེ་ག་སོ་རེད། བདེན་འཛིན་ལ་ཤེས་སྒྲིབ་ཡིན་པ་ཅིག་དང་མི་འཛིན་པ་གཉིས། ཤེས་སྒྲིབ་ལ་ཡང་བདེན་འཛིན་ཡིན་པ་དང་མིན་པ་གཉིས་ཡོད་རེད། མངོན་རྟོགས་རྒྱན་ནས་ད་བདེན་འཛིན་ཤེས་སྒྲིབ་ཡིན་པར་བཤད་པ་འདི། དེ་ནི་བདེན་འཛིན་ཤེས་སྒྲིབ་ཡིན་མཁན་ཅིག་ཡོད་པར་བཤད་པ་འདི། དེ་ནི་མངོན་རྟོགས་རྒྱན་གྱི་སྒྲུབ་སྡེ་གཙོ་བོ་རེད་དེ་རེད། ད་འདི་མགོན་པོ་བྱམས་པའི་དགོངས་པ་ཡང་རེད། མངོན་རྟོགས་རྒྱན་དགོངས་པ་རེད། དེ་མ་ནི་སུའི་དགོངས་པ་རེད་ཤེས་དགོས་རེད་བ། དེ་ཤེས་ས་རག་གི་མ་རེད། དེ་ཡིན་དུས་ད་ལན་མ་འཕྲོད་པའི་སྐད་ཆ་རེད་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ དེ་ནས་མངོན་རྟོགས་རྒྱན་ལ་བདེན་འཛིན་ཡིན་པ་ཤེས་སྒྲིབ་ཡིན་པ་ཅིག་མངོན་སུམ་དུ་བཤད་བཞིན་དུ་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཟེར་མཁན་དེ། དེ་ད་ངོ་མ་དེ་ནི་མི་དཔའ་བོ་ཅིག་དོན་སོང་བ་རེད་བ། དེ་རེད། ད་ཁྱེད་ལ་དཔའ་བོའི་གྲས་ཀྱི་མཚན་གནས་ཕུལ་དགོས་རེད་བ། དེ་ག་རེ་ཟེར་ན་ཁོ་རང་གིས་ལབ་དགོས་རེད་བ། བདེན་འཛིན་ཤེས་སྒྲིབ་ཏུ་བཤད་ཀྱང་ཟེར་དུས། བདེན་འཛིན་ཡིན་པ་ཅིག་ཤེས་སྒྲིབ་ཡིན་པ་ཅིག་བཤད་འདུག་སྟེ། དེ་ནས་མངོན་རྟོགས་རྒྱན་ངས་ཕར་གཡུགས་ནས་དེ་ནས་ད་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པའི་དེ་ནས་རྟོག་པས་བཟོས་པའི་གྲུབ་མཐའ་དེ་སྟེང་དུ་འགྲོ་གི་ཡིན་ཟེར་བ་ཡིན་ན་ད་དཔའ་བོ་རང་རེད་དེ་བ་རེད། དེ་རེད་བ། དེ་ད་དེའི་ལན་མ་སྤྲོད་པ་གཅིག་ཆགས་པ་རེད། 559་གི་ཕྲེང་དེ་རེད་བ། ཕྲེང་བརྒྱད་པ་ནས་འདི་འདུག་བ། དེ་བཞིན་དུ་མངོན་རྟོགས་རྒྱན་དང་རྗེ་གཉིས་ནས་གཟུང་འཛིན་རྫས་གཞན་དུ་འཛིན་པའི་རྟོག་པ་ཤེས་སྒྲིབ་ཏུ་བཤད་ཀྱང་། བྱམས་མགོན་གྱི་རྩ་བའི་དགོངས་པ་ག་ལ་ཡིན། དེ་བཞིན་སྟོན་པ་སངས་རྒྱས་ཉིད་ལའང་མཚུངས་སོ་ཟེར་བ་འདི་ཡང་ཁུངས་ཤེས་མ་རེད། མངོན་རྟོགས་རྒྱན་ནས་དེ་ནས་མངོན་རྟོགས་རྒྱན་དང་དེ་ནས་མངོན་རྟོགས་རྒྱན་དང་རྗེ་རྣམ་གཉིས་ནས་གཟུང་འཛིན་རྫས་གཞན་དུ་འཛིན་པའི་རྟོག་པ་ཤེས་སྒྲིབ་ཏུ་བཤད་པ་དེ་བྱམས་པའི་དགོངས་པ་ཡིན་པ་རྩ་བའི་དགོངས་པ་ཡང་ག་ནས་ཧ་གོ་གི་རེད་ཟེར་དུས། འདི་ད་ག་སོ་རེད། ད་འདིར་བ་འཁོར་གསུམ་རྣམ་པར་རྟོག་པ་དེ། འཁོར་གསུམ་རྣམ་པར་རྟོག་པ་དེ་ཤེས་སྒྲིབ་ཡིན་པ་དེ་གཞུང་གི་རྩ་བའི་དགོངས་པ་ཡིན་པ་དེ་གཞུང་གི་སྒྲུབ་སྡེ་གཙོ་བོ། གཞུང་གི་བཤད་ཀྱི་སྒྲུབ་སྡེ་གཙོ་བོ་རེད། བརྗོད་བྱའི་གཙོ་བོ་རེད་དེ་བ་རེད། འདི་གཙོ་བོ་ཡིན་པ་དེ་དེ་ནས་བྱམས་པའི་དགོངས་པ་མ་ཡིན་ན་དེ་སུའི་དགོངས་པ་རེད་ལབ་ཐུབ་ཡ་མེད་པ་རེད་བ། དེ་རེད། འདི་ཡང་ད་མངོན་རྟོགས་རྒྱན་ནི་དབྱིག་གཉེན་གྲོལ་བའི་སྐད་ཆ་རེད་བ། མངོན་རྟོགས་རྒྱན་ནི་དབྱིག་གཉེན་གྲོལ་བའི་སྐད་ཆ་རེད། དེ་ཁོས་བྲིས་ཡ་ད་འདི་རེད། ག་སོ་རེད། དེ་ནས་འཁོར་གསུམ་རྣམ་པར་རྟོག་པའི་ཤེས་སྒྲིབ་དེ་བྱམས་མགོན་གྱི་འཁོར་གསུམ་རྣམ་པར་རྟོག་པ་ཤེས་སྒྲིབ་ཡིན་མཁན་དེ་བྱམས་མགོན་གྱི་རྩ་བའི་དགོངས་པ་ཡིན་པ་ག་འདྲ་ཅིག་ཧ་གོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྩ་བའི་དགོངས་པ་ཡིན་པ་ག་འདྲ་ཅིག་ཧ་གོ་རེད་ཟེར། འདི་དེ་ག་སོ་རེད། གཞུང་འདི་གི་བརྗོད་བྱའི་གཞུང་འདི་གི་སྒྲུབ་སྡེ་གཙོ་བོ་རེད་དེ་བ་རེད། དེ་གཙོ་བོ་ཡིན་པ་དེ་དེ་ནས་ད་ག་རང་གིས་དེ་ནས་གོ་ཆོད་འགྲོ་གི་ཡོད་རེད། འོ་ད་འདི་ཡང་ལན་མ་སྤྲོད་པ་རེད་ཟེར་བ། ད་འདི་ལ་རིགས་པ་ཡོད་མ་རེད། དམ་བཅའ་རྐྱང་བརྒྱབ་པ་རེད། དམ་བཅའ་རྐྱང་རྐྱང་བཞག་པ་རེད། དེ་ནས་ག་ལ་ཡིན་ག་ལ་ཡིན་ཟེར། དེ་ལ་བསྒྲུབ་བྱ་མེད་པ་རེད། དཔེར་ན་དང་པོ་རེད། མངོན་རྟོགས་རྒྱན་ལས་བདེན་འཛིན་ཤེས་སྒྲིབ་ཏུ་བཤད་ཀྱང་། དེ་ཉིད་གཞུང་རྩ་བའི་དགོངས་པ་ག་ལ་ཡིན་ཟེར་ཏེ། དེ་ནི་འདི་ལ་ད་དམ་བཅའ་བསྐྱར་བ་མ་གཏོགས་སྒྲུབ་བྱེད་མེད་པ་རེད། ཕར་ལ་ཡང་སྒྲུབ་བྱེད་བསྐྱར་དགོས་མ་དམ་བཅའ་བསྐྱར་ན་འགྲིག་གི་རེད། ག་རེ་ཟེར་ན་མངོན་རྟོགས་རྒྱན་ནས་བདེན་འཛིན་ཤེས་སྒྲིབ་ཡིན་པ་ཤེས་ན། ད་ག་རང་གིས་དེ་ནས་ག་སོ་རེད། མགོན་པོ་བྱམས་པའི་དགོངས་པ་ཡིན་པ་སྒྲུབ་འགྲོ་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་མངོན་རྟོགས་རྒྱན་གྱི་སྒྲུབ་སྡེ་གཙོ་བོ་གཅིག་འདི་རེད་དེ་བ་རེད། ད་ག་ནང་བཞིན་དེ་ནི་མངོན་རྟོགས་རྒྱན་དང་རྗེ་རྣམ་གཉིས་ལས། འཁོར་གསུམ་རྣམ་པར་རྟོག་པའི་བློ་ཡིན་པ་ཤེས་སྒྲིབ་ཡིན་པ་ཤེས་པ་དེ། དེ་ནི་མགོན་པོ་བྱམས་པའི་རྩ་བའི་དགོངས་པ་རེད། སངས་རྒྱས་བཅོམ་ལྡན་གྱི་རྩ་བའི་དགོངས་པ་རེད། ག་རེ་རེད་ཟེར་ན་མངོན་རྟོགས་རྒྱན་རྗེ་རྣམ་གཉིས་ལས་བཤད་པའི་སྒྲུབ་སྡེ་གཙོ་བོ་དེ་རེད་དེ་བ་རེད། རེད་བ། དེ་རེད། སྤྱིར་བཏང་ནས་གཞུང་དེ་ནས་བཤད་ན་གཞུང་དེ་ནས་བཤད་ཚད་ཐམས་ཅད་རྩོམ་པ་པོའི་དགོངས་པ་ཡིན་པའི་ཁྱབ་པ་ཡོད་མ་རེད་བ། དཔེར་ན་དེང་སང་གི་ཚགས་པར་ནང་བཞིན་རེད་བ། ཁོ་རྟག་པར་བཤད་བསྡད་ཀྱི་རེད། དེ་ཡིན་ན་ཡང་སྒྲུབ་སྡེ་གཙོ་བོ་དེ་ད་སྒྲུབ་སྡེ་གཙོ་བོ་དེ་དེ་ཡིན་དགོས་རེད། ད་དེ་དང་དེ་ཤེས་བྱའི་གཙོ་བོ་དེ་ནང་ནས་བཤད་པའི་སྒྲུབ་སྡེ་གཙོ་བོ་དེ་གཞུང་རྩོམ་པ་པོའི་དགོངས་པ་ཡིན་དགོས་རེད་བ། དེ་རེད། བྱས་ཙང་འདི་ཚོ་ཚང་མ་ད་ག་སོ་རེད། ད་ལྟ་འདི་ཚོ་མང་ཆེ་ལ་ད་ག་སོ་རེད། སྐད་ངན་ཤོར་བའི་སྐད་ཆ་རེད། ད་ལྟ་འདི་ནས་བཤད་འགྲོ་དུས་ག་ལ་ད་རྗེ་རིན་པོ་ཆེ་སྒང་དུ་དོགས་པ་ཡོད་ཟེར་བ་དེ་དང་གཅིག་བྱས། དེ་ནས་ག་སོ་རེད། བདེན་འཛིན་ཉོན་སྒྲིབ། བདེན་འཛིན་ཉོན་སྒྲིབ་ཏུ་བཤད་པ་དེ་གཞུང་རྩ་བའི་དགོངས་པ་རེད་མི་འདུག་ག་རེ་ཟེར་ན། དེ་ནས་གཞུང་དེ་ནས་བཤད་པ་ཐམས་ཅད་གཞུང་རྩོམ་པ་པོའི་དགོངས་པ་ཡིན་གསུངས་འདུག་པའི་ཕྱིར་ཟེར། འདི་ལ་ཡང་དེ་ནས་སྒྲུབ་བྱེད་གང་ཡང་མེད་པ་རེད། འུ་ཐུག་པའི་སྐད་ཆ་རེད་འདུག་ལན་མ་སྐྱོར། མངོན་རྟོགས་རྒྱན་ལས་བདེན་འཛིན་ཤེས་སྒྲིབ་ཏུ་བཤད་ཀྱང་བྱམས་པའི་དགོངས་པ་ཡིན་པ་ག་འདྲ་ཧ་གོ་ཟེར་ལ་སྒྲུབ་བྱེད་མེད་པར་དམ་བཅའ་བསྐྱར་རེད། དེ་ནས་མངོན་རྟོགས་རྒྱན་ལས་རྗེ་ཉིད་ནས་གཟུང་འཛིན་རྫས་གཞན་དུ་འཛིན་པའི་རྟོག་པ་ཤེས་སྒྲིབ་ཏུ་བཤད་ཀྱང་བྱམས་པའི་རྩ་བའི་དགོངས་པ་ཡིན་པ་ག་འདྲ་ཧ་གོ། དེ་ནས་ག་སོ་རེད། དེ་ནས་སངས་རྒྱས་རྩ་བའི་དགོངས་པ་ཡིན་པ་ག་འདྲ་ཧ་གོ་ཟེར་ཏེ། ཁུངས་མ་འཁྱོལ་སྐད་ཆ་རེད། འོ་ན་དགོངས་པ་མ་ཡིན་པ་ག་ནས་ཧ་གོ་ཟེར་དྲིས་ཡ་རེད། དགོངས་པ་ཡིན་པ་ག་ནས་ཧ་གོ་ཟེར། དགོངས་པ་མ་ཡིན་པ་ག་ནས་ཧ་གོ་ཟེར། ཨ་ནི་ཕ་ཕ་ཕ་ཡི་ཐུག་འགྲོ་ཟེར་ཏེ། དེ་ནི་རང་ལ་ཐུག་འགྲོ་བ་རེད། ད་ང་རང་གིས་ལབ་ཀྱི་ཡོད་ཟེར་ལབ་པ་ཐུག་འགྲོ་གི་རེད་བ། དེ་ལྟར་དགོངས་པ་ཡིན་པ་ག་ནས་ཧ་གོ་ཟེར་ན་མ་ཡིན་པ་ག་ནས་ཧ་གོ་ཟེར་དྲིས་ཡ་རེད་བ། བྱས་ཙང་འདི་ཡིན་དུས་འདི་ངོ་མ་ད་ཅི་ག་སོ་རེད། དགག་ལན་སྤྲད་རན་ས་ལ་སྤྲད་དགོས་ཀྱི་མ་གཏོགས་འདི་འདྲའི་གི་ད་དམ་བཅའ་བསྐྱར་བའི་ཁུངས་འཁྱོལ་འདྲ་བོ་ཡོད་མ་རེད། ད་དེ་ནི་ག་སོ་དེ་རེད། ག་སོ་རེད། ཤོག་ལྡེབ་559་གི་ཕྲེང་11་པ་ན་ཡང་འགོ་བཙུགས་འདུག་ཡང་ཁྱེད་ཀྱི་ལུགས་ལ་དེ་ལྟ་བུའི་ཤེས་སྒྲིབ་དེ། ཇི་སྲིད་དབུ་མའི་ལྟ་བ། ད་འདི་ཆོ་མེད་སྐད་ཆ་བཤད་པ་རེད། ད་ག་ད་ཚིག་ལས་བྲིས་ནས་བཤད་པ་རེད་ཁོ་གིས། ཡང་ཁྱོད་ཀྱི་ལུགས་ལ་དེ་ལྟ་བུའི་ཤེས་སྒྲིབ་དེ། ཇི་སྲིད་དབུ་མའི་ལྟ་བ་རྒྱུད་ལ་མ་སྐྱེས་བར་དུ་བདེན་འཛིན་ཁོ་ན་ཡིན་ལ། སྐྱེས་ནས་མཐོང་ལམ་ མ་ཐོབ་ཀྱི་བར་དུ་ཡུལ་གྱི་ཕྱོགས་སུ་ཞེན་ན་གཟུང་རྟོག་ཡུལ་ཅན་གྱི་ཕྱོགས་སུ་ཞེན་ན་མོས་པ་ཡིད་བྱེད་ཀྱི་རྟག་འཛིན་རྟོག་པ་དང་། མཐོང་ལམ་སྐྱེད་བྱེད་ཀྱི་བདེན་འཛིན་མེད་པའི་གཟུང་རྟོག་དེ་ཀུན་ཡིད་བྱེད་ཀྱི་རྟག་འཛིན་རྟོག་པ་ཡིན་ནོ་ཞེས་དྲིས་པ་ནི། ཤིན་ཏུ་མཚར་རོ། ད་འདི་ཞེ་པོ་ཅིག་གི་ད་དཔེ་ཧ་ལས་པོ་དང་དགོད་བྲོ་པོ་འདུག་ཟེར་བ། ད་འདི་ནི་དེ་ཧ་ལམ་ཅིག་དེ་ག་སུ་འདི་ང་ཚོ་དེ་ལྟ་བའི་ཤན་འབྱེད་ཀྱི་ཚིག་དྲངས་པ་རེད། ད་ཁོས་ངོ་མཚར་དགོས་པ་དང་དགོད་བྲོ་པོ་ག་རེ་འདུག་ཟེར་ན། དེ་ནི་ཁྱོད་རང་གིས་ད་བདེན་འཛིན་གནས་གྱུར་ཁས་བླངས་ཤག་ཟེར་བ་རེད། ད་ལྟ་དེ། དེ་ནས་དེ་རེད་བ། བདེན་འཛིན་རྒྱས་པ་དེ་བདེན་འཛིན་རྒྱས་པ། བདེན་འཛིན་མེད་པའི་གཟུང་རྟོག་དང་། བདེན་འཛིན་རྒྱས་པ་དེ་བདེན་འཛིན་མེད་པའི་གཟུང་རྟོག་དང་རྟག་འཛིན་རྟོག་པར་གནས་གྱུར་པའི་ལུགས་སུ་སྣང་ཟེར་ན། གནས་གྱུར་ཁས་བླངས་ཤག་ཟེར་བ་རེད། དང་པོ་བདེན་འཛིན་རྟོག་པ་དེ། བདེན་འཛིན་ཤེས་སྒྲིབ་དེ། བདེན་འཛིན་མེད་པའི་ཤེས་སྒྲིབ་ལ་གནས་གྱུར་ཁས་བླངས་ཤག་ཟེར་བ་རེད། འདི་ད་ག་སེ་ལབ་བཞག་པ་གནས་གྱུར་ཁས་བླངས་ཀྱི་མ་རེད། ད་ལྟ་དེ་གནས་གྱུར་ཁས་བླངས་མ་རེད། ག་རེ་ཟེར་ན། མཐོང་ལམ་ཐོབ་འགྲོ་དུས་སྒང་ལ། མཐོང་ལམ་ཐོབ་འགྲོ་དུས་སྒང་ལ་བདེན་འཛིན་ཡིན་པའི་ཤེས་སྒྲིབ་དེ་སྤངས་ཚར་རེད། ཐེག་པ་ཆེན་པོའི་མཐོང་ལམ་ཐོབ་འགྲོ་དུས་སྒང་ལ་བདེན་འཛིན་ཡིན་པའི་ཤེས་སྒྲིབ་དེ་སྤངས་ཚར་བ་རེད། དེ་ནས་ད་དེ་འདྲའི་སྤངས་པའི་གང་ཟག་དེ། མཐོང་ལམ་གྱི་རྟོགས་པ་རྒྱུད་ལྡན་གྱི་གང་ཟག་དེ་ལ་རྗེས་ཐོབ་ཏུ་དེ་ནས་རྣམ་རྟོག་དངོས་ལ་འཆར་ཡོང་དུས་དེ་འདྲའི་དེ་ལ་བདེན་འཛིན་མེད་པའི་ཤེས་སྒྲིབ་ཟེར་གྱི་རེད་མ་གཏོགས་པའི། དེ་ནས་དེ་འདྲའི་ཅིག་དེ་འདྲའི་དེ་ད་ག་སོ་གནས་གྱུར་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། བྱས་ཙང་དོན་དག་མེད་ལ་གནས་གྱུར་ལུགས་སུ་སྣང་ལ། གནས་གྱུར་པའི་ལུགས་སུ་སྣང་ལ། རྟགས་མ་གྲུབ་ཟེར་རྒྱུ་རེད། ག་རེ་ཟེར་ན། གནས་གྱུར་དགོས་བྱུང་ན། རྒྱུན་མཐུད་དགོས་ཀྱི་ཡོད་རེད། རྒྱུན་མཐུད་དགོས་ཀྱི་ཡོད་རེད་བ། རྒྱུན་མཐུད་ཡས་གང་ཡང་ཡོད་མ་རེད། དེའི་དང་པོ་དེ་བདེན་འཛིན་ཤེས་སྒྲིབ་དེ་ཐེག་པ་ཆེན་པོའི་མཐོང་ལམ་གྱི་སྐབས་སུ་སྤངས་ཚར་བ་རེད། དེ་ནས་ད་མཐོང་ལམ་གྱི་རྟོགས་པ་རྒྱུད་ལ་ལྡན་བཞིན་དུ་རྗེས་ཐོབ་ཏུ་རྣམ་རྟོག་མངོན་དུ་གྱུར་ན་དེ་འདྲ་དེ་བདེན་འཛིན་མེད་པའི་ཤེས་སྒྲིབ་ཟེར་གྱི་རེད། གནས་གྱུར་རྩ་ནས་ཁས་བླངས་ཡོད་མ་རེད་ཟེར་གྱི་རེད། ད་འདི་དོན་དག་མེད། འདི་ག་ལ་རོང་སྟོན་ག་ལ་གཅིག་ཞུས་ཤེས་ཁོ་གིས། འདི་དག་ཁྱོད་རང་གི་བླ་མ་ཀུན་རིག་གི་ཁྲིད་ཡིག་ཏུ་ཕར་ཕྱིན་དང་པོ་ལྔ་རྒྱས་པས། ཉོན་མོངས་དུག་ལྔ་གནས་གྱུར་པར་བཤད་པ་སོགས་ནི་ཆོས་འདི་པ་ལས་ཕྱི་རོལ་དུ་གྱུར་པའི་གཏམ་ཁོ་ནའོ། ད་འདི་དེ་ནས་ག་སོ་རེད། དེ་ནས་ཕར་ཕྱིན་ལྔ་གི་འདི་རོང་སྟོན་གྱི་དེ་ནས་ཁྲིད་ཡིག་ནང་ལ་ཕར་ཕྱིན་དང་པོ་ལྔ་དེ་ནས་རྐྱེན་བྱས་ནས་ཉོན་མོངས་དུག་ལྔ་དེ་ནས་ཡེ་ཤེས་ལ་གནས་གྱུར་འགྲོ་གི་རེད་ཟེར་སྐད་ཆ་བཤད་པ་དེ་ཚོ་དང་གཅིག་པ་རེད་ཤག་དེ་ནི་ཆོས་འདི་པ་ལས་ཕྱི་རོལ་དུ་གྱུར་ཤག་ཟེར་བ་རེད། ད་ཁུངས་མ་སྐྱེལ་བས་ད་འདི་ངོ་མ་ད་ཁུངས་མ་སྐྱེལ་སྐད་བཤད་དགོས་རེད། འདི་རོང་སྟོན་གྱིས་དེ་འདྲ་བཤད་པ་དེ་དང་ད་འདི་དེ་བཤད་སྦྱར་དགོས་ཡས་གང་ཡོད་མ་རེད། སྦྱར་དགོས་ཡས་ཡོད་མ་རེད། དེ་ནས་ག་སོ་རེད། ཕར་ཕྱིན་དང་པོ་ལྔའི་ཉམས་ལེན་ལ་བརྟེན་ནས་དེ་ནས་ཉོན་མོངས་ལྔ་དུག་ལྔ་འདྲ་པོ་ཨ་ནི་ཡེ་ཤེས་ལ་གནས་གྱུར་པ་འདྲ་པོ་བཤད་པ་དེ་མན་ངག་གི་བཤད་པའི་ཐོག་ནས་བཤད་དགོས་ཀྱི་ཡོད་རེད། བཤད་དགོས་ཀྱི་ཡོད་རེད་བ། དེ་རེད། ད་ལྟ་དེ་ག་ལ་དེ་ནས་ད་ལྟ་དེ་ལྟ་བ་མ་སྐྱེས་པའི་སྔོན་ལ་བདེན་འཛིན་ཡོད། ལྟ་བ་སྐྱེས་ཚར་ན་བདེན་འཛིན་མེད་པའི་དེ་ནས་ཤེས་སྒྲིབ་ཡོད་ཟེར་དེ་ཚོ་གནས་གྱུར་གྱི་སྐད་ཆ་མ་རེད། གནས་གྱུར་གྱི་སྐད་ཆ་བཤད་ཀྱི་ཡོད། དེ་འདྲའི་གནས་གྱུར་འདི་བཤད་མཚམས་ཀྱི་གནས་གྱུར་ཁས་ལེན་དགོས་ཐུག་གི་ཡོད་པ་ཡིན་ན་ནི་དེ་ནས་གནས་གྱུར་ཤོར་བ་ན་ནི་དེ་ནས་ག་སོ་རེད། ད་དེ་ནས་ག་སོ་རེད། ཁོ་རང་གིས་གནས་གྱུར་ཁས་བླངས་པ་རེད། ཁྱོད་རང་གིས་དེ་ནས་ག་སོ་རེད། དགྲ་བཅོམ་མ་ཐོབ་སྔོན་ལ་ནི་དེ་ནས་དགྲ་བཅོམ་མ་ཐོབ་ཀྱི་སྔོན་ལ་ནི་དེ་ནས་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་གྱི་མ་རིག་པ་ཡོད། དེ་ནས་དགྲ་བཅོམ་ཐོབ་སོང་ན་གང་ཟག་ལ་བདེན་པར་འཛིན་བདེན་འཛིན་གྱི་མ་རིག་པ་མེད་ཟེར་ཁས་ལེན་པ་ཡིན་དུས། ད་བདེན་འཛིན་དེ་བདེན་འཛིན་མེད་པ་ལ་གནས་གྱུར་པ་ཁས་བླངས་འདུག་ཟེར་གཅིག་པ་རེད། འོ་ན་ཁྱོད་རང་གི་ལུགས་ལ་ཡང་མ་རིག་པ། བདེན་འཛིན་མ་རིག་པ་དེ་བདེན་འཛིན་མེད་པ་ཅིག་ཏུ་གནས་གྱུར་པ་ཡིན་པར་ཐལ། དགྲ་བཅོམ་མ་ཐོབ་གོང་ན་གང་ཟག་གི་བདག་འཛིན་མ་རིག་པ་ཡོད་ལ། དགྲ་བཅོམ་ཐོབ་སོང་ན་གང་ཟག་གི་བདག་འཛིན་མེད་པའི་ཡེ་ཤེས་ཡོད་པར་ཁས་བླངས་པའི་ཕྱིར་ཟེར་རྒྱུ་རེད། འདི་ཟེར་གྱི་ཡོད་མ་རེད། ད་འདི་བཤད་སྟངས་རེད། འོ་ན་དེ་ནང་བཞིན་ཚང་མ་འདི་འདྲ་ཆགས་འགྲོ་གི་རེད། ད་དེ་འདྲ་རེད། དཔེར་ན་དེ་འདྲ་རེད་བ། ག་སོ་རེད། ད་གཅིག་པ་ར་ག་སོ་རེད། ས་བདུན་པ་བར་དུ་བདེན་འཛིན་མངོན་གྱུར་པ་ཡོད་ཟེར་དགོས་རེད། ས་བརྒྱད་པ་ནས་བདེན་འཛིན་མངོན་གྱུར་པ་མེད་ཟེར་དགོས་རེད་བ། དེ་ཡང་གནས་གྱུར་ཁས་བླངས་དགོས་རེད། དེ་འདྲའི་སྐད་ཆ་བཤད་ཚད་ཡིན་ན་དེ་མ་རེད་དེ། ས་བདུན་པ་བར་དུ་དེ་ནས་ས་བདུན་པ་བར་དུ་དེ་ནས་བདེན་འཛིན་ཡོད། དེ་ནས་སྤངས། བརྒྱད་པ་ནས་ཚོ་དེ་འདྲའི་གནས་གྱུར་བའི་སྐད་ཆ་ཡོད་མ་རེད་ཟེར་ང་རང་ཚོ་འདི་ནས་རེད་དེ་ཡོད་རེད། བྱས་ཙང་འདིའི་སྐབས་སུ་ཚིག་གི་འབྲུ་ལ་ཁྲིད་ནས་བརྩམས་པ་བཏང་ར་མ་གཏོགས་དགོས་ཡ་མེད་པ་རེད། བྱས་ཙང་བདེན་འཛིན་རྒྱས་པ་བདེན་འཛིན་མེད་པའི་གཟུང་རྟོག་དང་རྟག་འཛིན་རྟོག་པར་གནས་གྱུར་པའི་ལུགས་སུ་སྣང་བ་གནས་གྱུར་ཁས་མི་ལེན་ཟེར་རྒྱུ་རེད། ག་རེ་ཟེར་ན་ས་དང་ཐེག་ཆེན་གྱི་ས་དང་པོ་མཐོང་ལམ་ཐོབ་པའི་སྐབས་སུ་ནས་བདེན་འཛིན་ཤེས་སྒྲིབ་དེ་སྤངས་ཚར་བ་རེད། དེ་ནས་གཞི་ནས་དེའི་མཇུག་ལ་བདེན་འཛིན་ཤེས་སྒྲིབ་མེད་པ་དེ་སླེབས། བདེན་འཛིན་མེད་པའི་ཤེས་སྒྲིབ་དེ་མངོན་དུ་གྱུར་ཡོང་གི་རེད། དེ་ལ་གནས་གྱུར་ཁས་བླངས་སྐད་ཆ་མ་རེད་ཟེར་གྱི་རེད། རོང་སྟོན་གྱིས་དེ་ནས་ཕར་ཕྱིན་སྔགས་ཀྱི་ཉམས་ལེན་ལ་བརྟེན་ནས་ཉོན་མོངས་ལྔ། དེ་ནས་ དང་། དེ་ནས་དུག་ལྔ་དེ། ཉོན་མོངས་དུག་ལྔ་དེ་ད་དུག་ལྔ་ཟེར། ཉོན་མོངས་དུག་ལྔ་དེ་ཡེ་ཤེས་ལ་གནས་གྱུར་ཟེར་བ་ལྟ་བུའི་སྐད་ཆ་བཤད་ན་ཡང་ཁོ་མན་ངག་གི་བཤད་པ་རེད། དེ་འདྲ་བཤད་ཆོག་གི་རེད། དེ་ཙམ་གཅིག་ལ་བཤད་ན་འགྲིག་གི་མེད་པ་ཡིན་ན། ཨ་ནི་སྤྱོད་འཇུག་ནང་ལ་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། དེ་ཡང་ཆོས་འདི་པ་ལས་ཕྱི་རོལ་དུ་གྱུར་འགྲོ་གི་རེད། མི་གཙང་བའི་ལུས་དེ་སངས་རྒྱས་ཀྱི་སྐུ་ལ་བསྒྱུར་དགོས་བྱུང་ན། དེ་ནི་ཧ་ལས་ཚར་བ། དེ་ནི་རོང་སྟོན་ལ་བཀའ་བཀྱོན་བཏང་བ་ན་འདི་ལ་བཏང་ཆོག་གི་རེད་བ། རོང་སྟོན་གྱི་ཕར་ཕྱིན་དང་པོ་ལྔ་བརྒྱད་པའི་ཉོན་མོངས་དུག་ལྔ་ཡེ་ཤེས་སུ་བསྒྱུར་ཤེས་པའི་བཤད་པ་བཤད་ཆོག་ན། བཤད་པ་བཤད་མི་ཆོག་ན། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། དེ་ལ་ཡང་བཀའ་བཀྱོན་ཐེབས་དགོས་ཀྱི་རེད། འོ་དེ་མ་རེད། སྤྱོད་འཇུག་དེ་ལ་ཕུན་སུམ་ཚོགས་པའི་བཤད་པ་ཅིག་བཤད་ཀྱི་ཡོད་རེད་ཟེར་ན། རོང་སྟོན་དེ་ལ་ཕུན་སུམ་ཚོགས་པའི་བཤད་པ་ཅིག་བཤད་ཀྱི་ཡོད་རེད། མདོར་ན་འདིའི་སྐབས་སུ་དགོས་ཡག་གི་ག་རེ་ལན་ཞིག་སྤྲད་དགོས་རེད། མི་དགོས་ཡག་དམ་བཅའ་མང་ཐག་ཆོད་སྐྱོར། ད་གང་ལྟར་འདིའི་སྐབས་སུ་ཤེས་སྒྲིབ་ཡིན་ན། དེ་ནས་ག་སུ་རེད། ཤེས་སྒྲིབ་ཡིན་ན་ས་བོན་ཙམ་དང་མངོན་གྱུར་ཙམ་དུ་ཁས་ལེན་པའི་རྗེའི་དམ་བཅའ་དེ་ཁོང་གིས་འདིའི་སྐབས་ལ་ཤོར་སོང་བ་རེད་ད། དེ་ནས་རྗེའི་ལུགས་འདི་ལ་དོགས་པ་ཅུང་ཟད་ཡོད་ཟེར། ད་དམ་བཅའ་ཤོར་སོང་བ་རེད། དེ་རེད། དེ་ནས་ལྡེབ་གྲངས་དེ་རེད་བ། ལྡེབ་གྲངས་550་གི་ཕྲེང་20་པ་ནས་འགོ་བཙུགས་ནས་ལྡེབ་གྲངས་560་ཐམ་པའི་ཕྲེང་2་པའི་བར་དུ་ཡང་ཁོས་འདི་བྱས་པ་རེད། གཟུང་རྟོག་གཉིས་དང་། དེ་ནས་འཛིན་རྟོག་གཉིས་ལ་བདེན་འཛིན་མིན་པ་སངས་རྒྱས་ཀྱིས་འཇོག་མི་བྱེད་ཕྱིར་ཟེར། ག་རེ། གཟུང་རྟོག་གཉིས་བྱས་འཛིན་རྟོག་གཉིས་ལ་བདེན་འཛིན་མ་ཡིན་པ་ཅིག་སངས་རྒྱས་ཀྱིས་གསུང་ཐུབ་ཀྱི་མ་རེད་ཟེར་བཤད་པ་རེད། འདི་དམ་བཅའ་བསྐྱར་བ་རེད། དམ་བཅའ་གིས་དམ་བཅའ་སྒྲུབ་ཐུབ་ཡས་ཡོད་མ་རེད། དམ་བཅས་དམ་བཅའ་སྒྲུབ་ཐུབ་ཡོད་མ་རེད། དམ་བཅས་དམ་བཅའ་སྒྲུབ་ཐུབ་ཡོད་མ་རེད། སྒྲུབ་ཁ་བྱས་པ་ནི་དགོད་ཤོར་བའི་སྐད་ཆ་རེད་དེ་རེད། བྱས་ཙང་དམ་བཅས་དམ་བཅའ་སྒྲུབ་པ་དེ་དགོད་རེ་བྲོ་ཟེར་ལན་གྱིས་སྤྲད་འགྲོ་རེད། ད་དེའི་མཇུག་ལ་559་གི་ཕྲེང་21་ནས་ཡང་ཁོས་འདི་ལབ་འདུག་བ། དེ་ཁོ་ན་ཉིད་ཡིད་བྱེད་དང་མོས་པ་ཡིད་བྱེད་ཅེས་པ་ནི་ཡུལ་དོན་མཐུན་འཛིན་པའི་བློ་ལ་འཇོག་པ་མ་གཏོགས། དེ་ནས་ཡུལ་ལ་འཁྲུལ་པའི་བདེན་འཛིན་ལ་འཇོག་པ་ནི་ཡིད་བྱེད་གཉིས་ཀྱི་དོན་མ་རྟོགས་པ་ཡིན་ཏེ། སོ་སོའི་སྐྱེ་བོ་འཕགས་ཡོད་པས་ཞེས་པའི་ཚིག་ཁྲིད་གནང་བ་ལ་ཁྱེད་ཀྱིས་གོ་བ་ཕྱིན་ཅི་ལོག་འབའ་ཞིག་སྐྱེས་འདུག་པའི་གཏམ་དུ་སྣང་སྟེ། ཤེས་པར་འདོད་ན་རྣམ་བཤད་སྙིང་རྒྱན་དུ་ལྟོས་ཤིག་ཟེར་བ་རེད། ད་འདིར། དེ་ཁོ་ན་ཉིད་ཡིད་བྱེད་དང་མོས་པ་ཡིད་བྱེད་ཟེར་མཁན་དེ་ཡུལ་དོན་མཐུན་ལ་འཇུག་པའི་བློ་ཡིན་པར་ང་ཚོས་ཁས་ལེན་གྱི་རེད། ཡིན་ན་ཡང་ད། དེ་ཁོ་ན་ཉིད་ཡིད་བྱེད་དང་མོས་པ་ཡིད་བྱེད་དེ། ཡུལ་འཁྲུལ་པ་ལ། ཡུལ་འཁྲུལ་པའི་བདེན་འཛིན་ལ་འཇོག་པའི་ཁྱབ་པ་དེ་ང་ཚོས་ཁས་ལེན་ཡོད་མ་རེད། ང་ཚོ་གི་ད་ལྟ་དེ། ད་ལྟ་དེ་ག་སོ་རེད། དེ་ཁོ་ན་ཡིད་བྱེད་དང་མོས་པ་ཡིད་བྱེད་གཉིས་ཀ་དེ་ནས་ཡུལ་འཁྲུལ་པའི་བདེན་འཛིན་ལ་འཇོག་ཟེར་ཏེ། གཉིས་ཀ་ཡུལ་འཁྲུལ་པའི་བདེན་འཛིན་ལ་འཇོག་གི་ཡོད་མ་རེད། དེའི་ནང་ནས་ཡང་དེ་ནས་དེ་ཁོ་ན་ཡིད་བྱེད་ཀྱི་རྟོག་པ་དེ་ཡུལ་འཁྲུལ་པའི་བདེན་འཛིན་ལ་རྩ་བ་ནས་བཞག་གི་མ་རེད། བྱས་ཙང་དེ་ཡིན་དུས་ཁོ་རང་གི་དོན་དག་མེད་པར་དེ་ནས་འདི་ན་གོ་བ་ཆེ་མདོག་ཅིག་ལན་སྤྲད་སོང་བ་རེད། བྱས་ཙང་གཞུང་ཆ་ཚང་མ་ཀློག་པའི་རྟགས་ཡིན་ཟེར་བ་རེད། ཤེས་པར་འདོད་ན་རྣམ་བཤད་སྙིང་རྒྱན་དུ་ལྟོས་ཤིག་ཟེར་ཏེ་ཁོ་རང་ཕར་ལྟ་རོགས་ལ་ཞུ་ཡས་རེད། ཁྱེད་རང་གིས་ད་དུང་འདིའི་སྐོར་ལ་དེ་ནས་དེ་ཁོ་ན་ཉིད་ཡིད་བྱེད་དང་དེ་ནས་མོས་པ་ཡིད་བྱེད་གཉིས་སྐོར་ད་དུང་ཞིག་རང་ལུགས་རྒྱས་ཤིང་རྒྱས་པར་ཤེས་འདོད་ཡོད་པ་ན་རྣམ་བཤད་སྙིང་རྒྱན་ན་ཁོ་རང་གིས་ལྟ་འོས་སུ་གྱུར་པ་རེད་དེ་བ་རེད། མདོར་ན་འདི་ང་ཚོ་འདིའི་སྐབས་སུ་ཡིད་བྱེད་ཀྱི་རྟོག་པ་ཡིན་ན་ཡུལ་ལ་འཁྲུལ་པའི་བདེན་འཛིན་ཡིན་པའི་ཁྱབ་པ་ནམ་ཡང་བཤད་ཡོད་མ་རེད། བྱས་ཙང་དེ་འདྲས་བཤད་འདུག་བསམ་པ་དེ་ཧམ་པ་འདྲ་བ་རེད་དེ་བ་རེད། མདོར་ན་ད་འདིའི་སྐབས་སུ། མདོར་ན་འདིའི་སྐབས་སུ་ག་སོ་རེད། དེ་ནས་འཇུག་འགྲེལ་དགོངས་པ་རབ་གསལ། གཙོས་བྱས་པའི་འཇུག་འགྲེལ་དགོངས་པ་རབ་གསལ། དྲང་ངེས་ལེགས་བཤད་སྙིང་པོ། རྩ་ཤེ་ཊིཀ་ཆེན། འདི་ཚོའི་དགོངས་པ་ཕུགས་གཏུགས་འགྲོ་དུས་ག་ལ། བདེན་འཛིན་ཡིན་ན་དེ་ནི་ཤེས་སྒྲིབ་ཡིན་པས་ཁྱབ། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཟེར་ནས་ཨ་ནི་ཁས་བླངས་པ་རེད། འདི་ལ་ཀུན་མཁྱེན་གྱིས་ཐལ་འགྱུར་18་བཏང་གི་འདུག་བ། ཐལ་འགྱུར་18། ཐལ་འགྱུར་18་དེ་ང་ཚོ་རིམ་པ་བཞིན་དུ་སྒྲོག་བྱས་ན་འགྲིག་གི་རེད་དེ་བ་རེད། དེ་གི་ལན་གྱི་འཕྲོས་འགྲོ་གི་ད་འདི་སྐབས་ཐོག་ལན་རེད་བ་རེད། སྐབས་ཐོག་འདི་ལན་འདྲ་བོ་རེད་དེ་བ་རེད། ཁོང་ག་རེ་ཟེར་ན། ཁོ་རང་གིས་འདི་ཟེར་འདུག་བ། བདེན་འཛིན་ཡིན་ན་དེ་ནི། བདེན་འཛིན་ཡིན་ན་དེ་ནི། ཉོན་སྒྲིབ་མ་རེད་ཟེར་རྒྱུ་དེ། དེ་ནི་མགོན་པོ་བྱམས་པའི་བདེན་འཛིན་ཡིན་ན། དེ་ནི་ཉོན་སྒྲིབ་ཡིན་པས་ཁྱབ་ཟེར་མཁན་དེ་མགོན་པོ་བྱམས་པའི་དགོངས་པ་དང་ཀླུ་སྒྲུབ་ཀྱི་དགོངས་པ་མ་རེད་ཟེར། ཀླུ་སྒྲུབ་བཤད་བཞག་པ་ཡིན་དུས། ཀུན་མཁྱེན་གསུངས་བཞག་པ་ཡིན་དུས། འདི་དེ་ནི་འདི་ད་འདི་སྐད་ཆ་འདི་དེ་ནི་ཁྱེད་རང་གི་རྣམ་རྟོག་ངན་པའི་སྐད་ཆ་རེད་ཟེར་བ་རེད། ག་རེ་ཟེར་ན། གཞུང་དེ་ནས་བཤད་ཚད་ཐམས་ཅད་གཞུང་རྩོམ་པ་པོ་དེ་དགོངས་པ་ཡིན་པ་ག་ནས་ཧ་གོ་གི་རེད་ཟེར་བའི་དོན་དག་ལན་སྤྲད་པ་འདི་ལ་ང་ཚོས་ལན་འཕྲད་འགྲོ་གི་རེད། ག་རེ་ཟེར་ན། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པའི་ཁྱབ་པ་མེད་པ་དེ་ཀླུ་སྒྲུབ་ཀྱི་དགོངས་པ་ལ་མེད་པ་དང་། དེ་ནས་བྱམས་པའི་དགོངས་པ་ལ་མེད་པ་འདི་ད་ལྟ་དེ་ཐལ་འགྱུར་18ཀྱི་ཐོག་ནས་ཧ་གོ་གི་རེད་ཟེར། བྱས་ཙང་ཀུན་མཁྱེན་གྱི་ཐལ་འགྱུར་དང་པོ་འདི་གཏོང་གི་འདུག་བ། བྱང་སེམས་མཐོང་ལམ་པ་ཆོས་ཅན། རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་བདེན་པར་ངར་འཛིན་སྐྱེ་བར་ཐལ། རང་རྒྱུད་ཀྱི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པའི་གང་ཟག་ཡིན་པའི་ཕྱིར། རྟགས་ཁྱབ་ཁས། རྟགས་ཁྱབ་ཁས་ཟེར་བ་རེད། འདོད་ན་ཧ་ཅང་ཐལ་ཚུལ་ཅིག་བྱུང་འགྲོ་གི་ཡོད་རེད། རེད་བ། གཅིག་ཐལ་འགྱུར་དང་པོ་གཅིག་རེད། གཉིས་པ་ལ་ས་དགུ་ལ་ནི་ཆེན་པོ་ཡི་ཞེས་པའི་སྒོམ་སྤང་ཉོན་སྒྲིབ་གཉེན་པོར་གྱུར་པའི་སྒོམ་ལམ་གྱི་དབྱེ་བ་བསྟན་པར་ཐལ། དེས་སྒོམ་སྤང་དེ་བསྟན་པ་གང་ཞིག་ཤེས་སྒྲིབ་ཀྱི་དེར་གྱུར་པའི་སྒོམ་ལམ་ཆུང་ངུའི་ཆུང་ངུ་སོགས་མི་སྲིད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། དེས་ན་རྟགས་ཟུར་ཕྱི་མ་ཁས་ཟེར་བ་རེད། འདོད་ན། སངས་རྒྱས་ཀྱི་རྣམ་དག་དེས་ཉོན་མོངས་པའི་སྒྲིབ་པ་སྤངས་པའི་ཆ་ནས་ཤིན་ཏུ་བར་འཇོག་རིགས་པར་ཐལ། དེ་འདྲ་དེ་ག་སོ་རེད། ས་དགུ་ལ་ནི་ཆེན་པོ་ཡི་ཞེས་པའི་གཞུང་དེ། དེ་ནི་ཤིན་ཏུ་བ་ཡིན་པའི་སྒྲུབ་བྱེད་བསྟན་པ་གང་ཞིག་ཁྱེད་རང་གི་འདོད་པ་ཡང་ཡིན་པའི་ཕྱིར་ཟེར་བ་རེད། འདི་ཐལ་འགྱུར་གཉིས་ཀ་ཐལ་འགྱུར་ཚ་པོ་རེད་འདི་བ་རེད། མངོན་རྟོགས་རྒྱན་ནས་འགྲིག་འགྲོ་གི་འདུག་བ་འདི་ཚོ། ཡང་། དེ་ནི་ཐལ་འགྱུར་གསུམ་པ་དེ། དེ་ནི་རྒྱུན་ཞུགས་ཡིན་པའི་ཕྱིར་ཞེས་པས་སྒོམ་སྤང་ཉོན་སྒྲིབ་ཁོ་ནའི་གཉེན་པོར་གྱུར་པའི་སྒོམ་ལམ་གྱི་དབྱེ་བ་བསྟན་པར་ཐལ། བསྟན་པར་ཐལ། དེས་སྒོམ་སྤང་བསྟན་པ་གང་ཞིག་ཤེས་སྒྲིབ་དེར་གྱུར་པའི་སྒོམ་ལམ་ཆུང་ངུའི་ཆུང་ངུ་སོགས་མི་སྲིད་པར་ཁས་བླངས་པའི་ཕྱིར། འདོད་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ཉོན་མོངས་ནི་རྣམ་པར་རྟོག་པའོ་ཞེས་པའི་སྐབས་ཀྱི་རྣམ་པར་རྟོག་པ་དེས་ཉོན་མོངས་ལ་བྱེད་རིགས་པར་ཐལ། ད་ལྟ་རང་འདོད་པའི་ཕྱིར་ཟེར་བ། ཐལ་འགྱུར་གསུམ་པ། ཡང་། བྱང་སེམས་འཕགས་པས་ཉོན་སྒྲིབ་ཆེད་དུ་གཉེར་ནས་སྤོང་བར་ཐལ། ས་བདུན་པ་མན་ཆད་ཀྱི་བར་ཆད་མེད་ལམ་ཡིན་ན་ཉོན་སྒྲིབ་ཁོ་ནའི་གཉེན་པོ་ཡིན་པར་ཁས་བླངས་པའི་ཕྱིར་རྟགས་ཁས་ཟེར་བ་རེད། ཐལ་འགྱུར་ལྔ་པ། བྱང་སེམས་འཕགས་པས་ས་བཅུ་རྣམས་སུ་རང་རང་གི་ངོ་སྐལ་གྱི་ཤེས་སྒྲིབ་སྤོང་བ་མེད་པར་ཐལ། ས་བདུན་པ་མན་ཆད་དུ་རང་རང་གི་ངོ་སྐལ་གྱི་ཤེས་སྒྲིབ་སྤོང་བ་མེད་པར་ཁས་བླངས་པའི་ཕྱིར། འདོད་ན། ཆོས་མངོན་པ་ཀུན་བཏུས་ལས་བྱང་ཆུབ་སེམས་དཔའ་རྣམས་ནི་ས་བཅུ་རྣམས་སུ་བསྒོམ་པའི་ལམ་ལ་ཤེས་བྱའི་སྒྲིབ་པའི་གཉེན་པོར་ལམ་བསྒོམ་གྱི་ཉོན་མོངས་པའི་སྒྲིབ་པའི་གཉེན་པོར་དེ་ནི་གཉེན་པོ་ནི་མ་ཡིན་ནོ་ཞེས་གསུངས་པ་དང་འགལ་ལོ་ཟེར་བ་རེད། ཐལ་འགྱུར་དྲུག་པ། ཡང་། ས་གཉིས་པའི་བར་ཆད་མེད་ལམ་ཆོས་ཅན། ཐེག་དམན་གྱི་བར་ཆད་མེད་ལམ་དུ་ཐལ། རང་གི་ངོ་སྐལ་གྱི་སྒྲིབ་གཉིས་ཉོན་སྒྲིབ་ཁོ་ནའི་དངོས་གཉེན་དུ་གྱུར་པའི་བར་ཆད་མེད་ལམ་ཡིན་པའི་ཕྱིར་རྟགས་ཁས། ད་ཐལ་འགྱུར་བདུན་པ། ཡང་། སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཤེས་སྒྲིབ་ཡིན་ནམ་ད་ཉོན་སྒྲིབ་ཡིན། ཕྱི་མ་ལྟར་ན། ཉན་ཐོས་སྒོམ་ལམ་བར་ཆད་མེད་ལམ་དེ། དེའི་དངོས་གཉེན་དུ་བྱེད་ནུས་པར་ཐལ། དེ་ཉོན་སྒྲིབ་ཡིན་པའི་ཕྱིར། འདོད་ན། དེ་སྒོམ་ལམ་རྩད་གཅོད་དུ་ཐལ་འགྲོ་གི་རེད་ཟེར་བ་རེད། ད་ཐལ་འགྱུར་བརྒྱད་པ། ཉན་ཐོས་དགྲ་བཅོམ་པས། དེ་བཞི་ཟད་པར་སྤང་བར་ཐལ། དེ་བཞི་ཉོན་སྒྲིབ་ཡིན་པའི་ཕྱིར། འདོད་ན། ཉན་ཐོས་དགྲ་བཅོམ་པ་དེ་ཆོས་ཅན། ཁྱོད་ལ་ཐེག་པ་གསུམ་ཆར་གྱིས་བསྡུས་པའི་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་བསྟན་པར་ཐལ། གོང་གི་ཐལ་འགྱུར་ལ་འདོད་པ་གང་ཞིག་དགྲ་བཅོམ་པ་ཁྱོད་དགྲ་བཅོམ་པ་ཡིན་པས་ཁྱབ་སྟེ། ཡམས་ནད་འདི་དག་ཐམས་ཅད་ཟད་ནས་ནི་ཞེས་གསུངས་པའི་ཕྱིར་ཟེར་བ། ད་ཐལ་འགྱུར་ལྔ་པ། གོང་གི་དྲི་བ་སྔ་མ་ལྟར་བ་ཡིན་ན། དེ་ནི། དེ་ཆོས་ཅན། སྒོམ་ལམ་རྩད་གཅོད་ཡིན་ན་དག་སའི་ཡེ་ཤེས་ཡིན་དགོས་པར་ཐལ། སྒོམ་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་ཡིན་ན་དག་སའི་ཡེ་ཤེས་ཀྱི་སྤང་བྱ་ཡིན་དགོས་པའི་ཕྱིར་ཟེར་བས་ཁྱབ་སྟེ། སྒོམ་པའི་ལམ་ནི་སོ་སོ་ལ་རྣམ་པར་རྟོག་པ་རྣམ་བཞི་ཞེས་པའི་གཞུང་གིས་སྒོམ་ལམ་རྩད་གཅོད་སྟོན་བྱེད་ཀྱི་གཞུང་ཡིན་པར་དངོས་སུ་བསྟན་པའི་ཕྱིར་ཟེར་བ་རེད། ད་ཐལ་འགྱུར་10པ་དེ་རེད། མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་དེ་ཤེས་སྒྲིབ་ཡིན་ནམ་ཉོན་སྒྲིབ་ཡིན། དྲི་བ་དང་པོ་ལྟར་ན། ཨ་ནི། དེ་ཆོས་ཅན། དག་སའི་ཡེ་ཤེས་ཀྱི་སྤང་བྱ་ཡིན་པར་ཐལ། ཤེས་སྒྲིབ་ཡིན་པའི་ཕྱིར། འདོད་ན་སྒོམ་སྤང་སུ་ཐལ་ལོ་ཟེར། གཞན་ཡང་། དེ་ནི་གོང་དུ་བཤད་པའི་ཐལ་ཆོས་ཅན་དེ་ཆོས་ཅན། ས་གཉིས་པའི་ཡེ་ཤེས་དེས་ཁྱོད་མ་སྤངས་པར་ཐལ། ཁྱོད་ཤེས་སྒྲིབ་ཡིན་པའི་ཕྱིར། ཁྱབ་པ་ཁས། འདོད་ན་ས་གཉིས་པའི་བྱང་སེམས་སྒོམ་ལམ་པ་ཆོས་ཅན། ཁྱོད་བྱང་སེམས་སྒོམ་ལམ་མ་ཡིན་པར་ཐལ། འདོད་པའི་ཕྱིར། ད་ཐལ་འགྱུར་12པ། དྲི་བ་གཉིས་པ་ལྟར་ལ་ལན་བཤད་པ་ཡིན་ན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེས་གོང་དུ་བཤད་པའི་བཞི་པོ་དེའི་ས་བོན་དངོས་སུ་སྤོང་ནུས་ཡིན་པར་ཐལ། དེ་བཞི་སྤོང་དེ་བཞི་མཐོང་སྤང་སུ་གྱུར་པའི་ཉོན་སྒྲིབ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། འདོད་ན། དེ་མཐོང་ལམ་རྩད་གཅོད་དུ་ཐལ་ལོ་ཟེར་བ་རེད། ད་ཐལ་འགྱུར་དེ་10པ་དེ་རེད་བ། 12པ་དེ། ད་དེ་ནས་13པ་དེ་རེད། མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བརྒྱ་རྩ་བརྒྱད་ཆོས་ཅན། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་གང་ཟག་གིས་ཁྱེད་མ་སྤངས་པར་ཐལ། ཁྱོད་ཤེས་སྒྲིབ་ཡིན་པའི་ཕྱིར། ཁྱབ་པ་ཁས། འདོད་ན། དེ་སྐྱེས་ནས་འདོད་པ་དང་གཟུགས་དང་གཟུགས་མེད་ཁམས་སུ་དབྱེ་བས་ཞེས་སོགས་ཀྱི་གཞུང་དང་དངོས་སུ་འགལ་བ་རེད་ཟེར་བ་རེད། ད་ཐལ་འགྱུར་14པ། མཐོང་བའི་ལམ་ཐོབ་པའི་རྣལ་འབྱོར་པ་དེས་ཉོན་མོངས་དང་ཤེས་བྱའི་སྒྲིབ་པའི་འཇིགས་པ་མེད་པའི་ཕྱིར་ཞེས་པའི་སྐབས་ནས་བསྟན་པའི་ཤེས་སྒྲིབ་དེ་ཆོས་ཅན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཁྱོད་མ་སྤངས་པར་ཐལ། ཁྱོད་ཤེས་སྒྲིབ་ཡིན་པའི་ཕྱིར། ཁྱབ་པ་ཁས། དེ་ལྟ་བུའི་བྱང་སེམས་དེ། ཁྱབ་པ་ཁས། འདོད་ན་དེ་ལྟ་བུའི་བྱང་སེམས་དེས་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་མ་ཐོབ་པར་འདོད་པའི་ཕྱིར་ཟེར་བ་རེད། ཐལ་འགྱུར་15པ། རྒྱུན་ཞུགས་འབྲས་གནས་ཆོས་ཅན། མཐོང་སྤང་མ་ལུས་པར་སྤངས་པར་ཐལ། མཐོང་སྤང་དུ་གྱུར་པའི་ཉོན་སྒྲིབ་མ་ལུས་པར་སྤངས་པའི་ཕྱིར། ཁྱབ་པ་ཁས་བླངས་ཏེ། མཐོང་སྤང་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པའི་ཕྱིར། རྩ་བར་བསྡུ་ན་དེ་ཆོས་ཅན། སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ཐོབ་པར་ཐལ། འདོད་པའི་ཕྱིར་ཟེར། 16པ། ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་སོང་གི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཟག་མེད་བར་ཆད་མེད་ལམ་མིན་པར་ཐལ། རང་གི་ངོ་སྐལ་གྱི་སྒྲིབ་པ་ཅུང་ཟད་ཀྱང་མི་སྤོང་བའི་ཕྱིར། རྟགས་གང་ལས། རང་གི་ངོ་སྐལ་གྱི་ཉོན་སྒྲིབ་ཅུང་ཟད་ཀྱང་མི་སྤོང་བ་གང་ཞིག་རང་གི་ངོ་སྐལ་གྱི་ཤེས་སྒྲིབ་ཅུང་ཟད་མི་སྤོང་བའི་ཕྱིར། ཕྱི་མ་ད་ལྟ་རང་ཁས་བླངས་ཏེ་ཤེས་སྒྲིབ་ས་བརྒྱད་པ་ནས་འགོ་བཙུགས་ཀྱི་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ། ད་ཐལ་འགྱུར་17པ་དེ། ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་སྦྱོར་ལམ་ནས་ས་བདུན་པའི་བར་དུ་སྒྲིབ་པ་ཅུང་ཟད་ཀྱང་མི་སྤོང་བར་ཐལ། དེ་འདྲའི་སྦྱོར་ལམ་དེ་ཉོན་སྒྲིབ་ཅུང་ཟད་མི་སྤོང་བ་གང་ཞིག་ཤེས་སྒྲིབ་མི་སྤོང་བའི། ཤེས་སྒྲིབ་སྤོང་བའི་མ་མཐའི་ས་མཚམས་ས་བརྒྱད་པ་ན་ཁྱེད་རང་གིས་འཇོག་རིགས་པའི་ཕྱིར་ཟེར། ད་ཐལ་འགྱུར་18པ། ཤེས་སྒྲིབ་ཀྱི་ངོས་འཛིན་དེ། ཤེས་སྒྲིབ་ཀྱི་ངོས་འཛིན་དེའང་མི་འཐད་དེ། ཤེས་སྒྲིབ་ཡིན་ན་མངོན་ཞེན་ཅན་གྱི་བློ་མིན་དགོས་པར་ཐལ། དེ་ཡིན་ན་དབང་ཤེས་ལ་ཡུལ་རང་ངོས་ནས་བདེན་པར་སྣང་བ་ཙམ་ལ་འཇོག་དགོས་པ་གང་ཞིག་དབང་ཤེས་ལ་རང་ཡུལ་བདེན་པར་ཞེན་པ་མེད་པའི་ཕྱིར། འདོད་ན་ཤེས་སྒྲིབ་མིན་ན་བྱང་སེམས་ཀྱི་ལམ་གྱི་སྤང་བྱ་གཙོ་བོ་མིན་དགོས་པར་ཐལ། འདོད་པའི་ཕྱིར་ཟེར་བ་རེད། འོ་འདི་ལྟ་བུའི་ཐལ་འགྱུར་18ཀུན་མཁྱེན་གྱིས་བཏང་གི་འདུག་བ། དེ་ཚོ་ཚང་མ་དམིགས་ཡུལ་དེ། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པའི་སྟེང་དུ་བཏང་བ་རེད། བྱས་ཙང་གཙོ་ཆེ་ཤོས་མངོན་རྟོགས་རྒྱན་ལ་བསྒྲིགས་ཤིག་འདུག་བ། བྱས་ཙང་ང་ཚོ་ད་ལྟ་ཤེར་ཕྱིན་སློབ་སྦྱོང་བྱེད་པའི་སྐབས་ཡིན་དུས་འདི་ཐལ་འགྱུར་18པའི་དེ་ལ་ཞིབ་ཆ་བྱས་ནས་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་ཤེས་སྒྲིབ་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་ལ་དེ་ནས་སྐྱོན་གྱི་དེ་མཚང་འདྲ་པོ་དེ་ད་དུང་མང་དུ་ཐོན་འགྲོ་གི་རེད། ད་དེ་ཚོ་གལ་ཆེན་པོ་རེད། འོ་རེད། ད་འདི་རེད་བ། ལགས་སོ།